འདེབས། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་དུ། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། བྱང་སེམས་ཆོས་སྐུ་མངོན་དུ་སྟོན་མཛད་པ། རྩ་བའི་བླ་མ་རྣམས་ལ་གསོལ་བ་འདེབས། འོ་རེད་ད། སེམས་ཅན་འདི་ཐམས་ཅད་འདི། སོ་སོའི་དམིགས་ཡུལ་ཆེ་ཤོས་འདི་ག་རེ་ཟེར་སོང་ན། ཁམས་གསུམ་འཁོར་བ་ལས་ཐར། སངས་རྒྱས་ཀྱི་གོ་འཕང་ཐོབ་ཡས་དེ་རེད། དེ་ལས་དམིགས་ཡུལ་ཆེ་བ་ཅིག་གང་ཡོད་མ་རེད། ད་འདིའི་ཆེད་དུ་ང་ཚོ་དེས་དཀའ་ལས་རྒྱབ་དགོས་ཀྱི་རེད་ཟེར་གྱི་ཡོད་རེད། སྡིག་པ་སྤང་། དགེ་བ་སྒྲུབ་ཟེར་གྱི་ཡོད་རེད། དོན་དག་འདི་རེད་ད། ད་འདིའི་ནང་ནས་སངས་རྒྱས་ས་ལ་འགྲོ་བསམ་གྱི་འདུག་ན། ཚོགས་བསགས་སྒྲིབ་སྦྱང་འདི་གཉིས་མ་བྱས་པ་ལ་སངས་རྒྱས་ས་ལ་འགྲོ་ཐུབ་ཡས་ཁོ་རང་ཡོད་མ་རེད། ཚོགས་བསགས་པ་ལ་མཆོག་ཏུ་གྱུར་པ་དེ་མཎྜལ་ཕུལ་ཡས་དེ་རེད་གསུངས་རེད། སྤྱིར་བཏང་བསོད་ནམས་ཀྱི་ཚོགས་བསགས་ཡས། ཚོགས་བསགས་ཡས་ལ་ཐབས་ཤེས་རྣམ་པ་སྣ་ཚོགས་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་གིས་གསུངས་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་སངས་རྒྱས་ཚོ་ཐབས་ལ་མཁས་པའི་སྐྱེས་བུ་ཆེན་པོ་རེད། ཐབས་མཁས་ཐུགས་རྗེ་ཤཱཀྱའི་རིགས་སུ་འཁྲུངས་ཟེར། སངས་རྒྱས་ཤཱཀྱ་ཐུབ་པ་ལ་བསྟོད་པ་ཕུལ་དུས་སྒང་ལ་ཐབས་མཁས་ཐུགས་རྗེ་ཟེར་གྱི་འདུག་ཨ། ཐབས་མཁས་པ་ཡོད་པའི་དེ་རྒྱུ་མཚན་ཅི་རེད་ཟེར་ན། དཔེར་ན། མི་རིག་པ་སྐྱོ་པོ་ཅིག་ཡིན་ན་ཁོ་རང་དང་མཚུངས་པའི་ཆོས་གསུང་གི་རེད་མ་གཏོགས་ལམ་སང་ཡི་གེ་མཐོ་པོ་དེ་འདྲས་གསུང་ཡས་ཡོད་མ་རེད། ཐབས་ལ་མཁས་པ་ཡིན་པའི་རྟགས་དེ། ཐབས་ལ་མི་མཁས་པ་ཡིན་ན་དེ་གང་ཡང་མི་ཤེས་མཁན་དེ་ལ་ཡིན་ན་ཡང་ཚོགས་མཐོ་པོ་དེ་འདྲས་བཤད་ག་ཅིག་རེད། དེ་ཅིག་གང་ཁོས་གོ་གི་མ་རེད། ད་ཡི་གེ་ཡོད་དེ་འགའ་དེ་ཡང་མ་གི་འོག་མ་དེ་ཚོ་བཤད་ནས་ཆོ་ཡོད་མ་རེད། དེ་དང་ཕྱོགས་མཐུན་པ་ཅིག་བཤད་དགོས་རེད། འདོད་ཆགས་ལ་དགའ་གི་འདུག་ན་འདོད་ཆགས་དང་མཚུངས་པའི་ཆོས་གསུང་གི་རེད། ཞེ་སྡང་དང་དགའ་གི་འདུག་ན་ཞེ་སྡང་དང་མཚུངས་པའི་ཆོས་གསུང་གི་རེད། གཏི་མུག་ལ་དགའ་གི་འདུག་ན་གཏི་མུག་དང་མཚུངས་པའི་ཆོས་གསུང་གི་རེད། དེ་འདྲ་བའི་གི་ཆོས་གསུངས་ནས་སེམས་ཅན་ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡར་འདྲེན་ཐུབ་ཀྱི་རེད། རྒྱུ་མཚན་དེ་ཡི་ཕྱིར་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཐབས་ལ་མཁས་པ་ཡིན། ད་འདི་ཡིན་དུས་གང་ལ། ཁ་སང་སྔས་མ་ནས་ངས་གཅིག་བཤད་པའི་བསམ་ཚུལ། ཉོན་མོངས་84000་ཡོད་རེད་ང་ཚོ་ལ། ང་ཚོའི་སེམས་ཅིག་འདུག་ག་སེམས་དེ་དཔེ་མ་སྲིད་པའི་གྱོང་པོ། དཔེ་མ་སྲིད་པའི་སྡུག་ཅག་སེམས་རྩེ་གཅིག་ཏུ་གནས་ཐུབ་ཀྱི་ཡོད་མ་རེད། འདིའི་ནང་ལ་ག་རེ་ཉོན་མོངས་84000་ཡོད་རེད་ད། ཉོན་མོངས་84000་པོ་དེ་གྱད་དེ་རེ་རེ་མེད་པ་བཟོ་བའི་ཐབས་ཤེས་ལ་ཆོས་ཕུང་84000་གསུངས་ཡོད་རེད་ད། 84000་པོ་དེ་གྱད་དེ་རེ་རེ་ཉམས་ལེན་བྱས་སོང་ན་རེ་རེ་ཉོན་མོངས་རེ་རེ་སྤང་ཡས་ལ་དེ་འདྲའི་ཉམས་ལེན་བྱེད་ཀྱི་ན་མི་ཚེ་མི་ཚེ་འགོར་མདོག་ཁ་པོ་རེད། དེ་འདྲའི་སྤང་ཐུབ་ཡས་ཡོད་མ་རེད་བ། ཚེ་གཅིག་ནང་ལ་དེ་འདྲའི་སྒྲུབ་ཐུབ་ཡས་མི་འདུག་སངས་རྒྱས་ས་ལ། རེད་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་ཐབས་ལ་མཁས་པ་ཡིན་པ་སོང་ཙང་ཡང་དེའི་ཆེད་དུ་མཆོག་ཏུ་གྱུར་པ་ག་རེ་ཟེར་དགོས་རེད། བསོད་ནམས་ཀྱི་ཚོགས་བསགས་ཡས་ཆེད་དུ་མཎྜལ་གཅིག་པོ་གཅིག་ཕུལ་ནས་འགྲིག་གི་རེད་གསུངས་རེད། གཞན་དག་འདྲ་མ་འདྲ་དགོས་ཀྱི་མ་རེད། སྒྲིབ་པ་སྦྱང་ཡས་ལ་འདྲ་མ་འདྲ་ཐབས་ཤེས་རྣམ་པ་སྣ་ཚོགས་ཡོད་རེད་དེ། ཡིག་བརྒྱ་གཅིག་པོ་སངས་རྒྱས་རྡོ་རྗེ་སེམས་དཔའ་སྒོམ་བཟླས་དེ་ཤུགས་ཆེན་པོ་བྱེད་ཀྱི་ཡིན་ན་ད་ག་གཅིག་པོ་གིས་འགྲིག་གི་རེད། གཞན་དག་འདྲ་མ་འདྲ་དགོས་ཀྱི་མ་རེད་གསུངས་པ་རེད། དཔེར་ན་ས་སྐྱ་ལེགས་བཤད་ནང་ལ་མ་རེད་པས། ས་སྐྱ་ལེགས་བཤད་ནང་ལ་ཡིན་པས། མི་ཁ་ཤས་ཆོས་གཅིག་ག་རེ་ཟེར་དགོས་རེད། རྣམ་པ་འདྲ་མ་འདྲ་སྦྱང་ག་བྱས། དེའི་སྦྱང་དེའི་སྦྱང་དེ་འདྲ་དང་མང་པོ་ཞེ་པོ་ཅིག་རིམ་པ་དེ། དང་པོ་དེ་སྦྱང་། གཉིས་པ་དེ། གསུམ་པ་དེ། བཞི་པ་དེ། ལྔ་པ་དེ། ཚང་མ་སྦྱང་ག་བྱེད་ག་བྱས། དོན་ལ་ཚང་མ་མཐར་ཕྱིན་པ་ཅིག་ཡོང་གི་ཡོད་མ་རེད། དེ་ཡིན་ཙང་དེ་ལས་མཐར་ཕྱིན་གཅིག་གིས་རྫོགས་སངས་རྒྱས་ཟེར་བའི་དཔེ་ལ་འདི་ཡོད་རེད། མཐར་ཕྱིན་པ་གཅིག་ཡོད་ན་དེ་འགྲོ་དོན་ཆེ་རེད། ཕན་ཐོགས་ཆེ་རེད། ག་རེ་ནས། ཕྱི་རྒྱལ་གྱི་དེ་སློབ་སྦྱོང་བྱེད་དུས་སྒང་ལ་སི་པེ་ཤ་ལིསི་ཟེར་གྱི་མི་འདུག་སློབ་སྦྱོང་གཅིག་གི་ཐོག་ལ་སི་པེ་ཤ་ལིསི་བྱས་སོང་ན་འདི་གི་ཕན་ཐོགས་ཆེ་ཤོས་འདི་ཡོང་གི་འདུག་བ། འོ་དེ་ནང་བཞིན་འདྲ་མ་འདྲ་བྱས་ཡོད་རེད་དེ། དེ་ཚོའི་ནང་ནས་གཅིག་ལ་མཐར་ཕྱིན་པ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་རེད། འོ་དེ་ཡིན་ཙང་ད་གཅིག་ག་རེ་བྱེད་ཀྱི་ཡིན་པ། གཞན་དག་གང་ཡང་དགོས་མི་འདུག་ཡིག་བརྒྱ་གཅིག་པོ་བགྲངས་ན་འགྲིག་གི་མི་འདུག་གས། ཡང་ན་བསོད་ནམས་ཀྱི་ཚོགས་བསགས་སོང་ན་དེ་མཎྜལ་ཕུལ་ཡས་དེ་གཅིག་པོ་ཕུལ་ན་འགྲིག་གི་འདུག་བ། ད་མཎྜལ་ཕུལ་བ་ལ་ག་རེ་དགོས་ཀྱི་རེད། རྒྱུ་ཆ་རྩ་ཆེན་པོ་རིན་ཐང་ཆེན་པོ་དེ་འདྲ་དགོས་ཀྱི་རེད་པས་ཟེར་ན། དེ་འདྲ་ཡོད་ན་ད་ཡག་ཤོས་རེད། དེ་ཡང་སེམས་རྣམ་དག་སྒོ་ནས་ཕུལ་བ་ན་དེ་ལས་ཡག་ག་ཡོད་མ་རེད། རེད་དེ་དེ་ལྟར་མ་བྱུང་བ་འདི་འདྲ་རྫིག་པོ་དེ་འདྲ་ཕུལ་ཡས་མེད་ན་དེ་ཡང་སེམས་སྐྱོ་དགོས་དོན་གང་ཡང་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་རྡོ་དེ་འདྲ་ཕུལ་ནས་འགྲིག་གི་རེད་གསུངས་འདུག་སྟེ། ཤིང་དེ་འདྲ་ཕུལ་ནས་འགྲིག་གི་འདུག་གསུངས་ཏེ། འོ་སོ་སོའི་སེམས་དག་མ་དག་རེད་འདུག་ག་འོ་སེམས་རྣམ་དག་སྒོ་ནས་ག་རེ་ཕུལ་བ་ཡིན་ནའི་ཁྱད་པར་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། ཕ་གི་ལ་སེམས་རྣམ་དག་སྒོ་ནས་ག་རེ་ཟེར། སེམས་རྣམ་དག་མེད་པ་བྱས་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་འདི་ཐམས་ཅད་དེ་རིན་པོ་ཆེ་སྣ་བདུན་བཀང་ནས་མཆོད་པ་ཕུལ་བ་དེ་སེམས་རྣམ་དག་མེད་པ། རིན་པོ་ཆེ་སྣ་བདུན་དེ་འདྲའི་ཕུལ་མཆོད་པ་ཕུལ། སངས་རྒྱས་བསྐལ་པ་གཅིག་གི་བར་དུ་མཆོད་པ་ཕུལ་ནས་ད་དུང་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཀྱི་མི་འདུག་ད། རྒྱུ་མཚན་ཅི་རེད། སེམས་རྣམ་དག་རེད་མི་འདུག་ག་ད་སེམས་རྣམ་དག་གི་སྒོ་ནས་ཁྱེད་རང་གིས་ རྡོ་དང་ཤིང་དེ་འདྲའི་གཙང་མ་སྤྲད་དེ་ཡར་ཕུལ་རྗེས་སངས་རྒྱས་ལ་ད་སེམས་རྣམ་དག་ཆགས་ཞེན་སྤུ་ཙམ་མེད་པའི་ངོ་ནས། འོ་འདི་ཡང་ཁྱེད་རང་གི་ཆེད་དུ་ཕུལ་གི་ཡོད་མ་རེད། མཐའ་ཡས་པ་སེམས་ཅན་འདི་ཐམས་ཅད་དེ་སྐྱོ་པོ་འདུག་སྐྱོ་པོ་ཡོང་ཡ་དེ་རྒྱུ་མཚན་ཅི་རེད། མཆོད་པ་ཕུལ་གི་ཡོད་མ་རེད། སྦྱིན་པ་བཏང་གི་ཡོད་མ་རེད། རྒྱུ་མཚན་དེའི་ཆེད་སྐྱོ་པོ་ཆགས་ཀྱི་ཡོད་རེད། དེང་སང་འདི་ཡོང་ཡ་འདི་གས་དེ་སྐྱོ་པོ་འདི་གས་དེ་ཕྱུག་པོ་ཡོང་ཡ་ཆེད་དུ་ཁོང་ཚོ་སངས་རྒྱས་དང་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཆེད་དུ་ཁོང་ཚོ་ལ་མཐུན་རྐྱེན་དགོས་ཀྱི་འདུག་ཨ། མཐུན་རྐྱེན་ཁོང་ཚོ་འཛོམས་པོ་ཡོང་ཡ། ཆོས་ཡང་དག་པ་ཞིག་བཤད་ཚར་བ་འདི་མཐུན་རྐྱེན་ཕུན་སུམ་ཚོགས་པ་ཅིག་དགོས་ཀྱི་འདུག་ད། འོ་དེ་ཅང་མཐུན་རྐྱེན་བསམ་པ་འགྲུབ་པ་དང་། འགལ་རྐྱེན་བར་ཆད་ཞི་བ་དང་། མཐུན་རྐྱེན་བསམ་པ་འགྲུབ་པ་དང་། ང་ཚོས་ཞལ་འདོན་སྐྱོར་གྱི་འདུག་བ་དེ། འོ་རྒྱུ་མཚན་དེ་དག་ལ་ལྟོས་ནས་ཡང་ཆོས་སྒྲུབ་བསམ་གྱི་འདུག་ན་མཐུན་རྐྱེན་གྱིས་ཚང་དགོས་ཀྱི་འདུག་བ། ཁ་ཤས་ཆོས་སྒྲུབ་པ་ལ་ཡང་མཐུན་རྐྱེན་མ་ཚང་གི་དེ་འདྲ་ཡོང་གི་འདུག་བ། འོ་དེ་ཁོང་ཚོའི་ཆེད་དུ་མཐུན་རྐྱེན་ཐམས་ཅད་པ་ཕུན་སུམ་ཚོགས་པ་ཡོང་བའི་ཆེད་དུ་ངས་འདི་མཆོད་པ་ཕུལ་དགོས་བསམ་སོང་ན་རང་དོན་རེད་མི་འདུག་བ། འོ་དེ་འདྲའི་སེམས་རྣམ་དག་གིས་ཕུལ་བ་ཡིན་ན་ཕན་ཡོན་ཆེན་པོ་རེད། རླབས་ཆེན་པོ་ཡོད་རེད། བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཐུབ་ཀྱི་རེད། འོ་ད་དེའི་སྐོར་ལ་ང་ཚོ་མཎྜལ་ཕུལ་ཡས་དེ་ལ་སྒྲུབ་པའི་མཎྜལ། མཆོད་པའི་མཎྜལ། སྒྲུབ་པའི་མཎྜལ་ཟེར་དེ། འོ་དེ་ནང་བཞིན་ཕ་གི་དེ་འདྲ་ཡར་ཕུལ་ཐོག་འོ་དེ་སྒྲུབ་པའི་མཎྜལ་རེད། ཕ་གི་ཕུལ་ནས་བཞག་བཞག་རེད། ད་ཕ་གི་ནང་དེ་ཚོམ་བུ་ལྔ་བཀོད་ཟེར་དུས་ཚོམ་བུ་ལྔ་པོ་དེ་ག་རེ་ཟེར་རེད། རྒྱལ་བ་རིགས་ལྔ་དབུས་སུ་དཀྱིལ་འཁོར་ཟེར་གྱི་མི་འདུག་དཀྱིལ་འཁོར་ཟེར་ཡས་ཁོ་རང་རྒྱུ་མཚན་ཅི་རེད། བོད་པའི་ཚིག་ལ་ད་སཾསྐྲྀཏ་ནང་ལ་མཎྜ་ལ་ཟེར་མཁན་དེ་བོད་སྐད་ཐོག་ལ་དཀྱིལ་འཁོར་ཟེར་རྒྱུ་རེད་དེ། དཀྱིལ་ཟེར་ན་དབུས་དེ་ལ་སངས་རྒྱས་གཅིག་བཞུགས་ཡོད་རེད། འཁོར་བཞི་ཡོད་རེད། ཤར་ལྷོ་ནུབ་བྱང་ལ། འོ་དབུས་སུ་གཙོ་བོ་དེ་ལྷ་གཙོ་བོ་དེ་བཞུགས་འདུག་བ། དཔེར་ན་སངས་རྒྱས་རྣམ་པར་སྣང་མཛད་ཀྱི་ཁྱེད་རང་དབང་ཞུ་གི་འདུག་ན། འོ་དབུས་སུ་ལྷ་སངས་རྒྱས་རྣམ་པར་སྣང་མཛད་ཡོད་རེད། གཞན་དག་སངས་རྒྱས་དེ་གས་དེ་འཁོར་རེད་ཡང་། འཁོར་ཟེར་དུས་གང་སྐྱོ་བ་རེད་མི་འདུག་སངས་རྒྱས་ནི་གཅིག་པ་གཅིག་རྐྱང་རེད་འདུག་ཡིན་ནའི་ད་རེས་དུས་འདིའི་སྐབས་སུ་སངས་རྒྱས་རྣམ་པར་སྣང་མཛད་ཀྱི་དབང་གནང་གི་ཡོད་པ་སོང་ཙང་འདི་དཀྱིལ་ལ་བཞུགས། དབུས་ལ་བཞུགས་ཡོད་རེད། གཙོ་བོ་འདིར་བསྟན། ད་འོད་དཔག་མེད་གནང་གི་འདུག་ན་ཡང་དེ་འདྲ་རྣམ་པར་སྣང་མཛད་དེ་ཕར་ཟུར་ལ་ཕེབས། འོད་དཔག་མེད་དབུས་སུ་ཕེབས་ཡང་དེ། འོ་དེ་དཀྱིལ་འཁོར་ཟེར་གྱི་འདུག་བ། དཀྱིལ་དབུས་དེ་དང་དེ་འཁོར་བཞི་ཡོད་པ། འོ་དེ་འདྲས་ལ་དཀྱིལ་འཁོར་ཟེར་ཡ་དེ། འོ་དེ་འདྲས་ད་བསམ་བཏང་འདུག་བ། ཚོམ་བུ་ལྔ་བཀོད་པ་དེ་དཀྱིལ་འཁོར་ལྔ་ཡི་རང་བཞིན་དུ་བྱས་ནས། འོ་མདུན་གྱི་མཆོད་བཤམས་དེའི་མདུན་དུ་དེ་ཡར་མཆོད་པ་ཕུལ། ད་ངོ་མ་མཆོད་པའི་མཎྜལ་ཟེར་དུས་གང་ད་དེ་ལག་པ་ལ་འཁྱེར་ཡ་དེ་ཡིན་པ། ཁ་སང་ང་ཚོ་རོབ་ཙམ་ཕྱིན་ཚར་སོང་བ། ད་དེའི་ཁ་ཐུག་དེ་ཡིན། ད་ཁ་སང་གི་མཚམས་དེ་ག་རང་། མདོར་ན། འདི་ག་རེ་ཟེར་དགོས་རེད། མཎྜལ་ཕུལ་ཡས་ལ་མཆོག་ཏུ་བསྔགས་པ་ད་ཡོད་ན་མེད་ན་དར་ཁྱབ་ཆེ་ཤོས་དེ་འགྲོ་མགོན་ཆོས་རྒྱལ་འཕགས་པ། ས་སྐྱ་གི་མཁས་པ་ཆེན་པོ། བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་ཞིག་རེད། སྐྱེས་བུ་དམ་པ་ཞིག་རེད། འགྲོ་མགོན་ཆོས་རྒྱལ་འཕགས་པའི་གི་དེ་ནི་མཎྜལ་སོ་བདུན་མ། ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ་ཟེར་གྱི་ཅིག་མི་འདུག་འོ་དེ་རྩོམ་མཁན་དེ་ཁོང་གིས་བརྩམས་གནང་རེད། འདི་སྔགས་གསར་རྙིང་གཉིས་ཀ་ས་སྐྱ་བཀའ་བརྒྱུད་དགེ་ལུགས་རྙིང་མ་ཚང་མས་ཀྱི་བེད་སྤྱོད་བཏང་གི་ཡོད་རེད། ད་ག་ཚོད་ཅིག་རླབས་ཆེན་པོ་རེད་འདུག་བ། བླ་མ་དེ་ཚོ། བོད་ཀྱི་བླ་མ་ཚོ་འདི་འདྲ་ཡོད་རེད། འོ་དེ་ཡིན་ཙང་ད་འདི་དང་པོ་ཐེངས་གཅིག་ཕུལ། དེ་དེའི་རྗེས་ལ་དེ་ནས་བསག་ཡས་དེ་འདྲ་ཡིན་ན། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་དང་། རི་རབ་གླིང་བཞི་སྙིང་དང་བཅས་པ་དང་ཟེར། མཎྜལ་རྐང་པ་བདུན་པ་དེ་མ་རེད་པས། འོ་འདི་གཅིག་པོ་ཕུལ་ན་འགྲིག་གི་རེད་གསུངས་པ་ད་གང་ལྟར་ཡང་། འོ་དེ་དང་དེ་ནི་རང་ལུགས་ཐུན་མོང་མ་ཡིན་པའི་གི་མཎྜལ་ཕུལ་སྟངས་དེ་འདྲ་ཡོང་གི་རེད། གཏེར་སྟོན། རྙིང་མ་ལ་བསམ་བཏང་ན་གཏེར་སྟོན་བརྒྱ་རྩ་ཡོད་རེད། གཏེར་སྟོན་རེ་རེ་གི་མཎྜལ་ཕུལ་སྟངས་ཀྱི་ཤོ་ལོ་ཀ་དེ་འདྲ་ཁ་ཁ་དམིགས་པ་ཁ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 ་ཡོང་གི་དེ་འདྲ་ཏིག་ཏིག་ཡོད་རེད། རྒྱུ་མཚན་དེའི་ཕྱིར་དེ་དག་ཕུལ་ནའི་ཁྱད་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། ཡིན་ནའི་དང་པོ་དེ་མཎྜལ་སོ་བདུན་མ་དེ་ཕུལ་ཟེར་གྱི་ཟེར་བ་ད་འདི་ལབ་གི་ཡོད་རེད། དེ་སྙིང་ཐིག་གི་ལུགས་སྲོལ་ལྟར་དུ་བྱས་པ་ཡིན་ན་སྐུ་གསུམ་མཎྜལ་ཕུལ་གི་འདུག་ཨ། ཆོས་སྐུའི་མཎྜལ། ལོངས་སྐུའི་མཎྜལ། སྤྲུལ་སྐུའི་མཎྜལ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་གྱི་མཎྜལ་ཕུལ་སྟངས་དེ་འོ་འདི་གསུང་གི་ཡོད་རེད། མཎྜལ་སོ་བདུན་མ་ཕུལ་བ་འོ་ད་འདི་ཁ་སང་འདི་མཚམས་དེ་ཡིན་ན་སྐུ་གསུམ་གྱི་མཎྜལ་རྒྱས་པར་ཕུལ་བའི་ཆོ་ག་ཀུན་མཁྱེན་ཆེན་པོའི་ཞལ་གསུང་མ་སྙིང་ཐིག་རྣམས་ན་དུ་མ་ཡོད་པ་ལྟར་ཡིན་པས་གང་ལྟར་ཡང་དབུལ་ཡང་ཆོག་ཟེར་དུས་ག་རེ་ཕུལ་ནའི་འགྲིག་གི་རེད། དབུལ་ཟེར་དུས་ཕུལ་བ། ག་རེ་ཕུལ་བ་ཡིན་ནའི་འགྲིག་གི་རེད་ཟེར་བ་རེད། སོ་བདུན་མ་ལྟར་འབུལ་བའི་ཚེ། ད་མཎྜལ་སོ་བདུན་འབུལ་སྟངས་དེ་ད་ལབ་ཀྱི་ཡོད་ད། ད་དེ་ཟེར་ཡ། ད་ང་ཚོ་དེ་ཆོས་བྱེད་མཁན་ཡིན་པ་སོང་ཙང་དགོན་པ་ཞིག་ནང་ལ་བསྡད་ཀྱི་ཡོད་རེད། སོ་སོ་དེ་འདྲས་ལ་དོ་སྣང་བྱས་ན་ཡག་གི་མ་རེད་པས། དཔེར་ན་མཎྜལ་ཞིག་ཕུལ་བ་ཡིན་ན་སོ་སོ་གཅིག་པུ་དེ། པཱ་ལགས་འདྲ་མ་འདྲ་བཙལ་བ་ལ་ད་ལམ་སང་མཎྜལ་གྱི་ཕུལ་སྟངས་དེ་ཚོ་ཤེས་ཡ་ཐབས་ཤེས་དང་དེ་གཅིག་ཕུལ། ཁང་པའི་ནང་ལ་འདི་འདྲས་ཕུལ་བ་ཡིན་ན་བསོད་ནམས་ཀྱི་ཚོགས་བསགས་འགྲོ་གི་རེད། མ་གི་པཱ་ལགས་རེ་བཙལ་བསྡད་དུས་ཀྱི་འཁྲུག་པ་རེ་བརྒྱབ་ཁོང་ཁྲོ་ར་ས་དེ་འདྲས་བཙལ་བསྡད་དེ་བྱས་པ་ན་ད་དུང་སྡིག་པ་བསགས་ཡ་རེད་དོ། ཧོ་སོ་སོ་གཅིག་པོ་དེ་མཎྜལ་བསགས་སྟངས་དེ་ཚོ་ཡི་སྦྱངས། དེ་འདི་ག་འདྲས་བྱེད་དགོས་འདུག་དམིགས་པ་བྱེད་སྟངས་དེ་ག་འདྲས་རེད་འདུག་དེ་འདིའི་ནང་ལ་གསུངས་པ་ནང་བཞིན་སོ་སོ་པྲེག་ཊིས་བྱས་སོང་ན་དེ་ཚོ་ཁེ་བཟང་མ་རེད་པས་སོ། ད་ཁེ་བཟང་ཞིག་ཚེ་ཕྱི་མ་ལ་ཁྱེར་ན་དེ་ཚོ་མ་གཏོགས་ཁྱེར་ཡ་རག་གི་མ་རེད། ད་སྡིག་པ་བྱས་ན་སྡིག་པ་མ་གཏོགས་ཁྱེར་ཡ་ཡོད་མ་རེད། དགེ་བ་སྒྲུབ་དགོས་ན་དགེ་བ་མ་གཏོགས་ཁྱེར་ཡ་ཡོད་མ་རེད། སྡིག་པ་དང་དགེ་བ་གཉིས་པོ་དེ་སོ་སོའི་ལུས་ཀྱི་དྲི་མ་ནང་བཞིན་མཉམ་དུ་འགྲོ་གི་རེད་ད། ལུས་ཀྱི་དྲི་མ་འདུག་བ། བཤད་འགྲོ་འདུག་བ། འོ་དེ་དང་ལན་ཅིག་གཟུགས་པོ་ག་པར་འགྲོ་ས་ལ་སོ་སོའི་བཤད་འགྲོ་དེ་ཡོང་གི་འདུག་བ། དྲི་མ་དེ། འོ་དེ་ནང་བཞིན་བྱས་ནས་དགེ་བ་དང་སྡིག་པའི་ལས་བསགས་ཚད་གང་པོ་དེ་ཐམས་ཅད་དེ་ཁྱེད་རང་མཉམ་དུ་ཡོང་གི་རེད་མ་གཏོགས་ཁྱེད་རང་གི་ཨ་ཕ་ཨ་མ་ཡི་རོགས་པ་བྱེད་ག་ཡོང་མ་རེད། ཁྱེད་རང་གི་ཁྱོ་ག་སྐྱེ་དམན་ཡང་རོགས་པ་བྱེད་ག་ཡོང་གི་ཡོད་མ་རེད། ཁྱེད་རང་གི་སྤུན་ཀྱག་ཚོ་ཡང་རོགས་པ་བྱེད་ག་ཡོང་གི་མ་རེད། ཁྱེད་རང་གི་གྲོགས་པོ་ཚོ་ཡང་རོགས་པ་བྱེད་ག་ཡོང་གི་མ་རེད། དེ་དུས་གང་སོ་སོས་གང་བྱས་པ་དེའི་ལམ་ལ་འགྲོ་དགོས་རེད་མ་གཏོགས། དེ་ཡིན་ཙང་ད་ལྟ་ནས་བསམ་བློ་བཏང་དགོས་རེད་མ་གཏོགས་ཤི་ཁ་ལ་དེ་ནི་དཔེ་བསགས་སོ་འགྱོད་པ་བྱས་ན་ལྐུགས་པ་རེད་ང་ཟེར་ན། འོ་དེ་ཡིན་ཙང་འདི་ཤེས་ཐབས་ཤེས་ད་དེ་ནི་མར་ལབ་ཀྱི་ཡོད་རེད། ད་མཎྜལ་སོ་བདུན་མ་དེ་ཕུལ་དུས་གང་ལ་ག་འདྲས་ཕུལ་གྱི་ཡིན་པ། ད་དེ་ཚོ་གལ་ཆེན་པོ་རེད་འདུག་བ་བསམ་བཏང་ན། སློབ་སྦྱོང་དཔེ་མ་སྲིད་པའི་རླབས་ཆེན་པོ་རེད་དེ་ཚོ། དེ་ད་ཅིག་སོ་སོའི་རྗེས་མ་སོ་སོའི་ཁང་པ་ལ་ལོག་པ་ཡིན་ནའི་ཨ་ཕ་ཨ་མ་དེ་ཚོ་ལ་བཤད། སྤུ་གུ་ཆུང་ཆུང་དེ་འདྲ་སྤུན་ཀྱག་ཆུང་ཆུང་དེ་འདྲ་ཡིན་ན་ཁོ་ཚོ་ལ་ཏིག་ཏིག་ཟེར་དེ་འདྲ་ལབ་དེ་འདྲ་རེད་ད་ཟེར་ལབ་ན་ཁོ་ཚོས་ཏིག་ཙམ་ཤེས་སོང་ན། འོ་དགེ་བ་དེ་སོ་སོ་ལ་དགེ་བ་ཡོད་རེད། ཁོ་ཚོ་ལ་ད་ཡོད་དེ། འོ་དགེ་བ་བཞག་དང་ཞོག་ཟེར། འོ་དེ་འདྲས་བསགས་དགོས་རེད་མ་གཏོགས་དགེ་བ་ཅིག་སྒྲུབ་ཡས་དུས་ཚོད་ཅིག་ཡོད་མ་རེད། དཔེར་ན་ལྷ་ཁང་ཟེར་བོད་པའི་ང་ཚོ་ནང་པ་སངས་རྒྱས་ལུགས་སྲོལ་ལ་ལྷག་པར་དུ་བོད་པ་དང་འབྲས་ལྗོངས་པ་འབྲུག་པ་དེ་ལ་དྭགས་ང་ཚོའི་ནང་པའི་རིགས་ཅིག་ཡོད་རེད་བ། ཁང་པ་ཅིག་བཟོས་པ་ནི་ཁང་པ་དེའི་ནང་ལོགས་ལ་ལྷ་ཁང་ཅིག་ཡིན་གཅིག་མིན་གཅིག་བཟོ་དགོས་ཀྱི་འདུག་ལྷ་ཁང་དེའི་ནང་ལ་ག་རེ་བྱེད་དགོས་རེད། ཆོས་བྱེད་ས། ད་དེ་འདྲ་ཡིན་གཅིག་མིན་གཅིག་དེ་ལྷ་ཁང་དེ་ནང་ལ་མ་གཏོགས་ཆོས་བྱེད་མི་དགོས་མཁན་བཟོ་འདྲ་ཅིག་དེ་མ་རེད། ད་ནོར་བ་རེད། དེ་འདྲ་ཡིན་ན་ད་མི་སྡིག་ཁང་ཅིག་བཟོ་དགོས་རེད་བ། སྡིག་པ་བསགས་ས་ཅིག་འོ་དེ་འདྲ་བྱེད་དགོས་ཀྱི་འདུག་བསམ་བཏང་ན། དེ་ཙང་ཆོས་ཟེར་མཁན་དེ་ས་ཆ་ག་པར་འགྲོ་གི་ནས་ཆོས་བྱེད་ས་རེད། ད་ལྷ་ཁང་རེད། ང་ཚོ་ད་ལྷ་ཁང་འདི་ན་ད་ང་ཚོ་ལྷ་ཁང་བཟོ་བའི་རྒྱུ་མཚན་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་སོང་ན། དཔེར་ན་ལྷ་ཁང་འདི་འདྲས་ཅིག་ན་འདུག་སེ་སླེབས་སོང་ན། དྲི་མ་ཅིག་བྲོ་གི་འདུག་ནས་ཁོ་གཟབ་གཟབ་བྱས་ནས་ཕར་མ་བཏང་བྱས་ཕར་དགོངས་འདེགས་མ་རེད། ཅིག་གཟབ་གཟབ་བྱེད་ས་ཅིག་འདུག་བ། དེའི་ཆེད་ནས་ལབ་གི་ཡོད་རེད་མ་གཏོགས་གཞན་ལྷ་ཁང་དགོས་མ་རེད། ག་ས་ག་བ་ལྷ་ཁང་རེད། འཛམ་བུ་གླིང་ནས་ག་བ་ཞིག་ན་ལྷ་ཁང་རེད། གང་ཡིན་ཟེར་ན་སྡིག་པ་ག་ས་ག་བ་བྱེད་ཀྱི་འདུག་བ། དེ་སྡིག་ཁང་རེད་འདུག་བ་ཚང་མ། དེ་ལྷ་ཁང་ཞིག་རང་ཅིག་ཆུང་ཆུང་དེ་འདྲས་ཆུང་ཆུང་ཞིག་བཟོས་ན་ག་རེ་ཕན་ཐོགས་གི་རེད། ངས་ཟེར་ཡས་དེ་རྒྱུ་མཚན་གཅིག་རེད་ཟེར་ན། ཨོ་དེ་འདྲས་མཐོང་སོང་ན་སྐབས་འགའ་ལ་དཔེར་ན་ཕྲེང་བ་འདུག་བ། ཕྲེང་བ་དེ་ཚོས་ང་ཚོ་ལ་བརྒྱུད་སྐུལ་བྱེད་ཀྱི་རེད། ཁྱེད་རང་ཚོ་ལ་ཨོ་ལས་ཀ་བྱེད་ཀྱི་འདུག་སྡིག་པ་བྱེད་ཀྱི་འདུག་ཨོ་ལེགས་པ་སྡིག་པ་བྱེད་ན་ཡག་པོ་མ་རེད་ད། དགེ་བ་བྱེད་ཀྱི་འདུག་ན་ཨོ་ཡག་པོ་རེད་ད་ཟེར་ལབ་མཁན་ལྟ་བུ་དེ་ཕྲེང་བ་དེ་འདུག་ཁེབས་ད་ལམ་སང་ཨོཾ་མ་ཎི་པདྨེ་ཧཱུྃ་སེམས་ལ་དྲན་གྱི་འདུག་བ། ཁོས་ཀྱི་སྐུལ་མ་རྒྱབ་ཀྱི་ཡོད་རེད། ཁོས་རོགས་པ་བྱེད་ཀྱི་ཡོད་རེད། དེ་བྱས་ཙང་ལག་པ་ལ་འཁྱེར་ཟེར་བ་ཅན་གྲངས་ཀ་ཨིམ་པོར་ཊེན་ཊི་མ་རེད་ད་དེ་རེད། ང་ཚོ་གྲངས་ཀ་བརྩི་གི་འདུག་ཡིན་གཅིག་མིན་གཅིག་འབུམ་བསགས་པའི་བྱེ་བ་བསགས་ཡིན་ཞེ་པོ་གང་ལ་གྲངས་ཀ་ཨིམ་པོར་ཊེན་ཊི་མ་རེད་དེ། ཕྲེང་སྐོར་འབུམ་གཅིག་བསགས་པ་དང་ཕྲེང་སྐོར་གཅིག་པོ་དེ་ཡག་པོ་བསགས་པ་དེ་ཁ་སང་བསམ་བཏང་ནས་ཕྲེང་སྐོར་གཅིག་བསགས་པ་དེ་ཡག་གི་འདུག་ཟེར་ལབ་གི་འདུག་ཡང་ངས་འདི་ལབ་གི་ན་འབུམ་བསགས་པ་དེ་སྡུག་ཅག་རེད་ཟེར་གི་མེད། འབུམ་བསགས་པ་དེ་དཔེ་མི་དམིགས་པ་ཡང་དག་པ་ཡིན་ན་ད་ཨ་མ་འབུམ་འགྱུར་ཡག་གི་རེད་ད། འོ་འདི་ནང་བཞིན་བསམ་བློ་བཏང་ནས་ཆོས་བྱེད་ཀྱི་ན་འོ་འདི་ནང་བཞིན་བྱེད་དགོས། ད་མཎྜལ་སོ་བདུན་མ་དེ་ཡིན་ད། མཎྜལ་སོ་བདུན་མ་ཕུལ་སྟངས་འདི་ལབ་ཀྱི་ཡོད་རེད་ད། ད་ཁ་སང་ང་ཚོ་ལག་པ་ལ་ག་རེ་འཁྱེར་དགོས་འདུག་གསེར་དངུལ་གྱིས་བཟོས་པ་དེ་ཡག་ཤོས་རེད། ཟངས་ལྕགས་བཟོས་པ་དེ་འབྲིང་རེད། ད་དེ་ལྟར་མ་བྱུང་ན་ཤིང་ལེབ་དང་རྡོ་ལེབ་གཙང་མ་བྱུང་ན་དེའི་སྟེང་དུ་མཎྜལ་ཕུལ་ནས་འགྲིག་རེད། སོ་སོ་གི་རྒྱུ་འབྱོར་བ་ལ་བསྟུན་ནས་སོ་སོས་བྱས་ཆོག་གི་རེད། སངས་རྒྱས་ཐབས་ལ་མཁས་པ་ཡིན་པ་སོང་ཙང་ཡག་སྡུག་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། གསེར་གཅིག་ཁྱེར་ནས་བསམ་བློ་སྡུག་ཅག་ཅིག་ཁྱེར་བ་ན་གང་ཕན་ཐོགས་མ་རེད། རྡོ་ཞིག་ཁྱེར་ནས་བསམ་བློ་རྣམ་དག་ཅིག་ཁྱེར་བ་ན་གང་ནས་ཡག་ག་ཡོད་རེད། ད་དུང་ངས་ལབ་གི་ཡོད། གསེར་ཁྱེར་ན་ད་དུང་ཆགས་ཞེན་མང་ང་ཡོད་རེད། ཁོ་ལ་སྲུང་སྐྱོབ་གས་མང་ང་བྱེད་དགོས་རེད། དེ་ནི་དེའི་དུ་བ་གང་བྱུང་མང་བྱུང་བཞག་གི་མ་རེད། ཚ་བ་དང་ལམ་སང་ཁོ་རང་གཟབ་གཟབ་བྱས་བསྡམས་ནས་ཁྱེར་འགྲོ་ག་བྱེད་རོགས། རྡོ་ཞིག་ནི་ཕ་གི་གཡུག་བཞག་སྣང་དག་ཆགས་ཞེན་སྤུ་ཙམ་ཁྱེར་མཁན་ཡོད་མ་རེད། ད་དུང་ཡག་ག་ཡོང་མི་འདུག་ཆགས་ཞེན་མི་འདུག་ག་ད་ཆགས་ཞེན་ཁྱོན་ནས་མེད་པ་ལ་གསེར་ཁྱེར་ན་ད་ཡིན་ད་ཡིན། རླབས་ཆེན་པོ་རེད་བ་དེ་ད། ཕན་ཡོན་ཆེ་གི་རེད་དེ། འོ། ཕ་གི་བཤེས་སྤྲིང་ནང་ལ་ཁྱེད་རང་ཚོ་བཤེས་སྤྲིང་ནང་ལྟ་བའི་བཤེས་སྤྲིང་གི་ཚིགས་བཅད་དང་པོ་དང་བདེ་གཤེགས་སྐུ་གཟུགས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཅིག་བཟོས་པ་ཡིན་ན། སྐུ་གསེར་ལས་བཟོས་པའི་སྐུ་གཅིག་དང་ཤིང་ལས་བཟོས་པའི་སྐུ་འདམ་ལས་བཟོས་པའི་སྐུ་དེ་ག་གི་རྩ་ཆེ་གི་རེད་ཟེར་དུས་གང་ལ། ད་ང་རང་ཚོ་བསམ་བཏང་ན། གསེར་ལས་བཟོས་པ་དེ་རྩ་ཆེ་བ་རེད། ལམ་སང་གསེར་ལས་བཟོས་པ་དེ་ལ་མགོ་ཡི་ཐུག་ཚུགས་ཆེ་ག་ཅིག་དཔེ་མ་སྲིད་རྩ་ཆེན་པོ་ཚུགས། འདམ་བག་གིས་བཟོས་བྱས་བྱུང་ན། འདི་མགོ་རྡོ་ཡི་དེ་ག་བ་གོ་འདམ་བག་གིས་བཟོས། ངོ་མ་བྱས་སོང་ན་ཤིང་ལས་བཟོས་པ་ཡིན་ནའི་རེད། རྡོ་ཡིས་བཟོས་པ་ཡིན་ནའི་རེད། གསེར་གྱིས་བཟོས་པ་ཡིན་ནའི་རྡོ་རྗེ་ཕ་ལམ་བཟོས་པ་ཡིན་ནའི་ཁྱད་པར་སྤུ་ཙམ་ཡོད་མ་རེད། སངས་རྒྱས་ཀྱི་སྐུ་གཟུགས་རེད་ག་གི་ཡིན་ནའི། ལབ་སོང་། བདེ་གཤེགས་སྐུ་གཟུགས་ཤིང་ལས་བགྱིས་པ་ཅི་འདྲའང་རུང་དེ་ག་དེ་སྨད་མི་བྱ་ཟེར་དེའི་ཚིགས་བཅད་དང་པོ་ཅིག་ཤོ་ལོ་ཀ་ཅིག་ཡོད་པ་བཤེས་སྤྲིང་ནང་ལ། ད་བཤེས་སྤྲིང་ལམ་གྱི་ལུང་རིན་ཆེན་ནང་ལ་བཤེས་སྤྲིང་ཡོད་པ་དེ། འོ་དེ་ཚོ་བསམ་བློ་བཏང་ནས་དེ་ཚོ་ཆོས་བྱེད་སྟངས་འདི་ཤེས་ན་ལས་སླ་པོ་རེད། ངས་ཟེར་ན། ནང་པ་སངས་རྒྱས་ཆོས་དཀའ་ལས་ཁག་པོ་རེད་ཟེར་མཁན་དེ་འདྲ་མང་པོ་འདུག་དེ་ངས་རྟག་པར་ལན་འདི་རྒྱག་གི་ཡོད། དཀའ་ལས་ཁག་པོ་སུ་ལ་ཡོད་རེད། དོ་སྣང་མེད་མཁན། བསམ་བློ་མ་བཏང་མཁན་དེ་ལ་དཀའ་ལས་ཁག་པོ་རེད། དོ་སྣང་ཡོད་མཁན་ལ་ལས་སླ་པོ་རེད། ནང་པའི་ཆོས་ལ་ལས་སླ་པོ་ཡོད་མ་རེད། དཔེ་སྟབས་བདེ་བོ་ལས་སླ་པོ་བྱས་ཡོད་རེད། འོ་འདིའི་བསམ་བློ་དང་ད་མཎྜལ་སོ་བདུན་མ་འབུལ་བའི་ཚེ། དང་པོ། ཨོཾ་བཛྲ་བྷུ་མི་ཨཱཿཧཱུྃ་ཟེར་འདི་སོགས་ཀྱི་ཚེ། ཨོཾ་བཛྲ་བྷུ་མི་ཨཱཿཧཱུྃ་ཟེར་ལབ་དུས་སྒང་ལ་འདིའི་སྐབས་སུ། ཚེ་ཟེར་དུས་སྒང་ལ་དུས་ཚོད་འདིའི་སྐབས་སུ་ག་རེ་བྱེད་དགོས་རེད། མཎྜལ་ལག་གཡོན་གྱིས་བཟུང་བཞིན་པ་ལ་གཡས་པས་བ་བྱུང་དང་དྲི་བཟང་གི་ཆུས་ཆག་ཆག་གདབ། ད་དེ་ཟེར་ཨོཾ་བཛྲ་བྷུ་མི་ཨཱཿཧཱུྃ་ཟེར་ལག་པའི་གཡས་པ་དེ་འདུག་དྲི་བཟང་དེ་འདྲས་དེ་ཆུ་ཡང་ན་བ་བྱུང་ཟེར་དུས་སྒང་ལ་འོ་མ་དང་དེ་འདྲས་རེད། ཏིས་འདྲེས་ཡང་ན་དྲི་བཟང་དེ་འདྲས་ཏིས་ཟེར་ན་ཁོ་ལ་མ་ཅག་ཅག་བྱས་ནས་བ་གཙང་མ་བཟོ་ཡ་ཆེད་དུ་ཁོ་རྡུལ་མ་ལངས་པའི་ཐབས་ཤེས་རེ་རེད་ད་ཡིན། འོ་དེ་འདྲས་བྱེད་དགོས་རེད་གསུངས་རེད། ལག་པ་གཡོན་གྱི་སྟེང་དུ་དེ་ད་མཎྜལ་འདི་ལག་པ་ལ་འཁྱེར་ཡོད་རེད། འོ་དེ་གཡས་པས་བ་བྱུང་དང་དྲི་བཟང་གི་ཆུས་ཆག་ཆག་བཏབ། དྲི་བཟང་གི་ཆུས་ཁོས་ད་ཏིས་ཆག་ཆག་བཏབ་ནས་དེ་འདུག་པ་ཕུལ་དགོས་དང་པོ། དེ་ནས་གཡས་པའི་མཐེབ་སྲིན་གྱིས། དེ་ནས་ལག་པ་གཡས་པ་དེ་མཐེབ་སྲིན། མཐེབ་སྲིན་ཟེར་ན་ཧ་གོ་རོ། གོ་གི་རེད། མཐེབ་སྲིན། འོ་དེ་དེ་གཉིས། མཐེ་བོ་དང་སྲིན་མཛུབ་ཟེར་དེ་སྲིན་མཛུབ། མཐེ་བོ། མཛུ་གུ། གོང་མཛུབ། སྲིན་མཛུབ། མཛུབ་ཆུང་དེ་དེ་མཛུབ་གུ་ལྔ་གི་མིང་ཡོད་རེད། མཐེ་བོ། མཛུ་གུ། མཛུབ་དེ་གོང་མཛུབ། དེ་ནས་སྲིན་མཛུབ་ཟེར་སྲིན། འོ་དེ་ཙང་མཐེབ་སྲིན་ཟེར་འདི་གཉིས། འདི་གཉིས་འདུག་ཟིན་དགོས་རེད་ཟེར་དགོས་རེད་ད། ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན། ང་ཚོ་ཆང་དེ་འདྲས་བཏུང་བ་ཡིན་ན་མཆོད་པ་དེ་འདྲས་ཕུལ་དུས་གང་ལ། ཨམ་རི་ཏ་དེ་འདྲས་ཡར་མཆོད་པ་ཕུལ་དུས་གང་ལམ་སང་འདི་དེ་འདྲས་བྱས་ནས་ཡར་མཆོད་པ་ཕུལ་གྱི་འདུག་ཨ། རྒྱུ་མཚན་ཅི་རེད་ཟེར་དུས་གང་ལ་འདི་ལབ་ཡ་དེ་ནི་ང་ཧ་གོ་མེད་ད། ལབ་ཡ་དེ་ལབ་ཀྱི་འདུག་སྤུ་གུ་སྐྱེ་དུས་གང་ལ་ང་ཚོ་གི་མཛུ་གུ་གཉིས་དེ་འདུག་ཨ་མའི་ཁོག་པ་ནས་མར་སྐྱེ་དུས་གང་ལ་འདི་གཉིས་དེ་དུས་ནང་ལ་ཡོད་རེད་ཟེར་གྱི་འདུག་ང་ནི་ཡིན་ན་ང་ཧ་གོ་མེད་ཅེས་ད་ང་མཐོང་མ་མྱོང་། དཔེ་ཆ་ནང་དེ་འདྲ་ཡོད་རེད། དེང་སང་འདི་གཉིས་གཙང་མ་ཡིན་ཟེར་ཡ་ཚོ་དོན་དག་འདི་རེད། འོ་རྒྱུ་མཚན་དེའི་ཕྱིར་དེ་འདྲའི་ཕྱིར་ལམ་སང་དེའི་དོན་བྱས་ཡོད་མ་རེད། ལམ་སང་དེ་སྲིན་མཛུབ་ཟེར་གྱི་འདུག་འོ་དེང་སང་དགོས་པ་རྒྱུ་མཚན་ནང་པ་སངས་རྒྱས་ཀྱི་ཆོས་དེ་བྱེད་ཚད་གང་པོ་ལ་དགོས་པ་རྒྱུ་མཚན་ཡོད་རེད། རི་མོ་བྲིས་མཁན་ནས་དགོས་པ་རྒྱུ་མཚན་ཡོད་རེད། ཕྱི་ལོགས་དེ་བ་ལྡེབས་རིས་དེ་བ་ལ་དེ་ནི་འདོད་ཡོན་སྣ་ལྔ་བྲིས་ཀྱི་འདུག་འོ་རྒྱལ་སྲིད་སྣ་བདུན་བྲིས་ཀྱི་འདུག་དགོས་པ་རྒྱུ་མཚན་ཡོད་རེད། ད་ཌེ་ཀོ་རེ་ཤན་མ་རེད་ད་དེ་ཚང་མ། འོ་དགོས་པ་རྒྱུ་མཚན་མང་པོ་ལ་དམིགས་ནས་དེ་ཚོ་ལ་གཏིང་ཟབ་པོ་ཡོད་རེད། འགྲེལ་བཤད་རྒྱབ་པ་ཡོད་རེད་ནང་པ་སངས་རྒྱས་ཆོས་ལ། འོ་དེ་ཡིན་ཙང་མཎྜལ་གཡོན་གྱིས་བཟུང་བཞིན་པ་ལ་གཡས་པས་བ་བྱུང་དང་དྲི་བཟང་གི་ཆུས་ཆག་ཆག་བཏབ། དེ་ནས་གཡས་པའི་མཐེབ་སྲིན་གྱིས་མེ་ཏོག་གི་ཚོམ་བུ་ཞིག་བཟུང་སྟེ། མ་གི་ད་ད་ཟིན་མེ་ཏོག་གི་ཚོམ་བུ་ཟེར་དུས་གང་ལ་ད་ཁྱེད་རང་གི་འབྲུ་ག་རེ་ཡོད་པ་ཡིན་ནའི་ཁོའི་ནང་ལ་ཁ་ཆེ་ཤ་སྐམ་དེ་འདྲ་ཡོད་ནའི་དེ་ག་རེ་དེ་ཁོས་དེ་འདུག་ཟེར་ཚོམ་བུ་གང་དེ་ལེན་ཟེར་དགོས་རེད། དང་པོ་དེ། འདུག་སེ་ལེན་ནས་བཟུང་སྟེ། ཨོཾ་བཛྲ་རེ་ཀེ་རེ་ཀེ་ཨཱཿཧཱུྃ་ཟེར་གྱི་རེད་བ། སོགས་ཀྱི་སྔགས་ཚིག་སྔགས་ཚིག་དང་སྦྲགས་ཨོཾ་བཛྲ་རེ་ཀེ་ཨཱཿཧཱུྃ་ཟེར་བའི་སྔགས་འདི་འདོན་པའི་ཁ་ཐུག་ལ་ག་རེ་བྱེད་དགོས་རེད། མཎྜལ་གྱི་གཞི་གཡས་སུ་བསྐོར་ཞིང་མཐར་དབུས་སུ་བཞག་མཎྜལ་གྱི་གཞི་དེ་འདུག་ཟེར་བ་འདུག་སེ་འདུག་སེ་གཡས་སུ་འདུག་སེ་བསྐོར། དེ་འདི་དབུས་དེ་བཞག་ཟེར་བ་རེད། མེ་ཏོག་དང་པོ། དེ་བཞག་ཟེར་འདུག་དེ་ལག་པ་ལ་མཎྜལ་འཁྱེར་ཡོད་རེད་བ། འོ་དེ་གཡས་སུ་འདུག་སྐོར། དེ་སྐོར་ཚར་བ་དེ་ལམ་སང་དབུས་སུ་དེ་མེ་ཏོག་དེ་ལག་པ་དེ་མཐེབ་སྲིན་གཉིས་འཁྱེར་བ་དེ་དེའི་སྟེང་དུ་འདུག་བཞག་ཟེར་འདུག་དེ། ད་མཎྜལ་ཕུལ་སྟངས་བསླབ་ཀྱི་ཡོད་རེད་ད། དེ་ཚོ་གནད་འགག་ཆེན་པོ་རེད་འདུག་བ། ད་ཧོབ་ལྟ་དུས་གང་ལ་ག་གེ་ཡོད་མ་རེད། ལས་སླ་པོ་རེད་འདུག་བ། ཅིག་གཏིང་ཟབ་པོ་མེད་དེ་འགན་དཔེ་མ་སྲིད་གནད་འགག་ཆེན་པོ། བསོད་ནམས་ཀྱི་ཚོགས་བསགས་ཡས་ཡོད་ན་མེད་ན་ཅིག་འོ་དེ་འདྲས་བྱས་ནས་གཙང་མ་བྱས་ནས་དེ་ཁོས་བསམ་བློ་བཏང་གིན་བཏང་གིན་ཤེས་ནས། ཤེས་ནས་དད་པ་བྱེད་པ་དེ་ཡག་ག་རེད། མ་ཤེས་ནས་རྨོངས་དད་ཀྱི་སྒོ་ནས་དད་པ་བྱེད་པ་དེ་ཡང་ཏོག་ཙམ་སྐྱོ་བ་ཡོད་རེད། ཧ་གོ་དགོས་པ་རྒྱུ་མཚན་ཤེས་ནས་དད་པ་བྱས་ན་ཡག་ག་ཡོད་རེད། ཨོཾ་བཛྲ་རེ་ཀེ་ཨཱཿཧཱུྃ་སོགས་ཀྱི་སྔགས་ཚིག་དང་སྦྲགས་ནས་མཎྜལ་གྱི་གཞི་ལ་གཡས་སུ་བསྐོར་ཞིང་མཐར་དབུས་སུ་བཞག་དཀྱིལ་དེ་བཞག་ཟེར་བ་ད་བཞིན་དུ་མཐེབ་སྲིན་གྱིས་འཁྱེར་བ་དེ། བཟོས་པའི་ལྕགས་རི་དགོས་རྒྱུ་ཡོད་ན་ཡང་སྐབས་འདིར་དགོས། འོ་ད་འདུག་སེ་གཡས་སུ་འདུག་བཞག་ཟེར། ད་བཟོས་པའི་ལྕགས་རི་ཟེར་དུས་གང་ལ་ད་ཕ་གི་ལྕགས་རི་གཅིག་གཉིས་གསུམ་འདུག་བ། གང་ལ་ཡང་བཞག་མི་འདུག་བས། འོ་དེ་འདྲའི་ལྕགས་རི་དེ་འདྲ་ཡོད་ན་ནི། ད་འདིའི་སྐབས་སུ་ལྕགས་རི་གཅིག་བཞག་དགོས་ཟེར་དགོས་ད། འོ་འདུག་སེ་དགོས་ནའི་འགྲིག་རེད་གསུངས་པ་དེ་ལམ་སང་། སྙིང་ཐིག་གི་དགོངས་པ་ལྟར་དུ་རེད་ད། དེ་འདྲ་རྫོགས་ཆེན་སྙིང་ཐིག་གི་ལུགས་སྲོལ་ལྟར་དུ་བྱས་ནས་གསུང་དགོས། བཟོས་པའི་ལྕགས་རི་དགོས་རྒྱུ་ཡོད་ན། དེའི་སྐབས་སུ་འདིར་དགོས་ཏེ། དེ་ནས་རིའི་རྒྱལ་པོ་རི་རབ་ཞེས་བརྗོད་པའི་ཚེ་དབུས་སུ་མཎྜལ་ཚོམ་བུ་ཆེ་བ་གཅིག་དགོས། དེ་ནས་ལམ་སང་མ་གི་ནས་ཚོམ་བུ་གཅིག་སྦ་ར་གང་འདུག་ཟེར་ལ། དེ་དབུས་སུ་རིའི་རྒྱལ་པོ་རི་རབ་ཟེར་དཀྱིལ་དེ་ལུགས་ཟེར་གི་འདུག་ད་ང་ཚོ་ལྕགས་རི་ཟེར་དུས་སྒང་ལ་ལྕགས་རི་གསུམ་ཡོད་རེད། གཅིག་གཉིས་གསུམ་འདུག་ཨ། ལྕགས་རི་དང་པོ། ལྕགས་རི་གཉིས་པ། ལྕགས་རི་གསུམ་པ་ཟེར་བ་དེ་འདྲ་ཡོད་རེད། ལྕགས་རི་དང་པོའི་ཁ་ཐུག་ལ་མ་གི་འདུག་བཞག་དུས་སྒང་ལ་རོལ་པའི་མཚོ་བདུན་དང་གསེར་གྱི་རི་བདུན་མི་འདུག་གས། དཔེར་ན་ང་ཚོ་རིའི་རྒྱལ་པོ་རི་རབ་ཤར་ལྷོ་བབས་པ་ལྷོ་ཚོན་པོ་ལས་ནུབ་བ་ལང་སྤྱོད་ཟེར་དུས་སྒང་ལ་གླིང་བཞི་གླིང་ཕྲན་བརྒྱད་ཡོད་རེད། 12་ཡོད་རེད་བསྡོམས་པས། དེ་དེའི་སྟེང་དུ་རིའི་རྒྱལ་པོ་རི་རབ་ནི་ཕར་གསེར་གྱི་རི་བདུན་ཡོད་རེད། རོལ་པའི་མཚོ་བདུན་ཡོད་རེད། འཇིག་རྟེན་ཆགས་རབས་དེ་ལ་སྐད་ཆ་བཤད་དུས་སྒང་། འོ་དེ་གས་དེ་ལྕགས་རི་དང་པོ་དེའི་ནང་ལོགས་ལ་ཡོད་པ་ནང་བཞིན་བསམ་བློ་བཏང་དགོས་རེད། དེ་ནས་ལྕགས་རི་གཉིས་པ་དེ་ཁ་ཐུག་སླེབས་ཡོང་དུས་སྒང་ལ། དེ་ནས་འདི་ག་རེ་ཟེར་རེད། སྒེག་མོ་མ་ལ་སོགས་པ་ལྷ་མོ་བརྒྱད་ཡོད་པ། མཆོད་པའི་ལྷ་མོ་བརྒྱད་པོ། འོ་དེ་དུས་སྒང་ལ་ལྕགས་རི་གཉིས་པ་དེ་ཁ་ཐུག་ལ་ཡོད་པ་ནང་བཞིན་དགོས་རེད། དེ་ནས་ཉི་མ་ཟླ་བ་ཟེར་དུས་སྒང་ལ་ལྕགས་རི་གསུམ་པ་ཡི་གི་ཁ་ཐུག་དེ་བ་ལ་དགོས་རེད། འོ་ཁོ་རང་གི་ཁ་ཐུག་ད་སླེབས་སྟངས་དེ་དེ་འདྲའི་ཅིག་མ་བྱས་ནས་བསམ་བློ་བཏང་ནས་དེ་ནི་མཆོད་པ་ཕུལ་སྟངས་འོ་དེ་བྱེད་དགོས་རེད། སྐབས་དེར་དགོས། དེ་ནས་རིའི་རྒྱལ་པོ་རི་རབ་ཞེས་བརྗོད་པའི་ཚེ་དབུས་སུ་མཎྜལ་ལ་ཚོམ་བུ་ཆེ་བ་ཅིག་དགོས། རིའི་རྒྱལ་པོ་རི་རབ་མ་ཎི་བར་ཁང་དུ་སླེབས། དཔེར་ན་ད་ནས་དང་དེ་འདྲ་ཡོད་ན་ཡང་གཡུ་བྱུ་རུ་དེ་འདྲ་ཡོད་ན་བར་ཁང་ལས་རིའི་རྒྱལ་པོ་རི་རབ་ད་ཅིང་མེ་ཏོག་ཚོམ་བུ་འདི་ཆུང་ཆུང་ཞིག་དེ་བཀོད་ཡིན་པ་དེ་སྒང་ལ། རིའི་རྒྱལ་པོ་རི་རབ་ཚོམ་བུ་ཆེན་པོ་ཞིག་བཀོད་ནི་ན་ལུགས་དང་པོ་དེ་དཀྱིལ་དེ། འོ་ཅིག་བཀོད། དེ་ནས་ཤར་ལུས་འཕགས་པོ་ལ་སོགས་པ་གླིང་བཞི་བཀོད། དེ་འདུག་རིའི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན། ཤར་ལུས་འཕགས་པོ། འདུག་ཤར་ཟེར་ད་འདྲ་མ་འདྲ་ཡོད་རེད། རང་ག་བ་ཡོད་ས་དེ་ལ་ཤར་ཟེར་ཡ་གཅིག་ཡོད་རེད། ཡང་ན་ཤར་གཅིག་དེ་ཡ་གི་དཀྱིལ་འཁོར་ག་བ་ཡོད་ན་དཀྱིལ་འཁོར་དེ་ག་བ་སོ་ཡོད་ན་དེ་ཤར་བརྩི་གི་རེད་དེ། ཡང་ན་ནི་སྤྱིར་བཏང་གི་ཕྱོགས་ཤིག་གི་ཤར་དེ་རེད། དཔེར་ན་ང་ནུབ་ལ་ཕར་ཁ་ལྟ་གི་ཡོད་རེད། ངའི་ཤར་དེ་ང་རང་དེ་རེད་མ་གཏོགས་ནུབ་རེད། ནུབ་ལ་ཁ་ལྟ་བས་ན་ང་རང་ཤར་དེ་དེ་རེད། འོ་དེང་སང་ད་དུས་ག་བ་ལྟ་བས་ན་ཡང་ཤར་ལུས་འཕགས་པོ་ཁབ་ཀ་ལ་ག་རེ་ཡོད་རེད་ཟེར་ན་ཤར་ལུས་འཕགས་པོ་ཡང་དཀྱིལ་འཁོར་དེ་ཡོད་པ་ན་དཀྱིལ་འཁོར་གྱི་ཤར་དེ་ག་གི་རེད་ཟེར་ན་འདི་རེད། ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན། སོ་སོའི་ཤར་བརྩི་བ་ན་ཤར་ལུས་འཕགས་པོ་དེ་ལུགས་དེ། སོ་སོའི་ཤར་བརྩིས་པ་ཡིན་ན། ད་དཀྱིལ་འཁོར་གྱི་ཤར་བརྩིས་པ་ན་དེ་ལུགས་དེ། འོ་འདུག་བྱས་ནས་དཀྱིལ་འཁོར་གྱི་ཤར་དེ་འདི་རེད་བ། སོ་སོའི་ཤར་དེ་འདི་རེད་བ། འོ་འདུག་བྱས་ནས་ད་ནམ་རྒྱུན་ཤར་དེ་འདི་རེད་དེ། ཕྱོགས་བཞི་གི་སྤྱིར་བཏང་གི་ཤར་དེ་རང་བཞིན་གྱི་ཤར་དེ་འདི་རེད་དེ། ཤར་ལ་ཕྱོགས་བཞི་དེ་ཚོ་ལ་སོ་སོ་བརྩི་སྟངས་དེ་ག་བ་ཡིན་ནའི་བརྩི་ཆོག་སྟེ། བདེན་པ་ག་བ་ཡིན་ནའི་ཤར་ལྷོ་ནུབ་བྱང་ཟེར་གི་དེ་ཡག་པོ་བརྟག་དཔྱད་བྱས་ན་དེ་ཡོད་དེ་ཡོད་མ་རེད། མེད་པའི་རྒྱུ་མཚན་ཅི་རེད་ཟེར་ན་དེ་འདྲ་དེ་མའིག་འདུག་བ་དེ། མའིག་དེ་ངའི་ང་ལ་ལྟོས་དགོས་ན་མའིག་དེ་ལྷོ་ལ་ཡོད་ད་ད། ཁྱེད་རང་ཚོ་ལ་བལྟས་ན་ལྷོ་ལ་ཡོད་མ་རེད་ད་ག་བ་འདུག་བྱང་ལ་འདུག་བ་དེ། དེང་སང་ཁོ་ལྷོ་ཡི་མ་རེད་བྱང་གི་མ་རེད་དོན་དག་དོན་ཡོད་མ་རེད་ཟེར་བ་རེད། རེད་དེ་ཡིན་ནའི་ད་ཁོ་ཚང་སྐད་ཆ་བཤད་དུས་གང་ནམ་རྒྱུན་དུ་བརྩི་དུས་གང་ལ་དེ་འདྲའི་འདྲ་མ་འདྲ་བརྩི་ཡས་ཡོད་རེད། ག་རེ་ཡིན་ནའི་བརྩི་ཆོག་གི་འདུག་བ། འོ་ཡ་དེང་སང་དབུས་སུ་མཎྜལ་ཚོམ་བུ་ཆེ་བ་གཅིག་དགོས། དེ་ནས་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ཟེར་གླིང་བཞི་བཀོད་པའི་ཚེ། དེ་དུས་གང་ལ། ཤར་རང་ཕྱོགས་སམ་ཡང་ན་དབུས་ཡུལ་འབུལ་ཡུལ་གྱི་ཕྱོགས་གཉིས་གང་བྱས་ཀྱང་འདྲ་ཟེར། འོ་ད་ཤར་ཟེར་དེ་ག་གི་བརྩི་གི་ཡིན་པ། ཡང་ན་རང་གི་ཕྱོགས་ག་རེ་ཡིན་པ་དེ་ཤར་བརྩིས་ན་འགྲིག་གི་རེད་གསུངས་རེད། ཡང་ན་མཆོད་པ་འབུལ་སའི་གི་ཡུལ་དེ་ག་རེ་དཀྱིལ་འཁོར་དེ་རེད། སྟོན་པ་དེ་སོ་སོའི་མདུན་ལ་ག་རེ་བཞག་རེད། འོ་དཀྱིལ་འཁོར་དེ་བཞེངས་ཡོད་ན། ཡང་ན་སྐུ་ཅིག་ཡོད་ན། ཡང་ན་གུ་རུ་རིན་པོ་ཆེ་སྐུ་ཅིག་ཡོད་པ་ཡིན་ན། འོ་འདི་ཤར་བརྩི་གི་ཡིན་ན་ཤར་ལུས་འཕགས་པོ་དེ་བཞག་དགོས་རེད་གསུངས་རེད། ཡང་ན་སོ་སོའི་ཤར་བརྩི་བ་ད་ཅི་ངས་ལབ་པ་དེ། འོ་དེ་ཤར་འདི་འདི་རང་ངོས་ལ་ཡོད་དེ་འགས་དེ་ཤར་འདི་བརྩིས་ནའི་འགྲིག་རེད། ཁྱད་པར་ཡོད་མ་རེད། ཕྱོགས་སམ་རང་ངོས་ཀྱི་ཕྱོགས་སམ་ཡང་ན་འབུལ་ཡུལ་གྱི་ཕྱོགས་གཉིས་གང་བྱས་ཀྱང་འདྲ། ཁྱད་པར་ཡོད་མ་རེད། ག་གི་བྱེད་ཀྱི་ཡིན་ནའི། གང་ལྟར་ཡང་ཤར་ནས་རིམ་པས་གཡས་སྐོར་གྱིས་དགོས་སོ། འདིར་ད་བཀོད་སྟངས་འདི་གཡས་སྐོར་ལ་དགོས་རེད། ཤར་ལུས་འཕགས་པོ་འདི་བརྩིས་པ་ཡིན་ན། དཀྱིལ་འཁོར་འདི་ཤར་བརྩིས་པ་ན་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་དེ་ལས་ནུབ་བ་ལང་སྤྱོད། ད་ལྷོ་འཛམ་བུ་གླིང་ཟེར་ང་ཚོ་བསྡད་ས་རེད་ད། ཤར་ལུས་འཕགས་པོ་ཟེར་དུས་གང་ལ་ཕལ་ཆེར་འདུག་ཟེར་ན་ད་ལྟ་དེ་རིང་སང་སྐད་ཆ་བཤད་པ་ཡིན་ན་འདི་ནི་པ་རྒྱ་ནག་དང་ཇ་པན་དང་ཀོ་རི་ཡ་དང་དེ་ཚོ་འདྲ་པོ་རེ་ཅིག་ཡོད་རེད་ད། ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་དེ་རྒྱ་གར་དང་ཨིན་ཌོ་ནེ་ཤི་ཡ། ཤྲི་ལང་ཀ། བོད་དེ་ཚོ་ཡང་ལྷོ་འཛམ་བུ་གླིང་འདྲ་པོ་རེ་ཅིག་ནུབ་བ་ལང་སྤྱོད་ཨ་མི་རི་ཀ་དང་། པ་ནི་པ་ནུབ་ཕྱོགས་ངོས་ལ། བྱང་སྒྲ་མི་སྙན་ཡ་གི་ཨན་ཊར་ཊི་ཀ་འདྲ་པོ་ཡིན་ནའི་ད་དེ་རིང་སང་རོབ་ཙམ་ཅིག་ལབ་པ་ཡིན་ན་དེ་འདྲའི་ར་ཅིག་རེད་ད། འོ་དེང་སང་ཇི་ད་ག་རང་འཛམ་བུ་གླིང་འདི་ནང་ལོགས་འདུག་བ་ཚང་ཆ་ཚང་། ད་ཤར་ལུས་འཕགས་པོ་ལ་ག་རེ་ལུས་འཕགས་ཟེར་དུས་གང་ལ་ལུས་འདུག་ཡ་འཕགས་ནས་འགྲོ་གི་སོང་འདྲ་དེ་འདྲ་བརྩི་གི་འདུག་བ། དཔེར་ན་ཕུ་ཊི་བོལ་ཅིག་ལག་པས་འདུག་ཡོད་ད་ཏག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 ་འགྲོ། ད་རྒྱ་མི་དང་ཇ་པན་དེ་ཚོ་ལུས་འཕགས་འགྲོ་གི་རེད་ཟེར་དེ་འདྲ་ད་འགྲོ་གི་མ་རེད། དེ་ཡིན་ནའི་ཁོང་ཚོ་ལུས་ཡང་པོ་ར་ཞིག་འདུག་བ། སྤྱིར་བཏང་ཇིམ་ན་སི་ཊིག་དེ་འདྲ་རྩེ་ཡོད་དུས་དེ་འདྲའི་ཆ་ནས་ཏོག་ཙམ་ཆ་འདྲ་པོ་ཡོད་རེད་ད། ཨེག་ཛེག་ལི་ལ་དེ་འདྲའི་ལབ་ཡས་ད་ཡོད་མ་རེད། དེ་ཡིན་ནའི་དཔེ་མི་སྲིད་ཆ་འདྲ་པོ་ཡོད། ནུབ་བ་ལང་སྤྱོད་ཟེར་དུས་གང་ལ་ཕ་ནི་པ་ནུབ་བ་ལང་སྤྱོད་ལ་ག་རེ་ཡོད་རེད། མི་གཅིག་སྐྱེས་སོང་ན་ཁོ་ལ་འདོད་འཇོའི་བ་ཅིག་ཡོད་རེད། ཁོ་ལ་ཁོ་དང་ལེན་བྱེད་དུས་མཉམ་དུ་སྐྱེ་ཡོང་ཟེར། དུས་ཚོད་ཕར་དེ་ནས་སོ་སོའི་འདོད་པ་ག་རེ་བྱས་པ་ནས་འདི་གི་ད་ལྟོ་གོས་ཚང་མ་འདིས་སྤྲད་ཡོང་རེད། ཨ་མི་རི་ཀ་ལ་ག་རེ་འདུག་ཟེར་ན་གླང་གོག་ཟ་མཁན་ད་ཤུགས་ཆེ་ཤོས་དེ་ཨ་མི་རི་ཀ་རེད། ད་ཕ་གླང་ཤ་ཟ་མཁན་དེང་སང་ཕ་ནས་ཕ་དང་ནུ་བ་ལང་སྤྱོད་ལབ་དུས་ཁོ་འདྲ་པོ་རེད་ཡོད་དེ། དོ་ཧོབ་ད་དུས་གང་། འོ་དེ་འདྲས་ཀྱི་འགྲོ་སྟངས་ད་དེ་རིང་སང་གི་ཚན་རིག་དང་འགྲོ་སྟངས་དེ་ནི་ངས་དེའི་དུས་ལབ་པ་རེད་མ་གཏོགས་གཞན་དངོས་སུ་དེ་འདྲས་གསུངས་ཡོད་མ་རེད། གང་ལྟར་ཡང་དཔེ་མི་ཚེ་ཕྱོགས་མཚུངས་པོ་ཡོད་རེད། ཤིང་རྟའི་དབྱིབས་དེ་ལྷོ་འཛམ་བུ་གླིང་ཤིང་རྟའི་དབྱིབས་ཟེར་རྒྱ་གར་གྱི་དབྱིབས་སོགས་དེ་ཚོ་འདྲ་པོ་ཞེ་དྲག་ཡོད་རེད། རྔ་ཡབ་དང་རྔ་ཡབ་གཞན་ཟེར་རྒྱ་གར་དེའི་གྲངས་ལ་རྔ་ཡབ་ཟེར་དུས་གང་ལ་རྟ་དང་གཡག་གི་རྔ་མ་མི་འདུག་ཨེ། དཔེར་ན་གཡག་གི་རྔ་མ་དེ་འདྲས་གཙང་མ་གཙང་མ་བཟོ་ཡ་དེ། གུ་རུ་དུ་ཝར་དེ་ཚོ་ལ་དེ་ནི་སྐུ་དེ་འདྲའི་མདུན་ལ་གཡག་གི་རྔ་མ་དེ་གཙང་མ་བཟོ་གི་མི་འདུག་གཡག་གི་རྔ་མ་བཟོ་ལྟ་དེ་འདྲའི་བཟོ་འདྲ་མི་འདུག་འོ་ཤྲི་ལང་ཀ་དེ་ད་ག་རང་ཡོད་རེད། རྔ་ཡབ་གླིང་ཟེར་འདུག་མ་འདུག་མ་གི་ལ། ཏག་ཏག་བྲིས་དེ་ཡོད་རེད། བསམ་ཚན་དེ་རྔ་ཡབ་དང་རྔ་ཡབ་ཅེས་འོ་དེ་འདྲ་བརྩིས་ཡོང་དུས་གང་འདྲ་པོ་ཞེ་དྲག་ཡོད་རེད། དེ་རྔ་ཡབ་དེ་རྔ་ཡབ་གུ་རུ་རིན་པོ་ཆེ་གནས་ས་སྲིན་པོའི་ཡུལ་ཟེར་དེ་དངོས་གནས་རེད། མ་གི་བདུད་ར་ཝང་བསྡད་ས་དེ་རེད་འདུག་བ། དེ་ཡིན་ནའི་གསང་སྔགས་ཆོས་དང་པོ་དར་ས་གཙོ་བོ་དེ་རེད། གུ་རུ་རིན་པོ་ཆེ་གནས་ཟེར་ལབ་ལབ་གི་འདུག་བ། དཔེ་མ་སྲིད་པའི་ཕྱོགས་མཚུངས་པོ་ཡོད་རེད། གང་ལྟར་ད་དེ་ལྟ་ངས་ད་ག་སེ་འཕྲོས་བཤད་རེད། གང་ལྟར་ཡང་། ཤར་ནས་རིམ་པས་གཡས་སྐོར་ལ་འགྲོ་དགོས་རེད། ཤར་འདི་བརྩིས་པས་ནི་ཤར་ལུས་འཕགས་པོ་ལྷོ་འཛམ་བུ་ལུགས་སུ་གཡས་སྐོར་ལ་ཀི་ལོག་ཝའི་སི་ཟེར་གི་འདུག་བ། ཆུ་ཚོད་དེ་འདྲའི་འགྲོ་གི་མི་འདུག་ཤར་ལུས་འཕགས་པོ་ལྷོ་འཛམ་བུ་ལ་དེ་ལུགས་ཡས་ཡོད་མ་རེད། ཤར་ལུས་འཕགས་པོ་ལྷོ་འཛམ་བུ་ལུགས་སུ་གཡས་ནས་ཕར་སྐོར་ར་རྒྱབ་དགོས་རེད། ད་གཡས་ནས་སྐོར་ར་རྒྱབ་དགོས་རེད་ཟེར་དེ་རྒྱུ་མཚན་གཅིག་རེད། ང་ཚོ་གཡས་སྐོར་གོ་མཆོད་རྟེན་ལ་ཡིན་ནའི་གཡས་སྐོར། འོ་ཡ། ཆུ་ཚོད་ཡིན་ནའི་གཡས་སྐོར། སྐོར་ར་རྒྱབ་དགོས་ནི་གཡས་སྐོར་ཟེར་གི་འདུག་བ། གཡས་སྐོར་ལབ་དགོས་རྒྱུ་མཚན་ཅི་རེད། ལབ་པ་ཡིན་ན་ད་ཧོབ་ད་དངོས་སུ་སྐོར་ར་དེ་འདྲ་རེད། ད་གང་ཞིག་དེ་ང་ཧ་མ་གོ་དེ། སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་གཅིག་ལ། སྐུ་ལ་བ་སྤུ་ཡོད་རེད། སངས་རྒྱས་ཀྱི་ང་ཚོ་དེ་སྤུ་ཞིག་མི་འདུག་བས། ད་ང་ཚོའི་སྤུ་ལ་གཅིག་ལྟ་ད། ཡར་ཡོད་རེད། མར་ཡོད་རེད། ཕར་ཡོད་རེད། གཅིག་གཅིག་ལ་འཛིང་ནས་བསྡད་ཡོད་རེད། སངས་རྒྱས་ཀྱི་སྐུ་དེ་གཡས་འཁྱིལ་འདུག་ཟེར་གྱི་ནས་གཡས་སུ་འཁྱིལ་ཏེ་འདུག་ཚང་མ། གཅིག་གཅིག་ལ་སྦྱར་ཡོད་ལ་གཡས་སུ་འཁྱིལ་ཏེ་ཡོད་རེད། སངས་རྒྱས་དབུ་སྐྲ་དེ་གཡས་སུ་འཁྱིལ་ཏེ་ཡོད་རེད། ད་འདུག་ཟེར་ལབ་ན། ཨ་ཕྱི་དེ་ཚོ་གི་སྐྲ་འདྲ་བོ་རེད། ཨ་ཕྱི་སྐྲ་དེ་སྙིང་རྗེ་པོ་ཞིག་རེད་ད། འོ་དེ་འདྲའི་རེ་གཡས་ཀྱི་ཁོང་ཚོ་གཡས་འཁྱིལ་ད་ཡོད་མ་རེད། དེ་ཡིན་ནའི་དོན་ཐུང་ཐུང་རེ་ཞིག་མི་འདུག་འོ་དེ་འདྲའི་སངས་རྒྱས་ཀྱི་རི་མོ་བྲིས་དུས་སྒང་ལ་དེ་འདྲ་བོ་རེ་ཞིག་མི་འདུག་འོ་གཡས་སུ་འཁྱིལ་བ་ཡོད་རེད། དེ་ནི་སངས་རྒྱས་ཀྱི་ཕེབས་དུས་སྒང་ལ་གཡས་སུ་འདུག་སྐོར་ར་སྐྱོན་པ་རེད་མ་གཏོགས་གཡོན་དུ་དེ་འདྲའི་སྐོར་ར་སྐྱོན་གི་མ་རེད་ཟེར་གི་དེ་འདྲ་ཡོད་རེད། སངས་རྒྱས་སྐུ་ཡོན་ཏན་ལ། འོ་དགོས་པ་རྒྱུ་མཚན་དེ་འདྲའི་མང་པོ་ལ་བལྟ་ནས་དེ་ནི་གཡས་འཁྱིལ་ཟེར་གི་དེ་ཡག་ག་བརྩི་གི་ཡོད་དེ། རྒྱུ་མཚན་དེ་ཡི་ཕྱིར་གཡས་སུ་སྐོར་རྒྱབ། ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན། དེ་ནི་ཤར་ལུས་འཕགས་པོ་དེ་ནང་ལ་ག་རེ་དང་རྔ་ཡབ་དང་རྔ་ཡབ་གཡོ་ལྡན་ཡོད་ན་ལམ་ཚོད་དུ་ཟེར་གྱི་ཡོད་མ་རེད། འོ་ད་འདི་ལུགས་རེད། གང་ལྟར་ཡང་། ལུས་དང་ལུས་འཕགས་སོགས། ད་ལུས་དང་ལུས་འཕགས་ཟེར་ན་ཤར་ལུས་འཕགས་པོ་དེ་ལ་ལུས་དང་ལུས་འཕགས་གླིང་གཡོག་ནི། གླིང་བཞི་གླིང་ཕྲན་བརྒྱད་བསྡོམས་པས་གླིང་12། ད་མཎྜལ་37ཟེར་དུས་སྒང་ལ་མཎྜལ་37དེ་ལ་12དེ་ཕྱིན་སོང་ཨ། རིའི་རྒྱལ་པོ་རི་རབ་གཅིག་རེད། དེ་ནི་གླིང་བཞི་བརྩིས་པའི་ལྔ་རེད། གླིང་ཕྲན་བརྒྱད་བརྩིས་པའི་ད་12 13མ་རེད་པས། འོ་13བྱུང་སོང་བ་དེ་ད་37བརྩི་དགོས་རེད་དེ། 37སླེབས་སྟངས་དེ་གི་དེ་ད་འདུག་སེ་མ་གྲངས་ཀ་བརྒྱབ་ནས་ད་འདི་ནང་ལ་མཎྜལ་ཕུལ་དུས་སྒང་ལ་མཎྜལ་37མ་ཟེར་དུས་སྒང་ལ་37དེ་ཆ་ཚང་སླེབས་རེད། ས་གཞི་སྤོས་ཆུ་བྱུག་ཤིང་མེ་ཏོག་དང་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ་ཟེར་གི་འདི་ནང་ལ་བདུན་གཅིག་རེད། བདུན་གཅིག་པོ་རེད། ས་གཞི་སྤོས་ཆུ་བྱུག་ཤིང་མེ་ཏོག་དང་རི་རབ་གླིང་བཞི། དེ་ནས་ཉི་མ་ཟླ་བ་ཟེར། འོ་འདི་མ་གཏོགས་ཡོད་མ་རེད། བདུན་རྟག་པ་ཡོད་ད། འོ་འདུག་བྱས་ནས་གང་ལྟར་ཡང་། ལུས་དང་ལུས་འཕགས་སོགས་གླིང་གཡོག་དགོས་པའི་ཚེ། གླིང་རང་རང་གི་ནུབ་དང་ཤར་དུ་གླིང་གཡོག་གཉིས་རེ་རིམ་པ་ལྟར་དགོས་ཟེར་ཏེ། གླིང་གཡོག་གཉིས་རེ་ད་དེ་ཟེར་ད་ཤར་ལུས་འཕགས་པོ་ལབ་སོང་ན། ཤར་ལུས་འཕགས་ལ་ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་གཞན། ལུས་དང་ལུས་འཕགས་ཞེས་སོང་། དེ་ལུས་འཕགས་དགོས་ས་ད་ག་རང་དང་ཡང་རྔ་ཡབ་དང་རྔ་ཡབ་གཞན་དེ་ཌ་བལ་ཨེ་ཡིན་པས་ཚང་མ་ལ་གཉིས་གཉིས་གཉིས་ལེགས་ད། འོ་འདུག་བྱས་ནས་བཀོད་དགོས་རེད་ཟེར་བ་ད་ངོ་མ་བྱས་ཨའི་ཌི་ཡ་ལེགས། ད་ཕྱི་རྒྱལ་དེ་བ་ཡིན་ན་ང་ཚོ་ནང་དཔེ་ཆ་ནང་ལ་དེ་འདྲས་མི་འདུག་བ། ཕྱི་རྒྱལ་ནང་ལ་ཡིན་ན་དཔེ་ཆ་མཎྜལ་ཕུལ་ཏེ་འདུག་བྱས་ནས་དཀྱིལ་དེ་རིའི་རྒྱལ་པོ་རེ་སྒོར་སྒོར་རེ་བྲིས་ནས་ཏག་ཏག་མཎྜལ་37ག་བ་ག་ས་ཡོད་མིང་བྲིས་ནས་ཏག་སེ་བཀོད་དེ་ཡི་གེ་ནང་ལ་ཕ་གི་དཔེ་ཆ་ཌའི་གྲམ་རི་མོ་དེ་འདྲས་བྲིས་ནས་རིའི་རྒྱལ་པོ་རི་རབ་ཟེར་ཏེ་སྒོར་སྒོར་དབུས་སུ་དེ། དེ་ནས་ཤར་ལུས་འཕགས་པོ་ལྷོ་འཛམ་བུ་ནུབ་བ་ལང་སྤྱོད་འདུག་སེ་སྐོར་རྒྱག་རྔ་ཡབ་དང་རྔ་ཡབ་གཞན་ཟེར་དེ་སྒེག་མོ་དེ་མཆོད་པའི་ལྷ་མོ་བརྒྱད་རེད་ཆ་ཚང་ཕ་གི་སྒོར་སྒོར་ཆུང་ཆུང་དེ་འདྲས་བཀོད་ནས་37ཏག་སེ་བཀོད་ཡོད་ཕ་གི་ནང་ལ། འོ་དེ་འདྲས་བཀོད་དུས་གང་དེ་འདྲས་སེམས་ཀྱི་ནང་ལ་འཆར་གྱི་འདུག་བ། ད་ངས་དེ་འདྲ་ཟེར་ཡས་དེ་འདི་རེད། ཁྱེད་རྣམ་པ་ཚོ་ལ་གོ་སྐབས་ཡོད་རེད། ད་དེ་འདྲའི་ཐོག་ལ་བརྟག་དཔྱད་བྱེད་ཀྱི་ན་དེ་ག་འདྲའི་དུ་སི་ཊ་ཌི་བྱས་འདུག་བ། རྔ་ཡབ་དང་རྔ་ཡབ་གཞན་ཡོད་དེ་ལབ་འདུག་ལྟ་ཡི་ན་དེ་ཨའོ་དེ་ག་འདྲའི་གོ་འདི་ག་བ་ག་བ་ཡོད་མེད་ད་ ཁྲག་ཁྲག་ཧ་གོ་བ་དེ་འདྲའི་བསམ་བཏང་གི་ན་དེ་སློབ་སྦྱོང་མ་རེད་པས་ང་ཟེར་ན། དུས་ཚོད་འཕྲོ་བརླག་བཏང་ཡ་དེ་མི་འདུག་ག་བསམ་བཏང་ན་ད། འོ་དེ་འདྲའི་བྱས་ཡོད་རེད། དེ་ཡང་ཡོན་ཏན་བསམ་གྱིས་མི་ཁྱབ་པ། མིས་སྐད་ཆ་དྲི་མཁན་མང་པོ་སླེབས་འདུག་ག་བར་ཁྱེད་རང་ཚོ་ལ། དེ་དུས་གང་ལབ་ཆོག་ཆོག་དགོས་རེད་བ། ལབ་མ་ཐུབ་ད་གྲྭ་པ་ཡིན་ཟེར་དེ་འདི་ཤེས་མི་འདུག་ཟེར་དེ་ཡིན་གཅིག་དེ་ཚོ་དེ་དེ་རེད་ད། གྲྭ་པ་ཡིན་ཟེར་གྱི་འདུག་ག་གེ་ཤེས་མི་འདུག་ཟེར་ན་ངོ་ཚ་ལ། ད་དབྱིན་ཇི་དང་དེ་ཚོ་ནི་ག་འདྲས་ལབ་དགོས་ན་གང་ཞིག་ང་རང་ཚོ་འདུལ་བ་འཇིག་རྟེན་མི་ནག་དེ་ཚོ་མང་པོ་སྐད་ཆ་དྲི་གི་འདུག་བ། གྲྭ་པ་བླ་མ་ལ་ང་མི་ཤེས་འདི་ངའི་གི་སབ་ཇེཀ་མ་རེད་ཟེར་ག་ཞིག་ད་ལྟ་གྲྭ་པ་ལ་འབོར་ཤོག་ལ། འདི་ངའི་སབ་ཇེཀ་མ་རེད། རྩིས་དེ་འདྲས་བ་འདི་ངའི་སབ་ཇེཀ་མ་རེད་ཟེར། ག་རེ་ཟེར་གི་རེད། སློབ་སྦྱོང་ཟེར་གི་ཚང་མ་ཤེས་དགོས་མ་རེད། དཔེ་ཆ་ཤེས་འདུག་སློབ་སྦྱོང་བོད་ཡིག་ཡག་པོ་ཤེས་སོང་ན་དེ་འགྲེལ་བཤད་རྒྱབ་ཐུབ་པ་དགོས་རེད་བ། ཏིག་ཏིག་ཞལ་འདོན་འདོན་གི་ཡིན་ན་ཞལ་འདོན་གི་དོན་དག་དེ་ཧ་གོ་ནས་འདོན་པ་ཡིན་ན་ཕན་ཡོན་ཆེ་རུ་ཡོད། དོན་དག་ཧ་མ་གོ་བ་འདོན་པ་དང་དོན་དག་ཧ་གོ་བ་གཉིས་ཏན་ཏན་གནམ་ས་ཐུག་འགྲོ་ཕན་ཡོན། དེ་ནི་ད་ཤེས་ཡ་དེ་གལ་ཆེན་པོ་རེད་མི་འདུག་གས། འོ་དེ་རེད། དེ་སོ་སོ་བསོད་ནམས་བསགས་མ་བསགས་སོ་སོའི་ལག་པ་ལ་ཡོད་རེད་ད། སངས་རྒྱས་ཀྱིས་ནི་སེམས་ཅན་ཐམས་ཅད་ལ་འདྲ་འདྲ་གནང་བཞག་པ་རེད། ངས་འདི་མ་བཤད་དུས་གང་ལ་དུས་གཅིག་ལ་ཚང་མ་འདྲ་འདྲ་ཤེས་པ་རེད། སོ་སོའི་རིག་པའི་སྟོབས་ཀྱིས་གོ་མྱོང་གོ་བའི་གི་ནུས་པ་དེ་ལ་ཤུགས་ཆེ་ཆུང་ཡོད་ཐག་ཆོད་རེད། ཁ་ཤས་ནི་ངས་ལབ་པ་དེ་ལ་གཏིང་ཟབ་ཚུད་པ་ད་འདི་ཧ་གོ་ཡ་དེ་འདྲ་དེ་ག་སུ་རིག་པ་ཡག་པོ་དེ་འདྲ་ཡོད་རེད། ཁ་ཤས་ངས་ལབ་པ་དེ་ལ་མགོ་འཐོམ་འགྲོ་མཁན་དེ་འདྲ་ཡོད་རེད། དེ་ག་སུ་རིག་པ་སྐྱོ་པོ་ཡོད་རེད། དེང་སང་རིག་པ་སྐྱོ་པོ་ཡོད་དུས་ཀ་ཧ་གོ་གི་མི་འདུག་ན་ད་ཨོ་ང་རིག་པ་སྐྱོ་པོ་འདུག་བསམ་དགོས་རེད་པ། བསམ་གི་ཡོད་མ་རེད། ད་ག་རེ་ལབ་དགོས་ན་ལབ་བསམ་ཚེ་དེ་འདྲ་བྱས་སོང་ན་ཡར་རྒྱས་ག་པར་འགྲོ་རེད། སངས་རྒྱས་ས་ལ་བསོད་ནམས་ཚོགས་ག་པར་བསགས་ཐུབ་རེད། བསགས་ཐུབ་མི་འདུག་པ། འོ་ཡ། ལུས་དང་ལུས་འཕགས་སོགས་གླིང་གཡོག་བགོས་པའི་ཚེ་གླིང་རང་རང་གི་ནུབ་དང་ཤར་དུ་གླིང་གཡོག་གཉིས་རེ་རིམ་པ་ལྟར་བགོས། གཉིས་གཉིས་སླེབས་འདུག་པ། འོ་འདུག་སེ་བགོས། དེ་ནས་རིན་པོ་ཆེའི་རི་བོ། ད་ད་ཅིང་འདི་ཤར་ལུས་འཕགས་པོ་དེ་བརྩིས་པས་ན་ད་ཤར་ལུས་འཕགས་པོ་ཡོད་ས་འདིའི་ཁ་ཐུག་ད་ག་རང་རིན་པོ་ཆེའི་རི་བོ་ཟེར་འདུག་ཡང་བསྐྱར། ད་རིན་པོ་ཆེའི་རི་བོ་ཟེར་དུས་ད་འདི་ནས་ཡར་བརྩིས་ད་ད་ཅིང་13་ག་ལ་14་སླེབས་མ་སོང་ཡ། འདུག་སེ་ཡར་བརྩིས། རིན་པོ་ཆེའི་རི་བོ། དཔག་བསམ་གྱི་ཤིང་སྤོ་ལ་རེད། དཔག་བསམ་གྱི་ཤིང་དེ་ལྷོ་འཛམ་བུ་གླིང་། དཔག་བསམ་གྱི་ཤིང་དེ་ག་པ་རེད་ཟེར་དུས་གང་ལ་སྐྱེ་ས་དེ་ག་པ་སྐྱེ་གི་རེད། ལྷ་མ་ཡིན་གྱི་ཡུལ་ལ་སྐྱེ་འགྲོ་གི་རེད། ལྷ་མ་ཡིན་གྱི་ཡུལ་ལ། འབྲས་བུ་དེ་ག་པ་སྟེ་བཏགས་ཀྱི་ཡོད་རེད། ལྷ་ཡུལ་ལ་བཏགས་ཡོད་རེད། བེད་སྤྱོད་དེ་ལྷ་ཚོ་ཚོས་ཟ་གི་ཡོད་རེད། སྐྱེ་ས་དེ་མ་གི་ལྷ་མ་ཡིན་ལ་སྐྱེ་འགྲོ་གི་རེད་པ། གྱོང་ཆེན་པོ་མ་རེད་པས། ངའི་ས་ཆ་ལ་སྐྱེས་པ་རེད། ཟ་མཁན་མི་གཞན་དག་ཟ་བ་རེད་ཟེར་དུས་གང་ང་ཚོ་ག་པ་ཁས་ལེན་མི་འདུག་བ། དེང་སང་ལྷ་མ་ཡིན་རྟག་པར་ཞིག་དམག་ལྷ་མཉམ་དུ་དམག་རྒྱབ་གི་ཡོད་རེད། དམག་རྒྱབ་ན་དམག་ག་དུས་ནས་ཕམ་རྐྱང་རེད། གང་ཡིན་ཟེར་ན་ཁོང་ཁྲོས་ཕྲག་དོག་གིས་ཀུན་ནས་བསླངས་ནས་བྱེད་ཀྱི་ཡོད་རེད་བ། ཕྲག་དོག་ཀུན་བསླངས་ནས་བྱས། འདོད་ཆགས་ཞེ་སྡང་གཏི་མུག་གིས་ཀུན་ནས་བསླངས་ནས་ཁྱེད་རང་གིས་ལས་ཀ་ག་རེ་བྱས་པ་ཡིན་ནའི་དོན་དག་འགྲུབ་ཀྱི་མ་རེད། གནོད་ཀྱི་རེད་སོ་སོ་ལ། སེམས་བཟང་པོའི་སྒོ་ནས་བྱས་པ་ཡིན་ན་དོན་དག་འགྲུབ་ཀྱི་རེད། ཕན་ཡོན་ཆེ་གི་རེད་དེ། འོ་དེ་སོ་སོའི་ལག་པ་ལ་མི་འདུག་གས་ངས་ཟེར་ན། འོ་རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་ལྷོ་ལ་བཀོད། རིན་པོ་ཆེའི་རི་བོ་དེ་ཤར་ལ་བཀོད། དཔག་བསམ་གྱི་ཤིང་ཟེར་མཁན་དེ་ལྷོ་ལ་བཀོད། ད་ཤར་འདི་ཡིན་ན། ཤར་འདི་བརྩིས་པ་ཡིན་ན། འདི་རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་། འདོད་འཇོ་ཡི་བ། ནུབ་བ་ལང་སྤྱོད་ལ་འདོད་འཇོ་ཡི་བ། མ་རྨོས་པའི་ལོ་ཏོག་དེ་བྱང་སྒྲ་མི་སྙན་རེད། མ་རྨོས་པའི་ལོ་ཏོག་ལ་བྱང་། ད་ཤར་འདི་བརྩིས་པ་ཡིན་ན་དཔག་བསམ་འདི་ག་རེ་ཟེར་རེད། འདི་རིན་པོ་ཆེའི་རི་བོ་དེ་བཀོད་དེ། དེ་དཔག་བསམ་ཤིང་ད་ཅིང་དེ་སླེབས་སོང་། ད་དཔག་བསམ་ཤིང་དེ་སླེབས་མ་སོང་། ཤར་འདི་བརྩིས་པ་ཡིན་ན། འོ་དེ་ག་པར་བརྩི་གི་ཡིན་པ། ཤར་སོ་སོ་ལ་ལྟ་ཡ་ཡོད་རེད་དེ། དཀྱིལ་འཁོར་འདི་ཤར་བརྩིས་པ་ནི་དེ་བླུག་གི་རེད། སོ་སོའི་ཤར་འདི་བརྩི་གི་ནི་དེ་བྱས་ན་འགྲིག་གི་རེད། ཁྱད་པར་ཡོད་མ་རེད་ག་གི་བྱས་ན། འོ་གང་ལྟར་ཡང་རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་དེ་ལྷོ་ལ། འདོད་འཇོའི་བ་དེ་ནུབ་ལ། མ་རྨོས་པའི་ལོ་ཏོག་དེ་བྱང་དུ་བཀོད། ད་ད་ཅིང་13་སྟེང་དུ་བཞི་བཀོད་ན་ག་ཚོད་བྱུང་སོང་། 14། 15། 16། 17་ཕྱིན་སོང་། ད་ད་37་བརྩི་གི་ཡོད་ད། མཎྜལ་37་བཀོད་སྟངས་དེ་ག་རེད། འོ་ཡ། བྱང་དུ་བཀོད། དེ་ནས་རྒྱལ་སྲིད་བདུན། རྒྱལ་སྲིད་བདུན། རྒྱལ་སྲིད་བདུན་གཏེར་ཆེན་པོའི་བུམ་པ། བརྒྱད་རིམ་པས་ཕྱོགས་བཞི་དང་མཚམས་བཞིར་བགོས། རྒྱལ་སྲིད་བདུན། རྒྱལ་སྲིད་སྣ་བདུན་བྱས་ནས་དེ་ནས་གླང་པོ་ག་ཚོད་རེད། ཡང་ན་བཙུན་མོ་རིན་པོ་ཆེ། གླང་པོ་རིན་པོ་ཆེ། དམག་དཔོན་རིན་པོ་ཆེ་ཟེར་གི་མི་འདུག་ད་དེ་རྒྱལ་སྲིད་བདུན་དེ་ནི་མ་རེད། དེ་རྒྱལ་སྲིད་བདུན་ཡིན་ན། འོ་དེ་གང་ལྟར་རྒྱལ་སྲིད་བདུན་པོ་དེ་གི་དེའི་སྟེང་དུ་ག་རེ་ཟེར་བ་རེད། གཏེར་ཆེན་པོའི་བུམ་པ་འདི་བརྩིས་ན་བརྒྱད་རེད་དེ། བརྒྱད་པོ་དེ་མཚམས་བརྒྱད་ལ་བགོ་དགོས་རེད། མཚམས་བརྒྱད། ཤར་དེ་ཡིན་ན་མཚམས་འདི་རེད་དེ། ལྷོ་འདི་རེད་བ། ཤར་ལྷོ་ནུབ་བྱང་ཡོད་རེད་བ། མཚམས་བརྒྱད་རེད། འདི་རེད། མཚམས་བརྒྱད། དེ་ཡིན་ཙང་མཚམས་བརྒྱད་དེ་ཚོ་ལ་བཀོད་དགོས་ཀྱི་འདུག་བ་མང་ཆེ་བ། འོ་དེ་ཡིན་ཙང་དེའི་ནང་ལ་རྒྱལ་སྲིད་བདུན་གཏེར་ཆེན་པོའི་བུམ་པ་དང་བརྒྱད་རིམ་པས་ཕྱོགས་བཞི་དང་མཚམས་བཞི་བཀོད། ཕྱོགས་བཞི་ལ་བཀོད་དེ་མཚམས་བཞི་ལ་བཀོད། བརྒྱད་དེ་ཕྱིན་པ་དེ། འོ་འདུག་སེ་བཀོད་ཡོང་དུས་གང་ད་ག་ཚོད་ཕྱིན་སོང་། ད་ཅིང་17་གི་སྟེང་དུ་བརྒྱད་བགོས་ན་ག་རེ། 25། 13་སྟེང་དུ་བརྒྱད་བགོས་ན་25་མ་རེད་པས། 17སྟེང་དུ་བརྒྱད་བགོས་ན་25བྱས། ད་25ཕྱིན་སོང་ད། དེ་ནས་སྒེག་མོ་མ་ལ་སོགས་པ་སྒེག་མོ་མ་ཕྲེང་བ་མ་ཕྲེང་བ་འཛིན་འཛིན་འཛིན་གྱི་བྱེད་པ། འོ་འདི་ག་དུས་དེ་ལྷ་མོ་བརྒྱད་དེ་རེད། མཆོད་པའི་ལྷ་མོ་བརྒྱད་ལྟ་བུ་རེད། སྒེག་མོ་མ་ལ་སོགས་པ་ཕྱི་སྒེག་བཞི་ཕྱོགས་བཞི། སྒེག་མོ་མ་ཕྱི་སྒེག་བཞི་དེ་ཕྱོགས་བཞི་ལ་ཤར་ལྷོ་ནུབ་བྱང་ལ་བཀོད་དང་པོ། དེ་ནས་མེ་ཏོག་མ་ཕྲེང་བ་མ་ཟེར་མཁན་དེ་ཚོ་ལ་སོགས་པ་དང་ནང་སྒེག་བཞི་དེ་མཚམས་མཚམས་བརྒྱད་ལ། མཚམས་བརྒྱད་ལ་བཀོད། མཚམས་མཚམས་བཞི་ལ་འདུག་བྱས་པའི་སྡེ་བརྒྱད་ཕྱིན་སོང་ང་། ད་ད་ཕྱིན་ག་ཚོད། 25མ་རེད་བ། 25འི་སྟེང་དུ་བརྒྱད་བགོས་ན་ག་ཚོད་རེད། 28 29 30 31 32 33ཕྱིན་ཚར། ད་33དེ་ཕྱིན་ཚར་སོང་། ད་37མ་གཏོགས་ཡོད་མ་རེད་བ། མཎྜལ་37ཟེར་དུས་གང་33དེ་ཕྱིན་ཚར་སོང་ད། ཙམ་ཞིག་གོ། དེ་ནས་ཉི་མ་ཤར། ཉི་མ་འདི་ཤར་ལ་བཞག་ཉི་མ་ཟླ་བ་ཟེར་འདུག་ཟེར། ཉི་མ་ཟླ་བ་ཟེར་ད་འདུག་ཟེར། ཤར་ལྷོ་ནུབ་བྱང་རེད་མི་འདུག་ཉི་མ་འདི་ཤར་ལ་བཞག་ཟླ་བ་ཟེར་ནུབ་ལ་བཞག་ཡང་ན་ཉི་མ་འདི་དེ་ལ་ཤར་ལ་བཞག་གི་ཉི་མ་ཟེར་ན་ཕ་གི་དེ་ནུབ་རེད་དེ། འོ་ད་དེ་སོ་སོ་ག་རེ་ཕྱོགས་ག་གི་ཚིག་གི་མ་འདིར་བསམ་བཏང་ནས་གོ་རྒྱུ་རེད། ཉི་མ་ཟླ་བ་ཟེར་33ནི་34 35མ་རེད། 35གི་ཟླ་བ་རིན་པོ་ཆེ་གདུགས་ལྷོ། 36། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་བྱང་དུ་བཀོད། 36ནི་37། དེ་ནས་ལྷ་དང་མི་ཡི་ལོངས་སྤྱོད་མ་ཚང་བ་མེད་པ་ཟེར། ད་དེའི་རྗེས་ལ་ལྷ་དང་མི་ཡི་ལོངས་སྤྱོད་མ་ཚང་བ་མེད་པ་ཟེར་མཁན་དེ་ཚོ་བཀོད་ན་ཡི་འགྲིག་རེད། ད་འདི་གའི་དེ་ནང་ལ་37བཀོད་ཚར་བའི་རྗེས་ལ་ལྷ་ཡི་ལོངས་སྤྱོད་མི་ཡི་ལོངས་སྤྱོད་ག་ཚོད་ཡོད་པ་ཐམས་ཅད་དེ་དེ་ཕྱོགས་སྟོང་པ་དེ་འདྲ་ཡོད་ན་དེ་ཐམས་ཅད་དེ་བཀང་གི་ཡོད་བསམ་དགོས། ད་37ད་བཀོད་ཚར་རེད། འདི་ནང་ལ་མ་འདུས་པ་ཅིག་ཡོད་མ་རེད། ད་སྟོང་པ་དེ་འདྲ་ལྷག་འདུག་ན། ད་འདི་ནང་ལ་ལྷ་དང་མིའི་ལོངས་སྤྱོད་ཕུན་སུམ་ཚོགས་པ་ག་ཚོད་ཡོད་པ་ཐམས་ཅད་དེ་ད་རེས་འདི་ནང་ལ་བཀོད་ཀྱི་ཡིན་བསམ་ཟེར། ཚིགས་བཅད་འདི་འདོན་དུས་གང་ལ། དེ་ནས་ལྷ་དང་མིའི་ལོངས་སྤྱོད་མ་ཚང་བ་མེད་པ་ཞེས་པའི་ཚེ། དེ་དག་གི་སྟེང་དུ་གོ་མཚམས་མེད་པར་སྤུངས་ནས། ཏོག་ལ་སོགས་པ་ཡོད་ན་བཞག་ཟེར་བ། ད་གོ་མཚམས་མེད་པ་སྟོང་པ་མེད་ན་མ་གཏོགས་ཐམས་ཅད་ལ་ལྷ་དང་མིའི་ལོངས་སྤྱོད་ཕུན་སུམ་ཚོགས་པ་མ་ཚང་མེད་པ་ཟེར་མཁན་དེ་འདི་ནང་ལ་བཀོད། དེ་ནས་ཏོག་དེ་ཡོད་ན་ཏོག་དེ་བཞག་ཟེར་བ་རེད། སྟོན་པ་གི་མཎྜལ་གྱི་རྩེ་དེ་ཏོག་ཅིག་མི་འདོད་པ་གི་ནོར་བུ་ཆེ། འོ་ཏོག་དེ་ཡོད་ན་ཏོག་དེ་བཞག་འོ་འདུག་བྱས་ནས་མཎྜལ་37མ་ཆ་ཚང་ཞིག་དེ་སྤུངས་པ་རེད། 37ཏག་ཏག་ཕྱིན་སོང་ང་། འོ་ཡ། དེ་དག་གི་སྟེང་དུ་གོ་མཚམས་མེད་པར་སྤུངས་ནས་ཏོག་ལ་སོགས་པ་ཡོད་ན་བཞག་འདི་ཉིད་རྗེ་བཙུན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་། འོ་འདི་སུ་ལ་ཕུལ་གྱི་ཡིན་པ་ཟེར་ན། ད་འདི་མཎྜལ་37མ་ཡོངས་སུ་རྫོགས་པ། འཇིག་རྟེན་གྱི་ཁམས་ཡོངས་སུ་རྫོགས་པ་དེ་གའི་ཐམས་ཅད་དེ་མཎྜལ་37འདིའི་ནང་ལ་འདུས་སོང་བ་རེད། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཐམས་ཅད་དེ་སོ་སོའི་ལག་པ་ལ་ཁྲ་ལམ་མེ་འདི་ལ་ཡོད་པ་ནང་བཞིན་བསམ་བློ་བཏང་ནས། འོ་དེ་ཚོ་རང་གི་རྩ་བ་རྗེ་བཙུན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ། རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ། རྩ་བརྒྱུད་ཟེར་དུས་རྩ་བ་དང་བརྒྱུད་པ་ད་དེ་སྲིད་ད། ད་ང་ཚོ་བསམ་བཏང་གི་ཡིན་ན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དེ་སུ་རེད་འདུག་ཟེར་ན། ད་སོ་སོ་མཉམ་དུ་ཌའི་རེག་སོ་སོ་གི་ད་རུཊ་གུ་རུ་དེ་སུ་རེད་ཟེར་ན། དཔེར་ན་སྐྱབས་རྗེ་རྡོ་གྲུབ་ཆེན་རིན་པོ་ཆེ་བརྩིས་པ་ཡིན་ན། འོ་ད་རྩ་བའི་བླ་མ་དེ་དེ་རེད། སྐྱབས་རྗེ་རྡོ་གྲུབ་ཆེན་རིན་པོ་ཆེ་དེ། ད་སོ་སོ་དེའི་རྩ་བའི་བླ་མ་དེ་བརྩིས་པ་ཡིན་ན་དེ་རེད། ད་དེའི་གི་བླ་མ་དེ་བླ་མ་དེ་བླ་མ་དེ་བླ་མ་ཟེར། སྐྱབས་རྗེ་རིན་པོ་ཆེ་གི་བླ་མ་ཅིག་རེད། དེ་ཚོ་ངའི་གི་རྩ་བའི་བླ་མ་མ་རེད། ངའི་བརྒྱུད་པའི་བླ་མ་རེད། རྩ་བའི་བླ་མ་དེ་སྐྱབས་རྗེ་རྡོ་གྲུབ་ཆེན་རིན་པོ་ཆེ་རེད་བ། ད་དེའི་གི་རྩ་བའི་བླ་མ་ལ་སོགས་པ་ག་ཚོད་ཡོད་པ་དེ་ང་ཚོའི་བརྒྱུད་པའི་བླ་མ་རེད། རྩ་བརྒྱུད་ཀྱི་བླ་མ་ཟེར། འོ་དེ་རེད། རྩ་བ་དང་བརྒྱུད་པའི་བླ་མ་དེ་ནི་ཡང་གི་ཀུན་བཟང་རྡོ་རྗེ་འཆང་ཆེན་མན་ཆད་ནས་དྲིན་ཅན་རྩ་བའི་བླ་མ་མན་ཆད་དུ་གཟིགས་མི་འདུག་དེ་ན་ཀུན་བཟང་རྡོ་ཡ་ནི་མ་ཀུན་ཏུ་བཟང་པོ་ནས་མར་བརྩིས་པའི་སོ་སོའི་རྩ་བའི་བླ་མའི་བར་དུ། རྩ་བའི་བླ་མ་དེ་དེ་བྱས། དེ་ཡ་ཐབས་ཐམས་ཅད་དུ་ཀུན་བཟང་ཀུན་ཏུ་བཟང་པོ་བར་དུ་དེ་གའི་ཐམས་ཅད་དུ་བརྒྱུད་པའི་བླ་མ་དེ། རྩ་བརྒྱུད་ཀྱི་བླ་མ་ད་ཚང་མ་འདི་ནང་ལ་མ་འདུས་པ་ཅི་ཡང་ཡོད་མ་རེད་ད། འོ་འདི་ཡིན་ཙང་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་དང་བཅས་པ་རྣམས་ལ་དབུལ་བར་བགྱིའོ། སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་དང་བཅས་པ་ཐམས་ཅད་ལ་ངས་ད་རེས་འདི་ཕུལ་གྱི་ཡོད། མཎྜལ་37ཟེར་དུས་གང་ལ་གྲངས་ཀ་བརྩིས་ན་37མ་གཏོགས་ཡོད་མ་རེད་དེ། དོན་ལ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཡོངས་ཞིང་ཁམས་ཐམས་ཅད་འདིའི་ནང་ལ་ཚུད། སོ་སོའི་ལག་པ་ལ་ལེན། ཀུན་བཟང་མཆོད་པའི་སྤྲིན་དུ་དམིགས། དེ་འདི་གའི་ཐམས་ཅད་དེ་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་ཐམས་ཅད། ད་ག་ནང་བཞིན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ངས་དབུལ་བར་བགྱིའོ་བསམ་དགོས་རེད་ཟེར་ཏེ། འོ་དེ་འདྲའི་ཕུལ་སོང་ད་ཕན་ཡོན་ཆེན་པོ་ག་ཚོད་རེད་འདུག་སོ་སོ་ལ་ཕུལ་ཡས་སྒོར་རྡོག་གཅིག་ལས་མེད་ནས་སྒོར་རྡོག་གཅིག་ཕུལ་བ་ཕུལ་ནས་འགྲིག་རེད་བ། ད་ད་ལྟའི་འདི་ག་རེ་ཟེར། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་དེ་ཐམས་ཅད་དེ་སོ་སོའི་ལག་པ་ལ་ནི་ཕུལ་གྱི་ཡོད་རེད་ད། ད་གང་རེད་མི་འདུག་བ། དེ་ཡིན་ཙང་ཁྱེད་རང་རྒྱུ་ཕྱུག་པོ་ཡོད་ན་རེད་མེད་ན་རེད་ཁྱད་མི་འདུག་བ་བསམ་བཏང་ན། རྒྱུ་ཕྱུག་པོ་ཡོད་ཡ་དེ་རྒྱུ་མཚན་ཅི་རེད། སྐྱེ་བ་སྔོན་མ་ཡར་མཆོད་པ་ཕུལ་བ་རེད། སྦྱིན་པ་བཏང་བའི་རྟགས་རེད། རྐུ་མ་བརྒྱབ་ཡོད་མ་རེད། རྒྱུ་མཚན་དེ་ཡི་ཕྱིར་རྒྱུ་ཕྱུག་པོ་ཆགས་ཀྱི་ཡོད་རེད། ད་སྐྱེ་བ་སྔོན་མ་སོ་སོས་རྐུ་མ་མང་པོ་བརྒྱབ། དེ་ནི་ཆོས་པ་ཡིས་མ་བོས་ཕྱིར་དུ་ཚེ་འདི་ལ་སྐྱོ་པོ་རེད། ཚེ་ཕྱི་མ་ལ་ད་དུང་སྐྱོ་པོ་ཡོང་ཐག་ཆོད་ཡོང་གི་རེད། སྐྱོ་པོ་ཅིག་ལ་སྐྱེ་འགྲོ་གི་རེད། འོ་དེ་ཡིན་ཙང་སོ་སོ་སྐྱོ་པོ་ཡིན་ན་ཕ་མ་གཉིས་ནོར་འཁྲུལ་མ་རེད། ད་སོ་སོའི་ནོར་འཁྲུལ་རེད། ཕ་མ་གཉིས་ད་ང་སྐྱོ་པོ་ཞེ་པོ་འདུག་ཟེར། ཕ་མ་གཉིས་ཆོས་ང་སྐྱིད་པོ་བཏང་རག་མ་སོང་ཟེར་ཡོད་མ་རེད། རྒྱུ་མཚན་ཅི་རེད། སོ་སོའི་ནོར་འཁྲུལ་བྱས་པ་རེད་མ་གཏོགས་ཕ་མ་གཉིས་ལ་ཁར་ཆེན་ཁ་ཚུགས་ཡོད། སོ་སོ་གིས་ཡག་པོ་ཆོས་ཕྱག་མཆོད་འབུལ་ཡག་པོ་བྱས་ཡོད་མ་རེད། བསོད་ནམས་བསགས་ཡོད་མ་རེད། ད་འདི་ཁ་སུར་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་འདི་རིན་པོ་ཆེ་སྣ་བདུན་གྱིས་བཀང་ནས་ཡར་མཆོད་པ་ཕུལ་ཡས་དེ་བློས་བླངས་ནས་ཕུལ་ཡས་འདུག་ག། འོ་རྒྱལ་བ་ཐམས་ཅད་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དེ་ཐམས་ཅད་དེ་ཐབས་ལ་མཁས་པ་ཡིན། སེམས་ཅན་གྱི་བསོད་ནམས་ཀྱི་ཚོགས་བསགས་ཡས་ལ་དེ་འདྲའི་བསླབ་གནང་ཡོད་ད། ད་ཁོ་ནང་བཞིན་བྱེད་ཀྱི་གོ་སྐབས་འདུག་ག། དུས་ཚོད་འཕྲོ་བརླག་བཏང་ས་མི་འདུག་ག་བསམ་བཏང་ན་ད། དུས་ཚོད་སྟོང་པ་ཟེར་དེ་ཡོད་མ་རེད། དེ་འདྲའི་རྐྱང་རྐྱང་བྱེད་འདུག་ག། ངོ་མ་བྱས་ན་ད། འོ་དེ་འདྲའི་ཡོད་རེད། ད་ང་དུས་ཚོད་འདང་གི་མི་འདུག་ཟེར་ག་ཞིག་རེད་ང་ཚོ། ད་ག་རེ་ཞིག་སློབ་སྦྱོང་བྱེད་དུས་དུས་ཚོད་ག་འདྲ་བཏང་ན་ཁ་ཤས་ག་འདྲ་བཏང་ནས་སེམས་སྐྱོ་ཐིང་ཆང་གི་ད་ལས་ངན་པ་རེད། ག་འདྲ་བཏང་སོང་ཨ་སྡུག་ག་ལ་སང་ད་ང་ཡང་ད་གཅིག་ཕ་གི་འགྲོ་དགོས་རེད་བ་སང་། ངས་ཁྱེད་རང་ཚོ་ལ་གཅིག་པོ་ལབ་གི་མེད་དེ། ང་ཚོའི་སྔས་མ་དེ་འདྲའི་བསམ་གི་ཡོད་དེ་གྱོང་རག་འདུག་དེ་ལབ་ཙང་ད་གྱོང་རག་འདུག་དེ་འདྲའི་ལབ་ན་སེམས་པ་དགའ་པོའི་ངང་ནས་བྱས་ནས་དུས་ཚོད་སྟོང་པ་ག་འདྲའི་མ་བཏང་ན་མ་བཏང་སོ་སོའི་གི་སློབ་སྦྱོང་བྱེད་ཡ་དེ་འདྲའི་སྦྱང་ཡ་དེ་ཚོ་གནད་འགག་ཆེན་པོ་རེད་མི་འདུག་གས་སོང་། དོན་དག་འདིར་དེ། སློབ་སྦྱོང་བྱེད་ཡ་ལ་ཡ་ནི་མ་ལབ་ཡོང་དུས་ག་ལ་ཨ་ཙི་ཁོང་རྣམ་པ་ཚོ་དེ་འདྲའི་བསམ་བློ་བཏང་གི་འདུག་ང་ཚོ་ཡག་པོ་དེ་འདྲའི་བཀའ་བཀྱོན་གནང་གི་འདུག་དེ་འདྲའི་སློབ་སྦྱོང་བྱེད་ཟེར་གི་འདུག་ཨ་ཙི་བཀའ་དྲིན་ཆེན་པོ་རེད་བསམ་གི་རེད་བ། ད་བཀའ་བཀྱོན་གནང་གི་འདུག་ཡས་ཅིག་རྡུང་གི་འདུག་སྡུག་ག་ལ་ཟེར་ནས་དེ་ཚ་ཚ་ད། ཁྱེད་རང་ཡག་པོ་བཟོ་ཡས་ཐབས་ཤེས་བཏང་གི་ཡོད་རེད། ང་ཚོ་སྔས་མ་དེ་འདྲ་རེད་བ། སྔས་མ་ང་ཚོ་ད་སློབ་གྲྭར་བསྡད་དུས་སྒང་ལ་རྡུང་མཁན་དེ་འདྲའི་ཁ་ཤས་དགེ་རྒན་ཁ་ཤས། བསླབ་ཡས་ལས་དཔེ་མ་སྲིད་ཡག་པོ་ལ་རྡུང་གི་རྡུང་གི་རེད། དེ་ནི་ད་དེ་འདྲ་དེ་འདྲ་བཀའ་དྲིན་ཆེན་པོ་གཏོང་དེ་དུས་སྒང་ལ་ད་འཁྲུག་པ་རྒྱག་རོགས་ད་དགེ་རྒན་ན། དགེ་རྒན་དེ་སྡུག་ཅག་རེད་ཟེར་ག་བྱེད་རོགས། ད་ལྟ་བསམ་བློ་བཏང་ན་དགེ་རྒན་རྡུང་མཁན་དེ་བཀའ་དྲིན་ཆེན་པོ་རེད་འདུག་ད། འོ་དེ་རེད་དེ། དེང་སང་གཅིག་ག་དུས་ཡིན་ནའི་དེ་འདྲའི་ལབ་སློབ་སྦྱོང་བྱེད་དགོས་རེད་ཟེར་ཏེ་བསམ་བློ་ཡག་པོ་བཏང་གི་ན་ཕན་ཡོན་ཆེན་པོ་རེད། འོ་དེང་སང་ངས་དེ་འདྲ་ལབ་ཡས་དེ་དེ་ཚོ་སེམས་ལ་ཞོག་དེ་སྙིང་རྗེ་པོ་འདུག་ག་ཡག་པོ་འདུག་ག་སློབ་སྦྱོང་བྱེད་ཡས་རེད། བསོད་ནམས་ཀྱི་ཚོགས་གས་བསགས་ཡས་སོ་སོའི་ལག་པ་ལ་ཡོད་རེད། བསོད་ནམས་ཀྱི་ཚོགས་བསགས་ཡས་ལ་བར་སྣང་ཐོག་ནས་འདུག་སེ་མ་ཡོང་ཡས་ཡོད་མ་རེད། སོ་སོས་བྱེད་དགོས་རེད་མ་གཏོགས། སློབ་སྦྱོང་དེ་ལམ་སང་ཤེས་ཀྱི་མ་རེད། སོ་སོས་མ་བྱས་ན། འོ་དེ་ཡིན་ཙང་གནད་འགག་ཆེན་པོ་རེད་དོ། སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་དང་བཅས་པ་རྣམས་ལ་དབུལ་བར་བགྱིའོ་ཞེས་བརྗོད་དོ། འདི་སྐབས་སུ། འོ་ཡ་ད་འདིའི་སྐབས་སུ་ཁ་ཅིག་གིས། སུ་ཡ་ད། ཁ་ཅིག་གིས། མ་ཚང་བ་མེད་པ་ཚང་ཞིང་ཡིད་དུ་འོང་བ་དེ་ཉིད་ཟེར་བ་ཡོད་ཀྱང་ཟེར་གི། དེ་འདྲའི་ལབ་གི་ཡོད་རེད། མ་ཚང་བ་མེད་པ་ཚང་ཞིང་ཡིད་དུ་འོང་བ་ཟེར་ཚིག་རྫིག་པོ་རེ་ཞིག་མཐོང་གི་ཡོད་རེད། འདི། ག་རེ་ཟེར་དགོས་རེད། སྙིང་ཐིག་གི་དེ་ནི་ག་རེ་ཟེར་དགོས་རེད། སངས་རྒྱས་དངོས་ལྟ་བུ་ཀློང་ཆེན་རབ་འབྱམས་པ་དང་རིག་འཛིན་འཇིགས་མེད་གླིང་པ་ལ་སོགས་པ་ཁོང་རྣམ་པ་ཚོའི་དགོངས་པ་ལ་ཡོད་མ་རེད་ཟེར་གི་རེད། མ་ཚང་བ་མེད་པ་ཚང་ཞིང་ཡིད་དུ་འོང་བ་དེ་ཉིད་ཟེར་བ་ཡོད་ཀྱང་དེ་ནི་གཞུང་ན་མེད་པས་ལྷག་པ་ཡིན་ཟེར། ཐོས་པ་ག་རེ་བཞག་རྒྱུ་རེད་ཟེར་མི་ཁ་ཤས་ཀྱིས། མ་གཏོགས་གཞུང་ན་ཡོད་མ་རེད། ལྷག་པ། ཐོས་པ་ཕར་ག་རེ་བཞག་རྒྱུ་རེད། ཚིག་སྙན་པོ་འདུག་མ་ཚང་མེད་པ་ཚང་ཞིང་ཡིད་དུ་འོང་བ། ལབ་པ་གཅིག་མི་འདུག་འདི་ལྟར་མ་ཚང་མེད་པ་ཚང་ཞིང་ཡིད་དུ་འོང་བ་ད་ཅི་གང་ལ་ཕྱིན་མ་སོང་ངོ་མ་ཤེས་ན། འདི་ནང་ལ་སྟོང་པ་ཡོད་ན་དེ་ལྷ་དང་མིའི་ལོངས་སྤྱོད་ཕུན་སུམ་ཚོགས་པ་ཐམས་ཅད་སྟོང་པ་ཐམས་ཅད་དུ་གང་ཟེར། ད་མ་ཚང་བ་གང་རེད། ཚང་མ་དེ་ཚང་སོང་བ། ཚང་ཞིང་ཡིད་དུ་འོང་བ་ཚང་མ་འདུག་བ་དེ། ཡང་བསྐྱར་ཚིག་དེ་ལབ་དགོས་ཀྱི་མ་རེད་གསུངས་པ་རེད། ད་མི་མང་པོ་དེ་ལབ་ཀྱི་རེད། དཔེ་ཆ་མང་པོ་ལ་དེ་འདུག་ད་ད། དེ་ཡོད་དེ་འདི་རང་ལུགས་ཀུན་མཁྱེན་གྱི་དགོངས་པ་ལྟར་དུ་བྱས་པས་ན་འདི་རང་ལུགས་མེད་གསུངས་ཏེ། ཚང་ཞིང་ཡིད་དུ་འོང་བ་ཟེར་བ་ཡོད་ཀྱང་དེ་ནི་གཞུང་ན་མེད་པས་ལྷག་པ་ཡིན་ཞེས་རྗེ་བླ་མས་གསུངས། སུས། ཀུན་མཁྱེན་འཇིགས་མེད་གླིང་པས་དེ་འདྲས་གསུངས་སོང་ཟེར། རྫ་དཔལ་སྤྲུལ་རིན་པོ་ཆེ་ཡིན་ན་ཀུན་མཁྱེན་རྒྱལ་བའི་མྱུ་གུ་འཇིགས་མེད་རྒྱལ་བའི་མྱུ་གུ་གི་སྒང་དུ་དེ་འདྲས་བཀའ་གནང་སོང་གསུངས། ངའི་རྩ་བའི་བླ་མ། འོ་འདི་སུས་གསུངས། ཀུན་མཁྱེན་འཇིགས་མེད་གླིང་པས་དེ་འདྲས་བཀའ་གནང་བཞག་གསུངས་པ་རེད། ད་འདི་དག་པ་མ་རེད་པས་དེ། ཚིག་ད་རྫིག་པོ་འདུག་མ་ཚང་བ་མེད་པ་ཚང་ཞིང་ཡིད་དུ་འོང་བ་ཟེར་དུས་ག་ལ་རྫིག་པོ་རེ་ཞིག་འདུག་བ། འོ་འདི་དག་གི་དམིགས་རིམ་རྣམས་རྗེ་བླ་མས་ཞལ་ཁྲིད་མཛད་དུས་འདི་ཙམ་ལས་གསུང་སྲོལ་མེད་པས་འདིར་ཡང་མ་བྲིས་ལ། འདི་རེད། འོ་ད་ངེད་ཀྱི་རྩ་བའི་བླ་མ་གིས་ང་ལ་འདི་ཞལ་ཁྲིད་གནང་དུས་སྒང་ལ། བཀའ་ཁྲིད་གནང་དུས་སྒང་ལ། བཀའ་ཁྲིད་གནང་དུས་སྒང་ལ་འདི་གས་འདི་ཚིག་ཚང་ཞིང་ཡིད་དུ་འོང་བ། མ་ཚང་བ་མེད་པ་ཚང་ཞིང་ཡིད་དུ་འོང་བ་ཟེར་མཁན་དེ་ནི་བཀའ་ཁྲིད་གནང་མ་སོང་གསུངས། དེ་འདྲའི་དགོས་ཡ་ཡོད་མ་རེད་གསུངས། ད་དེ་ནས་ཁ་ཤས་ཡང་རྫིག་པོར་ཕྱིན་དེ་འདྲའི་བཀོད་ཀྱི་འདུག་དེ་ཡང་བླ་མ་ཁ་ཤས་སོ་སོའི་དགོངས་པ་ཡོད་རེད། དཔེ་ཆ་མང་པོ་ལ་ཡོད་རེད་ད། མ་ཚང་བ་མེད་པ་ཚང་ཞིང་ཡིད་དུ་འོང་བ་ཟེར་མཁན་དེ་ཡོད་རེད། མང་པོ་ཞིག་ནང་ལོགས་ལ། རེད་དེ། སྙིང་ཏིག་གི་དགོངས་པ་ལྟར་དུ་བྱས་སོང་ན་རྩ་བའི་བླ་མ་གོང་མ་རྣམས་ཀྱིས་དེ་འདྲའི་གསུང་སྲོལ་མི་འདུག་གསུངས། མ་བྲིས་ལ། དེ་ཡིན་ཙང་འདི་ན་རྩ་བའི་ནང་ལ་བྲིས་ཡོད་མ་རེད། ད་ཅི་ཡི་གེ་ནང་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་དང་བཅས་པ་རྣམས་ལ་དབུལ་བར་བགྱིའོ་ཟེར་ཚར་ཚར་ཏེ། འོན་ཀྱང་ས་ཁྲིད་ཡིག་རྩ་བར་དགོངས་འདུས་རྣམ་བཤད་ལ་ཞལ་འཕངས་མཛད་པ་ལྟར་རྒྱས་པར་བཤད་འདོད་པ་དག་གིས་དེ་ལྟར་དེར་བལྟ་བར་བྱའོ། སོ་དེ་རེད་ད། ཡིན་ན་ཡང་ད་དངོས་གནས་རང་ཁྲིད་ཡིག་གི་རྩ་བ། དེ་ལྟར་ཀུན་བཟང་ལྷ་མོའི་གི་ཁྲིད་ཡིག་གི་རྩ་བ་དེ་ཡི་གེ་དེ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་རྩ་བ་ཡོད་རེད་བ། ཨོ་སྔོན་འགྲོའི་གི་རྩ་བ་དེ་ཚོ་འགྲེལ་བཤད་ཁྲིད་ཡིག་རྒྱས་པ་ཅིག་ཡོད་རེད། བླ་མ་དགོངས་འདུས་ཀྱི་དགོངས་པ་ལྟར་བླ་མ་དགོངས་འདུས་རྣམ་བཤད་ཟེར་གྱི་ཁོའི་ནང་ལ་ཞལ་འཕངས་མཛད་པ་ལྟར་རྒྱས་པར་བཤད་འདོད། འདིའི་ནང་ལ་མཎྜལ་གྱི་ཕུལ་སྟངས་དེ་ཚོ་རྒྱས་ཤིང་རྒྱས་པར་བཤད་བསམ་གྱི་འདུག་ན། ཨོ་དགོངས་འདུས་རྣམ་བཤད་ནང་ལ་ལྟོས་ཤིག་ཕ་གི་ལྟ་ད་དེ་ཁྱེད་རང་ད་དུང་མང་པོ་ཤེས་ཡ་ཡོད་རེད་གསུངས། སྙིང་དོན་དེ་འདི་ནང་ལ་བསྡུས་ནས་བཞག་པ་རེད། བལྟ་བར་བྱའོ། དེ་ནས་སྐུ་གསུམ་མཎྜལ་རང་གཞུང་ལྟར་འབུལ་བ་ལ་ས། ད་སྐུ་གསུམ་མཎྜལ་ད་ཅིང་ལབ་སོང་ངས། དེ་ག་སོ་སྐུ་གསུམ་མཎྜལ་འབུལ་བ་དེ་སྙིང་ཐིག་གི་དགོངས་པ་ལྟར་དུ་བྱས་ན་སྐུ་གསུམ་མཎྜལ་འབུལ་སྟངས་དེ་འདྲ་ལབ་གི་འདུག་དེ་ཡིན་ཙང་སྐུ་གསུམ་མཎྜལ་འབུལ་སྟངས་རང་ལུགས་ལྟར་དུ་བྱས་པ་ཡིན་ན། ད་འདིའི་གི་འགྲེལ་བཤད་བརྒྱབ་པ་ཡིན་ན་དེ་རེད་སོ། ད་འདི་ནས་མ་ཅུང་ཟད་ཅིག་བརྒྱབ་དགོས་རེད། སྐུ་གསུམ་གྱི་མཎྜལ་རང་གཞུང་ལྟར་འབུལ་བ་ལ་དང་པོ་ཐུན་མོང་སྤྲུལ་སྐུའི་མཎྜལ། ཐུན་མོང་དང་ཐུན་མོང་མ་ཡིན་པ་ཟེར་དུས་འདུག་བ། ཐུན་མོང་ཟེར་དུས་གང་ཀོ་མོན། ཚང་མ་མཉམ་དུ་འདྲ་འདྲ་ཡིན་དེ་ག་ཚང་མ་ལ་ཁྱབ་དེ་ག་ཡོངས་ཁྱབ་ལྟར་དུ་སྤྲུལ་སྐུའི་མཎྜལ། སྤྲུལ་སྐུ་དེ་དཔེར་ན་ང་ཚོ་སངས་རྒྱས་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཟེར་གི་འདུག་བ། སྤྲུལ་སྐུ་དེ་ང་ཚོ་སྐལ་བ་ཡོད་ན་སྤྲུལ་སྐུ་མཇལ་ཐུབ་ཀྱི་རེད། སྤྲུལ་སྐུ་གསུང་ཐོས་ཀྱི་རེད། སྤྲུལ་སྐུ་སྐུ་མདུན་ནས་ཆོས་ཞུ་ཡ་ཡོད་རེད། ད་སྤྲུལ་སྐུ་སུ་རེད། སྤྲུལ་སྐུ་ཤཱཀྱ་ཐུབ་པ་རེད། སྤྲུལ་སྐུ་གུ་རུ་རིན་པོ་ཆེ་རེད། ནིར་མ་ཎ་ཀཱ་ཡ་ཟེར་གི་འདུག་བ། སྐུ་གསུམ་གྱི་ནང་ནས། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་རེད། འོ་སྤྲུལ་སྐུ་དེ་ཁོང་རྣམ་པ་ཚོ་རེད། མཛད་པ་12་ཚུལ་བསྟན། དེ་ནི་འཇིག་རྟེན་ཁམས་ལ་མ་བསམ་བཞིན་དུ་སྐྱེ་བ་བཞེས་དེ་གི། འོ་དེ་འདྲས་ཡོད་དེ་གི་ཚོ་ལ་མཆོག་གི་སྤྲུལ་སྐུ། སྤྲུལ་སྐུ་ལ་མང་པོ་ཡོད། མཆོག་གི་སྤྲུལ་སྐུ་ཡོད་རེད། བཟོ་སྤྲུལ་སྐུ་ཡོད་རེད། སྣ་ཚོགས་སྤྲུལ་སྐུ་ཡོད་རེད། འོ་དེ་འདྲ་འདྲ་མ་འདྲ་མང་པོ་ཡོད་རེད། དེ་ནང་ནས་མཆོག་གི་སྤྲུལ་སྐུ་སྐད་ཆ་བཤད་གི་ཡོད་ད་ལྟ་དེ། མཆོག་གི་སྤྲུལ་སྐུ་དེ་སངས་རྒྱས་ཤཱཀྱ་ཐུབ་པ་དང་གུ་རུ་རིན་པོ་ཆེ་དེ་ཚོར། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་སོགས་པ་དེ་ཚོར་མཆོག་གི་སྤྲུལ་སྐུ། ཨོ་མཆོག་ཏུ་སྐུ་གསུམ་མཎྜལ་རང་གཞུང་ལྟར་འབུལ་བ་ལ་དང་པོ་ཐུན་མོང་སྤྲུལ་སྐུའི་མཎྜལ་ལ་སྔར་ཚོམ་བུ་བཀོད་པའི་སྐབས་བཤད་པ་དེ་ལྟ་བུའི་གླིང་བཞི་རི་རབ་ཚངས་རིས་ཀྱི་ལྷ་གནས་དང་བཅས་པ་དེ་དག་གཅིག་ལ་བརྩིས་ནས་དེ་འདྲ་བ་1000་སོང་བའི་ཚེ་སྟོང་དང་པོ་ཕྱི་སྣོད་ཀྱི་འཇིག་རྟེན་ཞེས་བྱ། འོ་ད་ཚོམ་བུ། ད་ཅིང་ཡ་གི་ལ་ངོ་ཐོག་རིའི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ཚོམ་བུ་བཀོད་ཡིན་པ། འདི་འདྲ་པོ་ཅིག་ལ་ད་ག་རེ་འདི་འདི་ནང་བཞིན་བཀོད་ནས་ཡ་གི་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་དང་བཅས་པ་རྣམས་ལ་དབུལ་བར་བགྱིའོ་ཟེར་མཎྜལ་སོ་བདུན་མ་དེ་གི་ཆ་ཚང་བཀོད་པ་ཡིན་པ། ད་ཅིང་ད་འདིའི་ནང་ལ་མ་གི་དབང་ཆེན་གསེར་གྱི་ས་གཞི་ནས་ཡར་བརྩིས་པ་རེད། དེ་ནི་རོལ་པའི་མཚོ་བདུན། རི་གསེར་གྱི་རི་བདུན། དེ་ནི་རི་བང་རིམ་བཞི། རིའི་རྒྱལ་པོ་རི་རབ། དེ་རིའི་རྒྱལ་པོ་རི་རབ་དེའི་སྟེང་དུ་ག་རེ། ལྷ་ཡི་དབང་པོ་བརྒྱ་བྱིན་བཞུགས་ས། ཨིནྡྲ་བཞུགས་ས་གི་ཡ་གི་རྣམ་རྒྱལ་ཁང་བཟང་། རྣམ་རྒྱལ་ཁང་བཟང་ནི་དེ་ནི་ཡར་བར་སྣང་ཐོག་ལ། འོ་དེ་འདི་ཡང་ཐབས་ལྡན་དགའ་ལྡན་འཕྲུལ་དགའ་གཞན་འཕྲུལ་དབང་བྱེད་བར་སྣང་དུ་ལ་འདོད་ལྷ་རིགས་དྲུག་བརྩིས་པ་རེད། འོ་འདི་བར་དུ་ཟེར་བ་རེད། ཚོམ་བུ་བཀོད་པའི་སྐབས་བཤད་པ་དེ་ལྟ་བུ་གླིང་བཞི་རི་རབ་དང་བཅས་པ་ཚངས་རིས་ཀྱི་ལྷ་གནས་དང་བཅས་པ་དེ་གཅིག་ལ་བརྩི། ཚངས་རིས། ཚངས་རིས་ཟེར་ད་དེ་ཟེར་ད། ད་ངས་འཇིག་རྟེན་ཆགས་རབས་དེ་ཚོ་མངོན་པ་མཛོད་ནང་ལ་རྒྱས་ཤིང་རྒྱས་པ་དེ་ཚོ་གསུངས་ཡོད་རེད། མངོན་པ་མཛོད་གནས་གསུམ་པའི་ནང་ལོགས་ལ། འཇིག་རྟེན་བསྟན་པའི་གནས། གནས་གསུམ་གྱི་མངོན་པ་མཛོད་ཀྱི་གནས་གསུམ་པ་དེ། ཕ་གིའི་ནང་ལོགས་ལ་ཅིག་རིའི་རྒྱལ་མོ་དབང་ཆེན་གསེར་གྱི་ས་གཞི་ནས་ཡར་བརྩིས་པའི་བང་རིམ་བཞི། དེ་ནི་རིའི་རྒྱལ་པོ་རི་རབ། རིའི་རྒྱལ་པོ་རི་རབ་དེ་ཡང་ཁ་ཤས་ད་བཤད་སྟངས་དཔེ། མ་གི་གཙུག་ལག་ཁང་ལ་བདག་གིས་ནི་མ་གི་རི་མོ་དེ་འདྲས་མ་གི་རིའི་རྒྱལ་པོ་རི་རབ་འདུག་ཆེར་འགྲོ་བ་ནང་བཞིན་དེ་འདྲས་ཡོད་དེ། དེ་ཡ་གི་སྒང་ལ་དེ་འདྲའི་གྲུ་བཞི་བྱས། དེ་ཡ་གི་དང་རྣམ་རྒྱལ་ཁང་བཟང་དབུས་ལ་དེའི་མཐོ་བ་ཅིག་ཡོད་རེད། དེ་ལ་ལྷ་ཡི་དབང་པོ་བརྒྱ་བྱིན་བཞུགས་ས་དེ་རེད། འོ་དེ་ལྷ་ཡི་དབང་པོ་བརྒྱ་བྱིན་30་རྩ་གསུམ་ཟེར་གི་མི་འདུག་བས། ལྷ་ཡི་དབང་པོ་བརྒྱ་བྱིན་དེ་གཙོ་བོ་རེད། ཁོ་རང་གི་འཁོར་དེ་འདྲ་32་ཡོད་རེད། གླང་ཆེན་མགོ་32་ཡོད། 33་ཡོད་པ་ཙང་དེ་འདྲའི་འདྲ་པོ་རེ་ཞིག་རེད། འོ་དེའི་སྒང་ལ་བཞུགས་ཀྱི་ཡོད་རེད། གང་ལྟར་ཡང་། ད་དེ་ཕྱོགས་ཤར་ལུས་འཕགས་པོ་ལྷོ་འཛམ་བུ། ཤར་ལུས་འཕགས་པོ་ལྷོ་འཛམ་བུ་ནུབ་བ་ལང་བྱང་སྒྲ་མི་སྙན་ཟེར་ཡོད་རེད་པ། དེ་ཚོ་ལ་ཤེལ། དེ་ནི་ག་རེ་ཟེར་རེད། གཅིག་དམར་པོ་རེད། པདྨ་རཱ་ག་ནང་བཞིན་རེད། གཅིག་ཤེལ་རེད། གཅིག་ཨིནྡྲ་ནཱི་ལ་རེད། གཅིག་དེ་གསེར་རེད་དེ། ཕྱོགས་བཞི་དེ་རིན་པོ་ཆེ་བཞི་ཡིས་བཟོས་བཞག་རྒྱུ་རེད་དེ། ད་ག་བྲག་དེ་རྡོ་དེ་འདྲ་མ་རེད་དེ། དེ་དེའི་སྒང་ལ་དེ་ལྷ་ཡི་དབང་པོ་བརྒྱ་བྱིན་བཞུགས་འདུག་བ། ལྷ་ཡི་དབང་པོ་བརྒྱ་བྱིན་ནི་ད་བར་སྣང་ཐོག་ལ་ད་སའི་སྟེང་དུ་ཡོད་མ་རེད། སའི་སྟེང་དུ་མཐོ་ཤོས་དེ་ལྷ་ཡི་དབང་པོ་བརྒྱ་བྱིན་རེད། ད་དེ་ནི་ཡར་བར་སྣང་ཐོག་ལ་འཐབ་བྲལ་དགའ་ལྡན་འཕྲུལ་དགའ་གཞན་འཕྲུལ་དབང་བྱེད། གཞན་འཕྲུལ་དབང་བྱེད། འོ་དེ་མ་བཏབ་དེ་ལ་འདོད་ཁམས་ཟེར་གི་རེད། ཁམས་གསུམ་གྱི་ནང་ནས་འདོད་ཁམས། ད་འདི་ནི་ཡར་བརྩིས་པའི་ད་མདོ་ལ་ཡར་བར་ན་མདོ་ལ་ཡར་བརྩི་གི་ན། ད་འདི་ག་རེ་ཟེར། གཟུགས་ཁམས་གནས་རིས་17ཡོད་རེད། གཟུགས་ཁམས་གནས་རིས་17། གཟུགས་ཁམས་གནས་རིས་17ནི་བསམ་གཏན་དང་པོ་ལ་གསུམ། བསམ་གཏན་གཉིས་པ་ལ་གསུམ། བསམ་གཏན་གསུམ་པ་ལ་གསུམ། བསམ་གཏན་བཞི་པ་ལ་བརྒྱད་ཡོད་རེད། བསྡོམས་པས་གཟུགས་ཁམས་གནས་རིས་17ཡོད་རེད། མཐོ་ཤོས་དེ་འོག་མིན་ཟེར་ཏེ། མི་ཕྱེད་མི་གདུང་གྱ་ནོམ་ངེས་འབྱིན་འོག་མིན་ཟེར་གི་གནས་ས་ལྔ་རེད་དེ། འོག་མིན་བརྩིས་པ་རེད། འོ་འདི་བར་དུ་གཟུགས་ཁམས་གནས་རིས་17འདུག་ག། གཟུགས་ཁམས་གནས་རིས་17བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་བརྩིས་པ་རེད་བ། བསམ་གཏན་དང་པོ་ལ་ཚངས་རིས་ཚངས་པ་མདུན་ན་འདོན་ཚངས་ཆེན་བྲཧ་མ་བསྡད་ས་དེ་རེད་དེ། ད་ཧིན་དུ་གི་བྲཧ་མ་ཟེར་གི་མི་འདུག། ལྷ་ཡི་དབང་པོ་བརྒྱ་དེ་ལྷ་ཚངས་པ། ང་ཚོས་ཚངས་པ་ཟེར་བྲཧ་མ་ཟེར་གི། དེ་ཙང་ཚངས་པ་དེ་ཚངས་རིས་ཚངས་པ་མདུན་ན་འདོན་ཚངས་ཆེན་ཟེར་ཡོད་དེ། ཚངས་རིས་བར་དུ། བསམ་གཏན་དང་པོའི་གི་ནང་ནས་ད་དམའ་ཤོས་དེ། འོ་དེ་བར་དུ། སྟོང་དང་པོ་སྤྱི་ཕུད་ཟེར་ཏེ། དེ་བར་དུ་ཆ་ཚང་གཅིག་ལ་ལག་པ་དང་བཅས་པ་དེ་གཅིག་ལ་བརྩིས་ནས་ཟེར་ཏེ། ད་མ་ནི་དབང་ཆེན་གསེར་གྱི་ས་གཞི་ནི་ཡ་གི་གཟུགས་ཁམས་གནས་རིས་17གྱི་ནང་ནས་མ་གི་འོག་མ་དམའ་ཤོས་དང་པོ་དེ་ཚངས་རིས་འདུག་བ། འོ་དེ་བར་དུ། ད་གླིང་འདི་ག་སོ་ཞིང་ཁམས་གཅིག་མ་རེད་པས། འོ་དེ་འདྲ་བ་སྟོང་ཕྲག་གཅིག་བརྩིས་ཟེར་བ་དེ། དེ་འདྲ་བ་སྟོང་ཕྲག་གཅིག་བརྩིས་རེད། དེ་སྟོང་ཕྲག་བརྩིས་པ་དེ་ལ་སྟོང་དང་པོ་སྤྱི་ཕུད་ཀྱི་འཇིག་རྟེན་ཟེར་བ་དེ་ལ་སྟོང་དང་པོ་སྤྱི་ཕུད་ཀྱི་འཇིག་རྟེན་ཟེར་དེ་ལ། སྟོང་དང་པོ་སྤྱི་ཕུད་ཀྱི་འཇིག་རྟེན་ཞེས་བྱ། སྟོང་དང་པོ་སྤྱི་ཕུད་ཀྱི་འཇིག་རྟེན་ན་གླིང་བཞི་པའི་འཇིག་རྟེན་སྟོང་སྟོང་ཡོད་པ་དེ་ལ་གཉིས་ལ་བརྩིས་ནས་དེ་འདྲ་བའི་སྤྱི་ཕུད་ཀྱི་འཇིག་རྟེན་སྟོང་སོང་བའི་ཚེ་སྟོང་གཉིས་པ་བར་མའི་འཇིག་རྟེན། ད་དེ་དཔེ་མ་ཟད་ང་ཚོ་བློ་ལ་ཤོང་དཀའ་བ། ད་བློ་ལ་ཤོང་དཀའ་བ། ཧང་སང་ཡས། ད་དེ་ཟེར་ད་ངས་ད་ལས་སླ་པོ་ཅིག་ལབ་པ་ཡིན་ན། བསམ་བློ་བཏང་ཡས་ད་དམིགས་པ་དེ་བཤད། སྟོང་དང་པོ་སྤྱི་ཕུད་ཀྱི་འཇིག་རྟེན། སྟོང་གཉིས་པ་བར་མའི་འཇིག་རྟེན། སྟོང་གསུམ་པ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཟེར་ན་ནམ་རྒྱུན་ཁ་ནས་རྟག་པར་ལབ་ཀྱི་ཡོད་དེ། ད་དེ་བརྩི་སྟངས་དེ་ག་འདྲས་བརྩི་བ་རེད། མ་གི་དབང་ཆེན་གསེར་གྱི་ས་གཞི་ནས། གཟུགས་ཁམས་གནས་རིས་17པུ་ར་བརྩི་གི་མ་རེད། ཡ་གི་གཟུགས་ཁམས་དེ་གཟུགས་ཁམས་ཀྱི་ནང་དང་པོ། འདོད་ཁམས་འདོད་ལྷ་ཚང་མ་བརྩིས་སོང་ང་། འདོད་ཁམས། འདོད་ཁམས་ནང་ལ་དམྱལ་བ་ཡི་དྭགས་དུད་འགྲོ་དེ་ཚོ་ལྷ་དེ་ཚང་མ་ཡོད་རེད། དེ་ནི་ལྷ་ལ་ཡང་མང་པོ་འདོད་ལྷ་རིགས་དྲུག་ཟེར་གི་མི་འདུག་དེ་གའི་ཐ་མ། འདོད་ཁམས་ནང་ལ་རེད། ད་ཡ་གི་གཟུགས་ཁམས་ཀྱི་ནང་ནས་དང་པོ་ཅིག་ཡོད་རེད་བ། ཚངས་རིས་ཚངས་པ་མདུན་ན་འདོན་ཚངས་ཆེན། བསམ་གཏན་དང་པོ་ལ་གསུམ་ཡོད་པའི་ནང་འདི་བར་དུ། འོ་འདི་བར་དུ་མ་གི་ནས་དབང་ཆེན་གསེར་གྱི་ས་གཞི་ནས་འདི་བར་དུ་བརྩིས་པ་དེ་ཆ་ཚང་གཅིག་རེད་བ། ཞིང་ཁམས། དེ་འདྲ་བ་སྟོང་ཕྲག་གཅིག་ལ་སྟོང་དང་པོ་སྤྱི་ཕུད་ཟེར་རེད། འོ་ད་སྟོང་ཕྲག་གཅིག་ལ། ད་སྟོང་དང་པོ་སྤྱི་ཕུད་དེ་འདྲ་བ་སྟོང་ཕྲག་གཅིག་ལ་སྟོང་གཉིས་པ་བར་མའི་འཇིག་རྟེན་ཟེར་ཏེ། ད་ག་ཚོད་ད་བློ་ལ་ཤོང་ས་རེད་པས། མི་སྲིད་པར་ད་དེ་ནི་དཀའ་ལས་ཁག་པོ་རེད་དོ། རྒྱ་ཆེན་པོ་རེད་དོ། ད་ཞིང་གི་སྟོང་ཕྲག་གཅིག་བརྩིས་པ་དེ་དེ་འདྲ་བ་སྟོང་ཕྲག་གཅིག་ལ། དེ་ནི་སྟོང་བར་མའི་འཇིག་རྟེན་རེད། ད་འདི་སྟོང་ཕྲག་གཅིག་ལ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི། 3000 fold universe ལབ་འདུག་ཨིན་ཇི་ནང་ལ་3000 fold universe། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཟེར་ནས། ཨོ་ད་ག་ས་ཞིག་ད་ཨ་མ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 ་ང་ཚོའི་བློ་ལ་ཤོང་སྟོང་ད་མ་གི་ནས་འཇིག་རྟེན་གྱི་ཁམས་གཅིག་མ་གི་ནས་དབང་ཆེན་གསེར་གྱི་ས་གཞི་ནས་ཡ་གི་འདོད་ལྷ་དེ་གཟུགས་ཁམས་གནས་རིས་17གྱི་ནང་ནས་ཚངས་རིས་བར་དུ་བརྩིས་པ་དེ་ཆ་ཚང་བརྩིས་དེ་ཡང་བློ་ལ་ཤོང་ཡ་དཀའ་ལས་ཁག་པོ་རེད་འདུག་བ། དེ་སྟོང་ཕྲག་གཅིག་དེ་སྟོང་ཕྲག་གཅིག་དེ་སྟོང་ཕྲག་གཅིག་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ག་ཚོད་མང་པོ་ཡོད་དེ་རེད། དེ་ཡིན་ཙང་ང་ཚོ་འདི་ནས་ཡང་སའེན་སི་ནང་ལ་སྐད་ཆ་བཤད་ཀྱི་ན། དེ་nine planet ཡིན་ན་ཟེར། nine ནའུ་གྷ་ར་ཡིན་ན་བརྩི་གི་འདུག་བ། nine planet དེ་འདྲ་བརྩི་གི་འདུག་བ། ད་འདི་མ་གཏོགས་འཇིག་རྟེན་གྱི་ཁམས་ཡོད་མ་རེད་ཟེར། ང་ཚོ་ནང་པ་སངས་རྒྱས་དགོངས་པ་ལ་འཇིག་རྟེན་བྱེ་བ་ཕྲག་བརྒྱ་ཟེར་ལབ། འཇིག་རྟེན་འདི་ནི་དེ་ག་གྲངས་མེད་འཇིག་རྟེན་འདས་པའི་ཕ་རོལ་ན་ཟེར་མི་འདུག་གྲངས་མེད་འཇིག་རྟེན་འདས་པའི་ཕ་རོལ་ན་དེ་ནི་ག་རེ་འོད་ཟེར་ཅན་མའི་ཞིང་ཁམས་དེ་འདྲ་ཅིག་ཡོད། དེ་ལ་དེ་ནི་འདི་དང་འདི་འདྲ་བ་སངས་རྒྱས་འདི་འདྲ་བ་བཞུགས་ཡོད་རེད་ཟེར། ང་ཚོའི་དཔེ་ཆ་ནང་དེ་འདྲ་མང་པོ་ཡོད་རེད། འཇིག་རྟེན་མང་པོ་འདུག་བ། ད་བློ་ལ་ཤོང་དཀའ་བ་འཇིག་རྟེན་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ག་ཚོད་མང་པོ་འདུག་འོ་འདི་སྐད་དེ་ཡོངས་སུ་རྫོགས་པ་འདི་སྐད་དེ། མཆོག་གི་སྤྲུལ་སྐུ་གཅིག་གིས་ལག་མཐིལ་དུ་བསྟར་བ་ནང་བཞིན་ཁྲ་ལམ་མེ་སྲིད་འགྲོ་རེད། ཁོང་གི། ཁོང་གི་གདུལ་ཞིང་འདི་སྐད་ཐམས་ཅད་ནི། སྐྱུ་རུ་ར་ཟེར་དུས་སྐྱུ་རུ་ར་ལག་པ་ལ་བཞག་པ་ནང་བཞིན་ཕྱི་གསལ་ནང་གསལ། སྐྱུ་རུ་ར་ཟེར་དུས་གང་འདུག་བསམ་སྟངས་འདི་གང་ལ་ངས་ད། འདི་རེད་ཤག་ག་རེ་ཟེར་རེད། ཆུ་རྒུན་འབྲུམ། ཆུ་རྒུན་འབྲུམ་ཧ་གོ་རེད་བ། ག་རེ་ཟེར་དེ་ལ། ཨང་གུར་རོ་དེ་ཨང་གུར། ཆུ་རྒུན་འབྲུམ་ཟེར་དུས་གང་ལ་ད་ཆུ་རྒུན་འབྲུམ་དུ་ཁྲ་ལེ་ད་ལབ་ད་ལྟ་ཧྥ་རེ་ཤི་ཡོད་དེ་གི་ནང་ལོགས་མཐོང་གི་ཆིག་ལེ་བཙོང་འདུག་ག་དེ་ཧྥ་རེ་ཤི་དེ་འདྲ་རྗེན་པ་འདི་ལ་ལབ་གི་ཡོད་ས་རེད་དེ། ལག་མཐིལ་དུ་སྐྱུ་རུ་ར་བཞག་པ་ནང་བཞིན་ཟེར་དུས་གང་འདི་གསུང་གི་ཡོད་ས་རེད། སྐྱུ་རུ་ར་སྐམ་པོ་ཞིག་བཞག་ན་ད་ཕྱི་གསལ་ནང་གསལ་རེད་མི་འདུག་མཐོང་མི་འདུག་པུ་ར་སྐམ་ཚར་རེད། ཕྱི་དེ་མ་ན་ནང་ལ་མཐོང་མི་འདུག་དེང་སང་ཕལ་ཆེར་ཧྥ་རེ་ཤི་འདི་ལ་གསུང་གི་ཡོད་ས་རེད། འོ་ཕྱི་གསལ་ནང་གསལ་ཡོད་དེ་གིན། གང་ལྟར་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་འདིའི་ནང་ལོགས་ལ་འགྲོ་བ་རིགས་དྲུག་སེམས་ཅན་ག་ཚོད་འགྲོ་བ་རིགས་དྲུག་ཟེར་དུས་ལྷ་ཡི་གནས་ཡོད་རེད་བ། འོ་དེ་འདྲས་ག་ཚོད་ཡོད་རེད། འོ་དེ་སེམས་ཅན་རེ་རེ་གི་ཁོ་ག་དུས་ཤི་གི་རེད། ཁོས་ལས་ག་རེ་བསགས་འདུག་ཁོས་དགེ་བ་སྒྲུབ་ཀྱི་འདུག་སྒྲུབ་མི་འདུག་དེ་ཁོ་ཤི་སོང་ནས་ག་བ་སྐྱེ་ས་རེད། དེ་ཁོ་སྐྱེ་བ་སྔོན་མ་དེ་ག་རེ་རེད། དེ་འདྲས་ཐམས་ཅད་ཚང་མ་ཁྲ་ལམ་མེ་མཁྱེན་འགྲོ་མཁན་དེ་ལ་མཆོག་གི་སྤྲུལ་སྐུ་ཟེར་གི་ད། ད་མཆོག་གི་སྤྲུལ་སྐུ་དེ་ཚོ་ལས་སླ་པོ་རེད་འདུག་གས། ད་སང་ཉིན་ང་ཚོ་སྤྲུལ་པའི་སྐུ་ཟེར་དུས་སྒང་ལ་མཆོག་གི་སྤྲུལ་སྐུ་སངས་རྒྱས་ཤཱཀྱ་ཐུབ་པ་དང་གུ་རུ་རིན་པོ་ཆེ་ལྟ་བུ་དེ་འདྲས་མཆོག་གི་སྤྲུལ་སྐུ་འོ་དེ་གས་ཐམས་ཅད་དེ་ཁོང་གི་གདུལ་ཞིང་རེད། ཁོང་གི་གདུལ་བྱ་རེད་དེ་གས་ཐམས་ཅད་རེད། འོ་དེ་འདྲ་བོ་དེ་ཆ་ཚང་ཡོངས་རྫོགས་ཅིག་ལྟ་གི་དེ་འདྲས། ད་དེ་ལྟ་བུའི་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་འདི་འདྲས། འོ་ཡ། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཞེས་བྱ། དེ་ན་གླིང་བཞི་པའི་འཇིག་རྟེན་གྱི་ཁམས། བྱེ་བ་ཕྲག་བརྒྱ་ཡོད། བྱེ་བ་ཕྲག་བརྒྱ། ད་དོན་དག་ག་རེ་ཟེར་གྱི་ཡོད་རེད། སྤྲུལ་པའི་སྐུ་མཆོག་གི་སྤྲུལ་སྐུ་ཞིག་གི་གདུལ་ཞིང་དེ། མ་གི་ནས་དབང་ཆེན་གསེར་གྱི་ས་གཞི་ནས་ཡ་གི་ག་རེ་ཟེར་རེད། འཐབ་བྲལ་དགའ་ལྡན་གྲུ་ག་གཞན་འཕྲུལ་དབང་བྱེད་ཚངས་རིས་ཟེར་གྱི་འདུག་བ། དེ་བར་དུ་ཆ་ཚང་ཅིག་ཡ་དེ་འདྲས་གཅིག་པོ་ཅིག་བརྩིས་པ་ན་ག་ཚོད་ཡོད་རེད། ཞིང་ཁམས་ག་ཚོད་ཡོད་རེད་ཟེར་དུས་སྒང་ལ་བྱེ་བ་ཕྲག་བརྒྱ། འོ་ད་ག་ཚོད་ཅིག་བྱེ་བ་ཕྲག་བརྒྱ་ཡོད་མཁན་དེ་ལ་དུང་ཕྱུར་10་རེད་ད། བྱེ་བ་ཕྲག་བརྒྱ་ཟེར་དུས་སྒང་དུང་ཕྱུར་10། འོ་དུང་ཕྱུར་10་པོ་འདི་གས་དེ་འཇིག་རྟེན་གྱི་ཞིང་ཁམས་དུང་ཕྱུར་10་དེ། སངས་རྒྱས་མཆོག་གི་སྤྲུལ་སྐུ་གཅིག་གིས་དེ་སྐྱུ་རུ་ལག་པ་ལ་བཞག་པ་ནང་བཞིན་ཁྲ་ལམ་སེ་འགྲོ་གི་རེད། སེམས་ཅན་རེ་རེ་གི་ལས་ག་རེ་བསགས་འདུག་ལས་ག་རེ་བསགས་ནས་ག་བ་སྐྱེ་བ་ལེན་ས་རེད། སྐྱེ་བ་སྔོན་མ་ག་རེ་བྱས་ནས་ཁོ་དེ་སླེབས་པ་རེད། ཁོ་སྡུག་པོ་མྱངས་དེ་རྒྱུ་མཚན་ལས་ག་རེ་ཡིན་པ་འདི་གས་ཐམས་ཅད་དེ་ཁྲ་ལམ་མཁྱེན་འགྲོ་གི་རེད། ད་སངས་རྒྱས་ཟེར་ལས་སླ་བོ་ག་བ་ག་བ། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི་ལབ་དུས་སྒང་ད་ཕན་ཡོན་ག་ཚོད་ཡོང་ས་རེད། ད་སངས་རྒྱས་དེ་དེ་འདྲ་ཅིག་རེད། ང་ཚོའི་སངས་རྒྱས་དེ། ད་ག་སེ་ཕྱི་རོལ་པའི་གི་ལྷ་གསུམ་དེ་འདྲའི་གང་མ་རེད། ད་ང་ཚོ་འདི་འདྲའི་གི་ནང་ལ་སྐྱེས་པ་རེད། སྐལ་བ་བཟང་པོ་རེད་ཟེར་ངས་རྟག་པར་ལབ་གི་ཡོད་པ། བསོད་ནམས་ཆེན་པོ་རེད་ཟེར། དེང་སང་དེ་ལ་ངས་སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི་ལབ་པས་དེ་ད་ཕན་ཡོན་ཆེན་པོ་འདུག་གམ། ད་ཁ་སང་སྔོན་མ་ཡ་གི་སྐྱབས་འགྲོ་ནང་ལ་ཕྱིན་ཚར་ཡིན་པ། སྐྱབས་འགྲོ་གཅིག་པོ་དེ་ན་འགྲིག་གི་འདུག་གསུངས་ཚར་མ་སོང་ཡ་གི། སངས་རྒྱས་ཟེར་མཁན་ཐབས་ལ་མཁས་པ་རེད། འོ་ཡ། སངས་རྒྱས་སྤྲུལ་པའི་སྐུ་གཅིག་གི་གདུལ་ཞིང་ཡིན་ཏེ། འོ་འཇིག་རྟེན་བྱེ་བ་ཕྲག་བརྒྱ་འདི་གའི་ཐམས་ཅད་དེ་སངས་རྒྱས་སྤྲུལ་པའི་སྐུ་གཅིག་གི་གདུལ་ཞིང་ཡིན་གསུངས་ད། ད་མཆོག་གི་སྤྲུལ་སྐུ་ཟེར་མཁན་དེ་སངས་རྒྱས་ཤཱཀྱ་ཐུབ་པ་དང་གུ་རུ་རིན་པོ་ཆེ་ཟེར་མཁན་དེ་ཚོ། ད་ག་འདྲའི་རེད་དོ། དེ་ལ་སྡུག་ཅག་རེད་ཟེར་ན་ག་ཚོད་སྡིག་པ་ཚབས་ཆེན་པོ་བསགས་ས་རེད། ག་ཚོད་ཀྱི་ལས་ངན་པ་བསགས་ས་རེད། བསོད་ནམས་བསགས་ཚད་གང་པོ་ཐམས་ཅད་དེ་ཁོང་ཚོ་ལ་ཁ་ཅིག་བཏང་། ཁོང་ཚོ་ལ་མིག་ལོག་ཅིག་བལྟ་བ་ཡིན་ནའི་བསོད་ནམས་ཉམས་འགྲོ་གི་རེད། ག་རེ་བྱས་ནས་ཁོང་རྣམ་པ་ཚོ་དེ་འདྲའི་འཇིག་རྟེན་བྱེ་བ་ཕྲག་བརྒྱ་དེ་ཁོང་གི་གདུལ་ཞིང་རེད་དོ། ཐམས་ཅད་གཟིགས་ཐུབ་ཀྱི་རེད། དུས་སྐད་ཅིག་མ་གཅིག་ལ། ལམ་སང་སྐད་ཅིག་མ་གཅིག་ལ། Within one moment. དེ་འདྲ་ཅིག་ལ་སེམས་ཅན་ཐམས་ཅད་ཁ་ཕྱོགས་ཁྲ་ལམ་སེ་འགྲོ་གི་རེད། ང་ཚོ་ད་འདུག་སེ་ཕར་བལྟས་ནས་ངས་འདུག་སེ་ཕར་བལྟས་པད་མ་ལ་བལྟ་བ་ནི་པད་མ་གཅིག་པོ་མཐོང་གི་འདུག་མ་གཏོགས་དེ་ཚོ་མཐོང་བ་རེད་དེ་ངོ་མ་མཐོང་གི་མ་རེད་ད། འདི་གཅིག་པོ་མཐོང་གི་རེད་དེ། དེ་ནས་ད་མཐོང་གི་འདུག་བ། ཀ་བ་དེ་ཀ་བ་ངོ་མ་མཐོང་གི་མ་རེད་དེ། སངས་རྒྱས་དེ་འདྲས་མ་རེད་ད། མི་གཅིག་ལ་བལྟ་བ་ན་ཤ་ཚ་ཁྲ་ལམ་སེ་འགྲོ་ཚང་མ། དེ་ནི་ད་ད་ག་སེ་ནུས་པ་ཆེན་པོ་ད་བསམ་བློ་བཏང་གི་ན། གདུལ་ཞིང་ཡིན་ཏེ། དཔེར་ན་སངས་རྒྱས་ཤཱཀྱ་ཐུབ་པའི་ཞིང་ཁམས་མི་མཇེད་འཇིག་རྟེན་གྱི་ཞིང་ཁམས་ཞེས་པ་ལྟ་བུ་ཡིན་ཟེར་བ་དེར། ད་མི་མཇེད་འཇིག་རྟེན་གྱི་ཞིང་ཁམས་ཟེར་མཁན་དེ་འཇིག་རྟེན་བྱེ་བ་ཕྲག་བརྒྱ་མཉམ་དུ་བསྡུས་པ་དེ་ལ་མི་མཇེད་འཇིག་རྟེན་གྱི་ཞིང་ཁམས་གཅིག་རེད། དེ་སངས་རྒྱས་ཤཱཀྱ་ཐུབ་པའི་ཞིང་ཁམས་རེད། ད་ང་ཚོས་སྨོན་ལམ་བཏབ་དུས་སྒང་ལ་ག་རེ་བཏབ་ཀྱི་རེད། ཨོ་ང་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་དུ་སྐྱེ་བར་ཤོག་ཅིག་ཟངས་མདོག་དཔལ་རིར་སྐྱེ་བར་ཤོག་ཅིག་གཡུ་ལོ་བཀོད་པའི་ཞིང་ཁམས་དུ། རྗེ་བཙུན་སྒྲོལ་མའི་ཞིང་ཁམས་དུ་སྐྱེ་བར་ཤོག་ཅིག་སྨོན་ལམ་ནི་ཞེ་པོ་བཏབ་ཀྱི་འདུག་ད་མི་བླ་མ་ཚོས་མི་སྨོན་ལམ་དོན་དུ་གསུང་བ་རེད། ངས་སྨོན་ལམ་མ་བཏབ་ཟེར་གྱི་མེད། དོན་ལ་ག་རེ་རེད། ང་རང་ཚོ་འཇིག་རྟེན་སངས་རྒྱས་ཀྱི་ཞིང་ཁམས་ནང་ལ་ཡོད་རེད། སུའི་ཞིང་ཁམས་ནང་ལ། སངས་རྒྱས་ཤཱཀྱ་ཐུབ་པའི་ཞིང་ཁམས་ནང་ལ་ཡོད་རེད་ང་ཚོ། ད་མི་ཡང་ཞིང་ཁམས་གཞན་དག་དེ་ཚོ་ཡོད་མཁན་དེ་ཚོ་མི་མཇེད་འཇིག་རྟེན་གྱི་ཞིང་ཁམས་ལ་སྐྱེ་བར་ཤོག་ཅིག་ཟེར་སྨོན་ལམ་བཏབ་དགོས་རྒྱུ་རེད་ཡང་། ཨོ་དེ་རེད། སོ་སོ་སངས་རྒྱས་ཞིང་ཁམས་ནང་ལ་བསྡད་ཡོད་ཧ་གོ་དགོས་མ་རེད། དེ་སངས་རྒྱས་ཞིང་ཁམས་དང་སངས་རྒྱས་ཤཱཀྱ་ཐུབ་པའི་ཞིང་ཁམས་རེད། དེ་ནི་ད་མཐོང་མི་མཐོང་ཞིང་ཁམས་ནང་བཞིན། སྡུག་ཅག་ཟོར་པོ་དེ་འདྲ་མཐོང་མི་འདུག་མི་དེ་འདྲ་གཅིག་གཅིག་ལ་འཁྲུག་པ་རྒྱག་མཁན། མིག་ལོག་བཏང་མཁན། འདོད་ཆགས་ཞེ་སྡང་གཏི་མུག་བྱེད་མཁན་རྐྱང་རྐྱང་མཐོང་གི་འདུག་ས་ཆ་དེ་ཚོ་ནི་འདམ་རྫབ་དང་ཟོར་པོ་དེ་འདྲ་དྲི་མ་ངན་པ་དེ་འདྲ་རྐྱང་རྐྱང་། དུག་དེ་འདྲ་རྐྱང་རྐྱང་མཐོང་གི་འདུག་ཚེར་མ་སོགས་ཟུག་ཡས་སོགས་འདྲ་རྐྱང་རྐྱང་མཐོང་གི་འདུག་ག་རེ་བྱས་ནས་སོ་སོའི་སེམས་མ་དག་པ་ཡིན་པ་སོང་ཙང་ཐམས་ཅད་མ་དག་པ་མཐོང་གི་ཡོད་རེད། སོ་སོའི་སེམས་དག་པ་ཡིན་ན་དེ་སངས་རྒྱས་ཞིང་ཁམས་རང་རེད། ང་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ་སྐྱེ་བར་ཤོག་ཅིག་སངས་རྒྱས་འོད་དཔག་མེད་མངོན་སུམ་གྲུབ་ནས་འོད་དཔག་མེད་མངོན་དུ་འདུག་གྱུར་པ་དེ་ད་ག་རང་འོད་དཔག་མེད་ཞིང་ཁམས་རེད། ཁྱེད་རང་བསྡད་ས་ད་ག་རང་རེད། དེ་ལས་ལོགས་སུ་གྱུར་པ་ཞིང་ཁམས་གཞན་དག་ཅིག་ཡོད་ཀྱི་མ་རེད། འོ་འདི་རེད། ད་ངོ་མ་འདི་རེད། དེ་ཡིན་ནའི་དེ་ང་ཚོ་རྟོགས་ཐུབ་མི་འདུག་བ། དེ་ལྟ་བུའི་ཞིང་ཁམས་གྲངས་མེད་བསམ་གྱིས་མི་ཁྱབ་པ་དང་མི་ཁྱབ་པ་དག་ན། ལྷ་དང་མི་ཡི་ཡོ་བྱད་དམ་པ། འོ་དེ་འདྲ་བའི་སངས་རྒྱས་ཀྱི་ཞིང་ཁམས་གྲངས་མེད་བསམ་གྱིས་མི་ཁྱབ་པ་དེ་ཚོའི་ནང་ལོགས་ལ། ལྷ་ཡི་ཡོ་བྱད་དང་ལོངས་སྤྱོད་ཕུན་སུམ་ཚོགས་པ། མི་ཡི་ཡོ་བྱད་དང་དམ་པ་རྒྱལ་སྲིད་རིན་པོ་ཆེ་སྣ་བདུན་ལ་སོགས་པ་བདག་པོས་ཡོངས་སུ་བཟུང་བ་དང་མ་བཟུང་བ་ཇི་སྙེད་ཡོད་པ་དེ་དག་ཐམས་ཅད་བློས་ལོངས་ལ་ཟེར་གྱི་རེད། ད་བདག་པོས་བཟུང་བ་ཡིན་ན་རེད། བདག་པོས་མ་བཟུང་བ་ཡིན་ན་རེད། དེ་གའི་ཐམས་ཅད་དེ་སོ་སོའི་བློ་ལ་ཚུར་བླངས། བདག་པོས་བཟུང་བ་ཟེར་ན་འདིར་དེ། ད་དེ་དགོངས་པ་དེ་སུའི་རེད། མགོན་སྐྱབས་རིན་པོ་ཆེ་གི་རེད། བདག་པོས་བཟུང་བ་རེད། མགོན་སྐྱབས་རིན་པོ་ཆེ་རེད་དོ། ཡིན་ནའི་བདག་པོས་བཟུང་བ་ཡིན་ནའི་དེ་གའི་ཁྱེད་རང་སོ་སོའི་བློ་ནང་ལ་ནི་མཆོད་པ་ཕུལ་ཆོག་གི་རེད། བདག་པོས་མ་བཟུང་བ་ཟེར་བ་ད་ཤིང་ཕྱི་ལོགས་དེ་བ་ལ་ཤིང་སྡོང་སྐྱེས་པ་དང་ཆུ་དེ་འདྲ་འབབ་ཆུ་དེ་འདྲ་མི་འདུག་བས། བདག་པོས་མ་བཟུང་བ་རེད། རི་མི་འདུག་བས། གངས་ཅན་མཛོད་ཁང་ལྟ་བུ་བདག་པོས་མ་བཟུང་བ་རེད། དེ་ཚོ་ཡང་ཡིད་དུ་འོང་བ་དེ་གའི་དེ་སེམས་ཀྱི་ནང་ལ་བླངས། བདག་པོས་མ་བཟུང་བ་ཡིན་ན་ཡང་། འོ་འདི་གའི་ཐམས་ཅད་དེ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཡང་མཆོད་པ་ཕུལ་སྲིད་ཡོད་རེད། ངས་རྟག་པར་དུ་མཆོད་པ་ཕུལ་བའི་སྐབས་ལ་ཁ་སང་ངས་མ་ངས་གཅིག་བཤད་མེད་བསམ་སོང་། ལམ་ཁ་ལ་དེ་འདྲའི་འགྲོ་གི་འདུག་ནས་སྙིང་རྗེ་པོ་འདྲ་མཐོང་སོང་ན། ཨ་ཙི་དེ་འདྲའི་སྙིང་རྗེ་པོ་ཞིག་འདུག་འཇམ་དཔལ་དབྱངས་མཆོད། རྗེ་བཙུན་སྒྲོལ་མ་མཆོད། གུ་རུ་རིན་པོ་ཆེ་མཆོད་བསམ་པ་ནས་མེད། ཤ་སྟག་ཤོད་ལ་བསོད་ནམས་ཀྱི་ཚོགས་བསགས་ཀྱི་འདུག་བ། ད་ཕ་གི་སྙིང་རྗེ་མཐོང་ན་ཆགས་པ་སྐྱེ་གི་རེད། སྙིང་རྗེ་བ་ལ་བསམ་འདོད་སྡིག་པ་བསགས་ཀྱི་རེད། དོན་དག་དེ་རེད། སྡིག་པ་མ་བསགས་པ་བྱས་མཆོད་པ་འདི་ཚོ་བློས་བླངས་ནས་མཆོད་པ་ཕུལ་ན་དགེ་བ་བསགས་ཡས་འདུག་ག་འོ་དེ་ཡང་སོ་སོའི་ལག་པ་ལ་ཡོད་རེད། མི་གཞན་དག་གི་ལག་པ་ལ་ཡོད་མ་རེད། དགེ་བ་སྡིག་པ་ཟེར་སོ་སོ་བྱེད་ཀྱི་ཡོད་རེད་མ་གཏོགས། མི་གཞན་དག་ཁོས་ང་ལ་ཁོང་ཁྲོ་ལངས་སོང་ཟེར་མ་རེད། ཁྱེད་རང་སེམས་ཡག་པོ་ཡོད་མ་རེད། ཁྱེད་རང་ཚིག་པ་ཟ་གི་འདུག་ན། ཚིག་པ་ཟ་ཡ་ཁོ་རང་ཡག་པོ་མ་རེད། འོ་དེ་རེད། དེ་ལྟ་བུའི་ཞིང་ཁམས་གྲངས་ག་རེ་ཟེར་དགོས་རེད། བདག་པོས་བཟུང་བ་དང་མ་བཟུང་བ་ཇི་སྙེད་ཡོད་པ་དེ་དག་ཐམས་ཅད་བློས་ལོངས་ནས་ཟེར། བློས་བླངས་ཟེར་ཚུལ། དེའི་སྟེང་དུ་རང་གི་ལུས་ལོངས་སྤྱོད། འོ་ད་དེའི་སྟེང་དུ་ག་རེ། ད་ད་དུང་ཚང་མ་ཡོངས་སུ་རྫོགས་པ་དེ་ལས་དེའི་སྟེང་དུ་སོ་སོའི་ལུས་དང་ལོངས་སྤྱོད་སོ་སོ་ལ་ག་རེ་ཡོད་པ། སོ་སོ་ལ་རྩ་ཆེ་ཤོས་དེ་ག་གི་རེད། དེ་ལུས་དེ་རེད་པ། ལུས་དེ་ཡང་ཕུལ་དགོས་ཁྱེད་རང་། དེ་ག་འདྲ་ཡག་པོ་འདུག་ལུས་དེ་ཡང་ཁྱེད་རང་ཕུལ་རོགས་གནང་ཟེར། ད་ཕུལ་བས་ན། ཁྱེད་རང་གི་བླ་མ་ལ་ཁྱེད་རང་ལུས་དེ་ཕུལ་བས་ན། ལུས་ངག་ཡིད་གསུམ་ཕུལ་བས་ན། བླ་མས་བསད་ནས་ད་མི་ཁྱེད་རང་གས་ལབ་ཡ་ཡོད་མ་རེད། ག་རེ་བྱས་ནས་ལུས་ལོངས་སྤྱོད་ཕུལ་ས་ཡིན་པ། བླ་མས་བསད་ད་བསད་གི་མ་རེད་དེ། ཡིན་ནའི་དོན་དག་ཟེར་ཡ་དེ་དེ་རེད་དེ། ལུས་ལོངས་སྤྱོད་ཕུལ་ཟེར་དུས་རང་ཀྱང་བདག་པོ་ཁྱོད་རང་མ་རེད་ད། མི་དེ་སུ་ལ་ཕུལ་བས་ན་ཁོང་གི་རེད་བ། ད་ཁོང་གིས་འདུག་སེ་རྡོག་རྫིས་བཏང་ནས་རེད། ཁོང་གིས་བསད་ནས་རེད། ཁོང་གིས་ཟ་ནས་རེད། དེ་འདྲས་ངས་སྐད་ཆ་དེ་ཚོ་སྡུག་ཅག་རེད། དེ་འདྲས་ད་མ་རེད་དེ། ཡིན་ནས་ངས་ལབ་ཡས་དེ་གར་ཤུགས་ཆེན་པོ་ལབ་ཡས་ཆེད་དུ་ངས་ལབ་དགོས། དོན་དག་གོ་ཡས་ཆེད་དུ་ངས་ལབ་དགོས་ཏེ། དོན་དུ་ཡར་ཕུལ་ཚར་དུས་སྒང་ལ་ད་ཁྱེད་རང་ལུས་དེ་ཁྱོད་རང་ལ་བདག་ཡོད་མ་རེད་ད། ད་ཁོང་ག་རེ་གནང་གི་ན་གནང་ས། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁྱེད་རྣམ་པ་ཚོ། དོན་དག་འདི་རེད་བ། ད་བསོད་ནམས་ཀྱི་ཚོགས་བསགས་ཡས་ཆེད་དུ་བྱེད་ཀྱི་ཡོད་དེ། དེའི་སྟེང་དུ་རང་གི་ལོངས་སྤྱོད། ལུས་དང་ལོངས་སྤྱོད། འོ་ད་ལུས་དང་ལོངས་སྤྱོད་སོ་སོའི་ལུས་གཟུགས་པོ་དེ། དེ་ནི་ལོངས་སྤྱོད་ཕུན་སུམ་ཚོགས་པ་རྒྱུ་ནོར་ལོངས་སྤྱོད་ག་རེ་ཡོད་པ་དེ་གའི་ཐམས་ཅད་དེ་ཡ་ཆ་ཚང་། དེའི་སྟེང་དུ་སོ་སོ་ལ་ཚེ་རིང་པོ་དེ་འདྲའི་ཚེ་དེ་ཡ་ཚེ་རིང་པོ་དེ་ཡ་དེ་ཚོ་སོ་སོའི་སྐྱེ་བ་སྔོན་མ་བསོད་ནམས་ཀྱི་ཚོགས་བསགས་པའི་རྟགས་རེད། ག་རེ་བྱས་ནས། སེམས་ཅན་སྐྱེ་བ་སྔོན་མ་སེམས་ཅན་མང་པོ་བསད་ཡོད་མ་རེད། སེམས་ཅན་ལ་གནོད་འཚེ་སྐྱེལ་ཡོད་མ་རེད། ཚེ་ཐར་མང་པོ་བཏང་བའི་རྟགས་རེད། ཚེ་རིང་པོ་བསྡད་ཐུབ་ཀྱི་རེད། ནད་ཉུང་བ་ཡོད་རེད། འོ་འདིའི་གི་ཡོན་ཏན་ག་རེ་ཡོད་པ་དེ་གའི་ཐམས་ཅད་དེ་ཁྱེད་ལ་ཡར་ཕུལ་མཆོད་པ་ཕུལ་གྱི་ཡོད། ཚེ་དང་བསོད་ནམས་ཟེར་བ། ཁྱེད་རང་གི་དགེ་བའི་རྩ་བ་སྒྲུབ་རྫས་གང་པོ་འདི་ཐམས་ཅད་དེ་ཁྱེད་རང་གི་བསམ་བློ་མ་བཏང་། ཁྱེད་རང་ཕན་ཐོགས་པ་ཤོག་ཅེས་མ་ལབ། འདི་ཡང་ངས་ཁྱེད་རང་ལ་ཕུལ་གྱི་ཡིན། བླ་མ་དམ་པ་ཁྱེད་རྣམ་པ་ལ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁྱེད་རྣམ་པ་ཚོ་ད་དམིགས་པ་བསམ་བློ་བཏང་སྟངས་འདི་ནང་བཞིན་བསམ་བློ་བཏང་གི་ན་ད་ཕན་པ་འདུག་ག་མི་འདུག་བསམ་བློ་བཏང་ད་ང་ཟེར་ན་འདིར་བསྟན། ཧ་ལས་ཟེར་པ་ན་མཎྜལ་ཞིག་ཕུལ་ནས་དེ་འདྲའི་རླབས་ཆེན་པོ་བསགས་ཡ་མི་འདུག་གས། ལུས་དང་ལོངས་སྤྱོད་ཚེ་དང་བསོད་ནམས་ཁ་ཞེ་དབང་ཐང་། ཁ་ཞེ་དབང་ཐང་ཟེར་དུས་གང་ཁ་ཤས་མི་ཁ་ཤས་འདི་ག་རེ་ཟེར་དགོས་རེད། སྲིད་ཇུས་ཆེན་པོ་ཡོད་དེ་འགའ་དབང་ཐང་ཆེན་པོ་ཡོད་དེ་འགའ་རང་བཞིན་གྱི་མི་ཐམས་ཅད་ཟིལ་གྱིས་གནོན་ཐུབ་མཁན། ཨོ་ནུས་པ་ཆེན་པོ་ཅིག་གསུང་ནས་ནུས་པ་ཆེན་པོ་ཡོད་དེ་འགའ། ཨོ་ད་གང་ལྟར་ཡང་ཁ་ཞེ་དབང་ཐང་ག་རེ་མེད་ན་མ་གཏོགས་ཡོད་དོ་ཅོག་འདི་ཐམས་ཅད་དེ་ང་ལ་མི་དགོས། ངའི་རྩ་བའི་བླ་མ་ཁྱེད་ལ་ཕུལ། གང་ཡིན་ཟེར་ན་ཁྱེད་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕན་ཐོགས་མཛད་ཀྱི་འདུག་ཨ་ཅེ་ཡིན་དང་ཡིན་ཁྱེད་བསྣམས་རོགས་གནང་། འོ་འདི་ཟེར་གྱི་ཡོད་ད། དོན་དག་འདིར་དེ་ཁ་ཞེ་དབང་ཐང་དང་བཅས་པ་ཐམས་ཅད་ཕུལ་ཟེར། ད་མི་བསམ་བློ་བཏང་མ་ཤེས་ཀྱི་ལྐུགས་པ་གསུམ་དེ་འདྲའི་ནང་ཁ་ཞེ་དབང་ཐང་ཚེ་དང་བསོད་ནམས་ང་མི་ལ་སྤྲད་ཀྱི་མེད། ང་རང་ལ་དགོས་ཀྱི་ཡོད་ཟེར་མཁན་དེ་འདྲ་བསམ་མཁན་དེ་འདྲ་ཡོད་རེད། དེ་ཚོ་ལྐུགས་པ་རེད་བསམ་སྟངས་དེ། དེ་འདྲའི་མི་ཁ་ཤས་དབང་ཐང་དང་བཅས་པ་སངས་རྒྱས་ལམ་སང་འདུག་སེ་འཕྲོག་ཡ། སངས་རྒྱས་ལ་དགོས་ཀྱི་མ་རེད། ཁྱེད་རང་ཁ་ཤས་དབང་ཐང་། སངས་རྒྱས་ལ་བསོད་ནམས་དགོས་ཡ་དགོས་ཀྱི་མ་རེད། ཚེ་རིང་པོ་དགོས་ཡ་དགོས་ཀྱི་མ་རེད། སངས་རྒྱས་མཐར་ཕྱིན་པ་རེད་བ། ཡིན་ནའི་ང་ཚོས་བསོད་ནམས་བསགས་དགོས་ཀྱི་རེད་བ། རྒྱུ་མཚན་དེ་ལ་ལྟོས་ནས་དེ་བྱེད་ཀྱི་ཡོད་རེད་ཟེར། ཚེ་དང་བསོད་ནམས་ཁ་ཤས་དབང་ཐང་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ། དུས་འདས་པའི་སྐབས་ལ་ངས་དགེ་བའི་རྩ་བ་ག་འདྲས་བསགས་ཡོད། དུས་ད་ལྟའི་སྐབས་སུ་ང་ཚོས་དགེ་བ་ག་རེ་བསགས་ཀྱི་ཡོད། མ་འོངས་པ་ལ་ཡིན་ཟེར་དུས་ཀྱང་མ་འོངས་པ་དགེ་བ་དེ་འདྲ་བསགས་ཡོད་མ་རེད་ད། བསགས་མེད་ནའི་ཕིའུ་ཅར་ང་ཚོ་མ་འོངས་པ་ལ་དགེ་བ་བསགས་ཡས་དེ་འདྲ་ག་ཚོད་ཡོད་པ་དེ་གའི་ཐམས་ཅད་དེ་ང་ད་ལྟ་ནས་ཨེ་ཌི་ཝན་སི་ཡར་ལེན་འདྲ་གི་ཁྱེད་ལ་ཕུལ་བཞག་གི་ཟེར་བ། བསམ་བློ་བཏང་སྟངས་ལ་དངོས་གནས་འགྱུར་བ་ཆེན་པོ་རེད་འདུག་ཨ། གཞན་མ་འོངས་པ་དང་དེ་འདྲ་ཤེས་ནི་རེད་བ། ཡོང་ཡ་མི་འདུག་དེ་ནས་དེ་འདྲ་བསགས་རྒྱུ་ཡོད་པ་དེ་གའི་ཐམས་ཅད་དེ་སྔོན་ལ་ང་ཨེ་ཌི་ཝན་སི་ཕུལ་གི་ཡིན་ཁྱེད་ལ། ད་ག་འདྲ་ཡག་པོ་རེད་དོ། འོ་དེ་འདྲའི་ཁྱེད་རང་བསམ་བློ་བཏང་ཐུབ་ས་རེད་མ་རེད། དེ་འདྲའི་བསམ་བློ་བཏང་ཐུབ་ན། མཆོད་པ་འདི་ནང་བཞིན་ཕུལ་གི་ཡིན་ན། ཆགས་ཞེན་སྤུ་ཙམ་མེད་པའི་ཕུལ་གི་ཡིན་ན། འོ་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་མི་བསགས་ཐེ་ཚོམ་ཡོད་མ་རེད། གདོན་མི་ཟ་བ། འོ་ད་དེ་ད་ག་འདྲས་འདུག་ད་རླབས་ཆེན་པོ་འདུག་མི་འདུག་འོ་བསགས་པའི་དགེ་བའི་རྩ་བ་དེ་བདེ་སྐྱིད་བདེ་བའི་དངོས་པོ་དང་བཅས་པ། བདེ་བ་དང་སྐྱིད་པ་བདེ་སྐྱིད་བདེ་བའི་དངོས་པོ་དང་བཅས་པ་ཐམས་ཅད་སྐྱེ་དགུ་ཕུང་དགུ་ཐམས་ཅད། སྐྱེ་དགུ་ཕུང་དགུ། སྐྱེ་དགུ་ཟེར་དུས་སྒང་ལ་ཁྱེད་རང་ལ་གཅེས་གཅེས་ཡག་ཡག་རྫིག་རྫིག་ཡག་པོ་ག་རེ་ཡོད་ན་མེད། གལ་ཆེ་རི་ཆེ་ཚད་རྩ་ཆེ་རི་ཆེ་ཚད་ཟེར་གྱི་ཡོད་རེད། ད་འོ་ག་ཞབས་ཀྱུ་གུ་ཟེར་ཨང་ཀི་དགུ་རེད། ཨང་ཀི་དགུ་ཟེར་གྱི་ཡོད་མ་རེད་ད་རེས་དེ། སྐྱེ་དགུ་ཟེར་དུས་སྒང་ལ། ཡག་རིན་ཐང་ཅན་གཅེས་པོ་ཡག་པོ་མེད་ན་མ་གཏོགས་ཐམས་ཅད་ཟེར་གྱི་རེད། སྐྱེ་དགུའི་བདག་པོ་ཟེར་གྱི་མི་འདུག་པྲ་ཛཱ་པ་ཏི་ཟེར། པྲ་ཛཱ་པ་ཏི་དེ་སུ་བསྒྱུར་བའི་སྐྱེ་དགུའི་བདག་པོ། སྐྱེ་དགུ་ཟེར་དུས་སྒང་ལ་སེམས་ཅན་ཐམས་ཅད། སྐྱེ་དགུ་ལ་ག་འདྲས་བསྒྱུར་རེད། ས་ག་བཏགས་སྒ་ད་སྐྱ་འགྲེང་བུ་སྐྱེ། ད་འོ་ག་ཞབས་ཀྱུ་གུ་དེ་བྲིས་ནས་འགྲིག་གི་རེད། ཨང་ཀི་དགུ་དེ་བྲིས་ནས་འགྲིག་གི་རེད། ཡིན་ནའི་ཨང་ཀི་དགུ་ལ་གོ་གི་མ་རེད་དེ། ཐམས་ཅད་མེད་ན་མ་གཏོགས་ཐམས་ཅད་ཟེར་གྱི་གོ་གི་རེད་དགུ་དེ། ད་ཡང་དེ་མིན་པ་ཅིག་ས་ག་བཏགས་སྒ་ད་སྐྱ་འགྲེང་བུ་སྐྱེ་ས་སྐྱེ། དེ་ནས་ར་ག་བཏགས་རྒ་ཞབས་ཀྱུ་རྒུ་སྐྱེ་དགུ་འདུག་སེ་བྲིས་ནས་འགྲིག་གི་རེད། གཅིག་པ་རེད། དེ་ནི་གཉིས་ཀ་འགྲིག་གི་རེད། དག་ཆ་ག་གི་བྲིས་ནས་སྐྱེ་མེད། དེ་སྐྱེ་དགུ་ཡོད་དགུ་ཟེར་གྱི་འདུག་ཨ། ཡོང་། ཕུང་དགུ་ཟེར། ད་ཕུང་དགུ་ཟེར་དུས་སྒང་ལ་སོ་སོ་ལ་ད་གཅིག་ཁར་སུ་རེད། རྒྱུ་ནོར་ལོངས་སྤྱོད་རྩ་ཆེན་པོ་དེ་འདྲ་ཡོད་ན་འདི་པ། དེ་ལ་དཔེ་རྩ་ཆེན་པོ་ཞེ་པོ་བརྩི་དུས་སྒང་ལ་ད་གང་བྱུང་མང་བྱུང་དེ་ཕར་བཏང་དགོས་ཕོད་ཀྱི་ཡོད་མ་རེད། ཕུང་དགུ་ཟེར་དེ་དེ་འདྲ་རེད། དེ་འདྲའི་རྩ་ཆེན་པོ་ཡོད་དོ་ཅོག་དེ་གས་དེ་ཕར་དུས་འགྲོ་སོང་བཏང་ཟེར་ནས་བཏང་ད་ང་བཏང་ཐུབ་ས་མ་རེད་བསམ་རྩ་ཆེ་དེ་ཕྱིན། འོ་དེ་འདྲའི་ཟེར་གྱི་ཡོད་མ་རེད། སེར་སྣ་གལ་ཆེ་མ་རེད་དེ། སྐྱེ་དགུ་ཕུང་དགུ་ཐམས་ཅད་མ་ལུས་ལུས་པ་མེད་པར་སྤུངས་ཏེ་ཟེར། འོ་ད་མ་ལུས་ལུས་པ་མེད་པར་ཡོངས་རྫོགས་པ་ཐམས་ཅད་དེ་ད་རེས་འདི་མཎྜལ་འདིའི་སྟེང་དུ་སྤུངས་ཏེ། ཆགས་པ་དང་ཞེན་པ་ཏིལ་འབྲུ་ཙམ་ཡང་མེད་པར་ཟེར། ཆགས་ཞེན་སྤུ་ཙམ་མེད་པ་ཅིག་དགོས་ཀྱི་རེད། འོ་ཡ་ཞེན་པ་སྤུ་ཙམ་མེད་པ་ཅིག་དགོས་ཀྱི་རེད། ཆགས་ཞེན་ཞེན་ཆགས་སྤུ་ཙམ་མེད་པ་ཅིག་དགོས་ཀྱི་རེད། སྤུ་ཙམ་མེད་པ་ཞིག་འོ་དེ་ལྟར་མེད་པར་བླ་མ་སྤྲུལ་པའི་སྐུ་ལྷ་ཚོགས་ལ་འབུལ་བ་ནི་ཐུན་མོང་སྤྲུལ་སྐུའི་མཎྜལ། འོ་དེ་བླ་མ་སྤྲུལ་པའི་སྐུ་ལ་ཡར་ཕུལ་བ་ཡིན་ན་དེ་ཐུན་མོང་སྤྲུལ་སྐུའི་མཎྜལ་ཟེར་ཏེ། ད་རླབས་ཆེན་པོ་རེད་འདུག་བ། འོ་ཡ་ད་ཕལ་ཆེར་དེ་འདྲས་མི་འདུག་བ། སྤྲུལ་སྐུའི་མཎྜལ་བྱས་དེའི་རྗེས་ལ་ད་དེ་ནི་མ་མཚམས་དེ། འོ་ད་ཏོག་ཙམ་ལབ་ཤེས་ན་དེ། དེའི་སྟེང་དུ་བཀོད་པ་ཆེན་པོ་ལྔའི་ཞིང་ཁམས་ན། ཞིང་དང་གཞལ་མེད་ཁང་གི་བཀོད་པ་བསམ་གྱིས་མི་ཁྱབ་པ་དང་སྒེག་སོགས་འདོད་ཡོན་ལྷ་མོ་གྲངས་མེད་པས་བརྒྱན་པའི་བློས་དཔག་ཏུ་མེད་པ་དག་སྤྲུལ་ནས་ཟེར་བ། ད་དེའི་སྟེང་དུ། ད་ལྟ་དེ་མཆོད་པ་ཕུལ་བའི་གི་དེ་ནི་སྤྲུལ་སྐུའི་མཎྜལ་ཕུལ་བ་དེའི་སྟེང་དུ། བཀོད་པ་ཆེན་པོ་ལྔ་ཡི་ཞིང་ཁམས་ཟེར་དོ། ད་སངས་རྒྱས་ཀྱི་རྒྱལ་བ་རིགས་ལྔའི་ཞིང་ཁམས་ཟེར་གྱི་ཚོ་དེ་འདྲ་ལ་བཀོད་པ་ཆེན་པོ་ལྔ་ཡི་ཞིང་ཁམས། ཞིང་དང་གཞལ་མེད་ཁང་གི་ཞིང་ཁམས་དང་གཞལ་མེད་ཁང་ཟེར་དུས་སྒང་ལ་དེའི་ནང་ལ་ཡོད་པའི་ཕོ་བྲང་དེ་ཚོ་གཞལ་མེད་ཁང་ཟེར་དུས་སྒང་། ཕོ་བྲང་གི་བཀོད་པ་བསམ་གྱིས་མི་ཁྱབ་པ་དང་སྒེག་སོགས། སྒེག་མོ་མ་ཕྲེང་བ་མ་ཟེར་འདི་དེ་ལ་མཆོད་པའི་ལྷ་མོ་དེ་འདྲ་རེད་དེ། འདོད་ཡོན་ལྷ་མོ་གྲངས་མེད་པའི་ཐམས་ཅད་ཀྱིས་བརྒྱན་ཏེ་བློས་དཔག་ཏུ་མེད་པ་སྤྲུལ་ནས། ད་གྲངས་མེད་འདོད་ཡོན་གྱི་ལྷ་མོ་སྟོང་ཕྲག་འབུམ་ཕྲག་མང་པོ་བློས་ཕར་སྤྲུལ་ཟེར་དགོས་ཏེ། སྤྲུལ་ནས་དེ་གའི་ཐམས་ཅད་དེ་བླ་མ་སྤྲུལ་པའི་སྐུ་ལ་མཆོད་པ་ཕུལ་གྱི་ཡོད་བསམ་པ་ཞིག་དགོས་ཏེ། འོ་འདི་བསམ་བློ་བཏང་དགོས་རེད་ཟེར། བླ་མ་ལོངས་སྐུའི་ཚོགས་འབུལ་བ་ནི་ཐུན་མོང་ལོངས་སྐུའི་མཎྜལ། འོ་དེ་འདྲ་བ་ཅིག་ཕུལ་བས་ན་ད་ད་ཅིང་གི་ཁོའི་སྟེང་དུ་ཚོམ་བུ་ལྔ་བཀོད། དེ་ནི་དེའི་ནང་ལ་དེ་སྒེག་མོ་མ་ལ་སོགས་པའི་གི་ཁ་སོར་མཆོད་པའི་ལྷ་མོ་འབུམ་ཕྲག་མང་པོ་སེམས་ཀྱིས་སྤྲུལ་ནས་ཁོ་ཚོའི་ལག་པ་ལ་ཡི་དེ་འདྲའི་བླངས། སོ་སོའི་ལག་པ་ལ་ཡི་དེ་གི་དེ་གས་དེ་ཡག་དེ་ནི་ཅན་བླ་མ་ལོངས་སྐུ་ལོངས་སྤྱོད་རྫོགས་པའི་སྐུ་ཁྱེད་ལ་ཕུལ་གྱི་ཡོད་ཟེར་ན་དེ་ལོངས་སྐུའི་ ཅིང་ག་སུ་རེད། མཎྜལ་རེད་དེ། བླ་མ་ལོངས་སྐུའི་ཚོགས་ལ་འབུལ་བ་ནི་ཁྱད་པར་འབུལ་བ་ག་རེ་ཟེར། ལོངས་སྐུའི་ཚོགས་ལ་འབུལ་བ་ནི་ཐུན་མོང་ལོངས་སྐུའི་མཎྜལ་བྱས། ད་ཆོས་དབྱིངས་སྐྱེ་བ་མེད་པ་མཎྜལ་གྱི་གཞིའི་ཚུལ་དུ་བཞག་ནས། ད་དེ་ཚོ་གཏིང་ཟབ་ཏུ་བསམ་དུ་ཕྱིན་པ་རེད། ད་ཆོས་དབྱིངས་སྐྱེ་བ་མེད་པ་ཟེར། ཆོས་དབྱིངས་ཟེར་དུས་སྒང་ལ་དྷརྨ་དྷཱ་ཏུ། དྷརྨ་དྷཱ་ཏུ་ཟེར་དུས་སྒང་ལ་ཆོས་ཀྱི་དབྱིངས་ཟེར་ན་ག་གི་རེད། ད་འདུག་བསམ་བཏང་དུས་སྒང་ལ། ད་ག་རེ་ལབ་ན། ཨིན་ཇི་ནང་ལ་བསྒྱུར་ཡོང་དུས་སྒང་ལ། དབྱིངས་དེ་ལ་སི་པེ་སི་ལབ་དགོས་ཏེ། སི་པེ་སི་ནི་བར་སྣང་ནམ་མཁའ། ད་ཁྱེད་རང་གི་མཆོད་པ་ཕུལ་ས་དེ་མ་གིའི་སྟེང་དུ་མཎྜལ་གྱི་ལག་པ་ལ་འཁྱེར་ཡོད་རེད་བ། འོ་འདི་ཁུར་ཡས་དེ་མ་གསེར་དངུལ་ཟངས་ལྕགས་ལ་སོགས་པ་དེ་འདྲས་མ་རེད། ད་ཆོས་སྐུའི་བོ་རབ་ཏུ་ཆོས་ཀྱི་དབྱིངས་དྷརྨ་དྷཱ་ཏུ་རེད་བ། འདི་མ་གིའི་ད་ལག་པ་ལ་འཁྱེར་བ་ན་ནམ་མཁའ་འདི་ཟེར་གོ། ད་དོན་དག་ག་རེ་ག་དུ་བཤད་པས་ན། ནམ་མཁའི་ཀློང་ཆེན་པོ་ཅིག་ཡོད་རེད་བ། དེ་གའི་ཐམས་ཅད་དེ་སོ་སོའི་ལག་པ་ལ་མ་གིའི་མཎྜལ་གྱི་གཞིའི་ཚུལ་དུ་ནས་བཞག་སྟེ་གཞིའི་ཚུལ་དུ་བཞག། ནམ་མཁའ་གཞིའི་ཚུལ་དུ་བཞག། ད་ལས་སླ་པོ་ཡོད་རེད། ལག་པ་ཆུང་ཆུང་དེ་འདྲས་ཞིག་ནང་ལ་ནམ་མཁའ་ག་འདྲས་ཤོང་གི་རེད་བསམ་སྟེ་དེ་འདྲས་ཡང་བསམ་བློ་བུ་ཚ་དོག་པོ་དེ་འདྲས་བཏང་དགོས་མ་རེད། བློ་ཡི་དམིགས་པ་བྱས་ནས། འོ་ནམ་མཁའ་ཁོ་རང་དེ་གས་དེ་དེ་ནི་མཆོད་པ་ཕུལ་ས་གི་སྟེགས་དེ་བྱས་བསམ་བློ་བཏང་། ཆོས་དབྱིངས་སྐྱེ་བ་མེད། དེ་ཡང་སྐྱེ་བ་མེད་པ་ཟེར་དུས་སྒང་ལ་unborn, unmade། ད་ག་རེ་ཟེར། ཡང་སྐྱེ་བ་མེད་པ་ཟེར་དུས་སྒང་ལ་རང་བཞིན་སྟོང་པ་ཉིད་ཀྱི་རང་བཞིན་གང་ཡིན་པ། དཔེར་ན་བར་སྣང་ཟེར་དུས་སྒང་ལ་བར་སྣང་འདུག་ལྟ་དུས་སྒང་ལ་གཅིག་ཡོད་དེ་འདྲའི་བཟོ་འདྲ་ཞིག་ཟིན་པ་འགྲོ་ན་ཟིན་ཡ་ཡོད་མ་རེད། ནམ་མཁའ་ལ་གཟུགས་ཡོད་རེད་པས། ནམ་མཁའ་ལ་གཟུགས་ཡོད་དམ་མེད། ནམ་མཁའ་ལ་གཟུགས་ཡོད་མེད། ནམ་མཁའ་ལ་གཟུགས་ཡོད་མ་རེད། ངོ་མ་བཤད་ན། རེད་དེ་ཕྱི་ཡི་དབྱིབས་གོམ་པའི་དབྱིབས་གྲུ་བཞི་འདུག་ཨ། དེའི་དོན་ནི་དེའི་ནང་ལ་ཡོད་པའི་ནམ་མཁའ་དེ་ལ་ཡང་དབྱིབས་གྲུ་བཞི་རེད་དེ། གྲུ་བཞི་རེད་དེ་ཡང་དེ་འདུག་ཕར་གཏོར་བ་ཡིན་ན་ནམ་མཁའ་ནམ་མཁའ་རང་བསྡད་ཡོད་རེད་མ་གཏོགས་ག་གེ་ཡོད་མ་རེད། ནམ་མཁའ་ལ་བཟོ་ལྟ་ཅིག་ཡོད་མ་རེད། འོ་ཟིན་ཡས་ཡོད་མ་རེད། གཟུགས་ཡོད་མ་རེད། ཡང་དབྱིབས་དེ་འདྲ་བསྟན་ཡོད་རེད། གནམ་འཁོར་ལོ་རྩིབས་བརྒྱད། ས་པདྨ་འདབ་བརྒྱད་ཟེར་ཡང་དེ་འདྲ་ཟེར་ཡང་བཟོ་ལྟ་ཡོད་དེ་འདྲ་བཟོ་འདྲ་བཤད་ཀྱི་འདུག་བ། དེ་ཚོ་བཤད་སྟངས་དེ་ཁོ་རང་རྟེན་གཞན་དག་ཅིག་ལ་ལྟོས་ནས་ལབ་ཀྱི་ཡོད་རེད། ཁང་པ་དེ་ལ་ལྟོས་ནས་དེའི་ནམ་མཁའ་དེ་གྲུ་བཞི་རེད། དེའི་ནམ་མཁའ་དེ་ཆུང་ཆུང་ལག་པའི་མགོ་སྐོར་ན་ཆུང་ཆུང་རེད་ཤག། འོ་དེ་ནང་བཞིན་དེའི་ནམ་མཁའ་དེ་ཡང་ནམ་མཁའ་ཡོད། དེའི་ནང་ལོགས་ལ་ཆུང་ཆུང་མ་གཏོགས་ཡོད་མ་རེད། བཟོ་ལྟ་ཆུང་ཆུང་མ་རེད། ད་ཁོ་ལ་བཟོ་ལྟ་ཡོད་དེ་འདྲ་བཟོ་འདྲ་ཞིག་འདུག་བ། དེ་འདུག་སེ་བ་འདུག་སེ་རེད་དེ་ཡང་ནམ་མཁའ་དེ་ད་ཅི་མཉམ་དུ་འདྲེས་ཏེ་ཡོད་རེད་མ་གཏོགས་ཁ་ཁ་མ་རེད། འོ་དེ་ཡིན་ཙང་ད་དེ་འདྲས་དེ་མ་གིའི་སྟེགས་ནང་བཞིན་བསམ་བློ་བཏང་ཟེར། ད་དེ་གཏིང་ཟབ་པོ་རེད་དེ། ལམ་སང་གོ་ཡས་དེ་ཡོད་མ་རེད། ཡིན་ན་ངས་ད་ག་སེ་འགྲེལ་བཤད་རྒྱབ་ཀྱི་དེ། མཎྜལ་གྱི་གཞིའི་ཚུལ་དུ་བཞག་ནས་སྣང་བ་བཞི། སྣང་གཞི། སྣང་གཞི་ལ་སོགས་པ་རྟོག་ཚོགས་གང་ཤར་བ། སྣང་བ་བཞི་སེམས་ཀྱི་ནང་ལ་རྟོག་པའི་རྣམ་རྟོག་གི་ཚོགས་ག་རེ་ཤར་བ་ཡིན་ནའི་གང་ཤར་ཐམས་ཅད་ཚོམ་བུའི་ཚུལ་དུ་བཀོད། སེམས་ཀྱི་ནང་ལ་ཤར་ཚད་དྲན་ཚད་གང་པོ་དེ་ཐམས་ཅད་བར་སྣང་གི་དེ་ནང་ལ་མཆོད་པའི་ནང་ལ་ད་ཡ་མཆོད་པ་ཕུལ་ཟེར་བ་དང་། དེ་ག་ཚོད་རླབས་ཆེན་པོ་རེད་ད། འོ་དེ་འདྲས། བླ་མ་ཆོས་སྐུའི་ལྷ་ཚོགས་ལ་འབུལ་བ་ནི་ཁྱད་པར་ཆོས་སྐུའི་མཎྜལ་ཡིན་པས་དེ་ལྟ་བུའི་དམིགས་གནད་ཁོང་དུ་ཆུད་པའི་ངང་ནས། འོ་དམིགས་པའི་གནད། དེ་ནང་བཞིན་སེམས་ཀྱི་ནང་ལ་ཧ་གོ། ཧ་གོ་བའི་ངང་ནས་མོས་གུས་ཀྱི་གདུང་བ་དང་བཅས་པ། སེམས་ཀྱི་ནང་ལོགས་ལ་མོས་གུས་རྩེ་གཅིག་པའི་སྒོ་ནས་དེ་ནི་ཡིད་གདུང་བའི་སྒོ་ནས་ད་ནི་བླ་མ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ལ་མཆོད་པ་ཕུལ་དགོས་རེད། ཨོཾ་ཨཱཿཧཱུྃ། སྟོང་གསུམ་འཇིག་རྟེན་བྱེ་བ་ཕྲག་བརྒྱའི་ཞིང་། གླིང་བཞི་གླིང་ཕྲན་དོན་དུ་ཚིགས་བཅད་འདི་ད་རྒྱ་སྐད་སྙིང་ཐིག་སྔོན་འགྲོའི་ནང་ལ་ཡོད་རེད། སྟོང་གསུམ་འཇིག་རྟེན་བྱེ་བ་ཕྲག་བརྒྱའི་རིན་ཆེན་སྣ་བདུན་བླ་མེད་འབྱོར་པ་དང་། བདག་ལུས་ལོངས་སྤྱོད་བཅས་པ་ཡོངས་ཆོས་ཀྱི་འཁོར་ལོར་གྱུར་པ་སྲིད་ཐོབ་ཤོག་སེམས་ང་ཚོ་མི་རྣམས་དེ་འབུལ་གྱི་འདུག་བ། འོ་འདི་ན་ཞེས་སོགས་གྲངས་གསོག་པའི་ཚེ་ལག་གཡོན་གྱི་མཎྜལ་དང་པོ་ཕུལ་བ་ལྟར་བཟུང་ནས་ཟེར། ད་གྲངས་ཀ་བསགས་དུས་སྒང་ལ་སྟོང་གསུམ་དེ་ག་ཚོད་རེད། སྟོང་གསུམ་འཇིག་རྟེན་བྱེ་བ་ཕྲག་བརྒྱའི་རིན་ཆེན་སྣ་བདུན་བླ་མེད་འབྱོར་པ་དང་། བདག་ལུས་ལོངས་སྤྱོད་བཅས་པ་ཡོངས་ཏེ་ཆོས་ཀྱི་འཁོར་ལོར་གྱུར་པ་སྲིད་ཐོབ་ཤོག་སོགས་དེ་འདྲའི་གྲངས་ཀ་བརྩིས་ན་དེ་བརྩིས་ན་འགྲིག་གི་རེད་གསུངས་ཏེ། ངོ་ཡ་མཎྜལ་ཕུལ་བ་ལྟར་བཟུང་ནས་གཡས་ཀྱི་མཎྜལ་ཚར་རེ་རེ་བཞིན་ཚོམ་བུ་རེ་དབུལ་ཞིང་བསགས། གཡས་ཀྱི་མཎྜལ་ཚར་རེ་རེ་ལ་དེ་ཚོམ་བུ་གཅིག་ཚང་ཡང་གཅིག་ཚང་ཡང་ཚོམ་བུ་དེ་བསགས་ཡང་འདུག་པ་བཤམས། དེ་འདྲ་བྱས་ནས་གྲངས་ཀ་བརྩིས་ན་བརྩིས་ཆོག་གི་རེད། དེ་ལྟར་བྱས་པས་ལག་པ་གཡོན་པ་ཤིན་ཏུ་ན་སྟེ་མཎྜལ་གཏན་ནས་བཟུང་མི་ནུས་པ་ལྟ་བུར་མ་གྱུར་གྱི་བར་དུ་སྙིང་རུས་བསྐྱེད་དེ། ད་དེ་སྲིད་ད། ད་ངས་ཕལ་ཆེར་དེ་བཞག་ན་འགྲིག་ས་རེད། དོན་དུ་ག་རེ་ཟེར་དགོས་རེད། ཁྱོད་རང་གི་ལག་པ་ལ་ལག་པ་གཡོན་མ་དེ་ལ་མཎྜལ་འཁྱེར་ཡོད་རེད་བ། སྟེགས་དེ། དེ་འཁྱེར་ནས་ད་དེ་འདྲའི་ཕུལ་ཕུལ་ཉིད་ཀྱི་ལག་པ་དེ་ན་ན་བར་དུ་ཕུལ་ཟེར། ད་ང་ཚོ་ཡར་མར་ཏོག་ཙམ་ཐང་ཆད་ད་གྲོགས་སུ་བཞག་བཞག་རེད། ད་མ་གི་རྒྱ་གར་རྡོ་རྗེ་གདན་ལ་མཎྜལ་ཕུལ་གི་འདུག་ངས་ཁ་བཏང་བ་མེད། ཁོང་ཚོ་ལ་སྡུག་ཅག་ལབ་མེད། ཁོང་རྣམ་ཚོ་མི་ཡག་པོ་ཡིན་གྱི་རེད། ང་ཚོ་ལྟ་དུས་སྒང་ལ་ནི་གང་ མི་ལ་ལྟ་གི་ལྟ་གི་ཟེར་འདི་གང་བྱུང་མ་བྱུང་ཞིག་འདུག་དེ་འདྲ་ན་ཅི་ཆོས་ཟེར་མཁན་ཡོད་མ་རེད། སྡུག་གྱོང་རེད། དུས་ཚོད་འཕྲོ་བརླག་རེད། ད་མི་ཡང་དཔེ་ཆ་འདི་ལེན་ཆེད་དུ་ཅིག་ཡིན་ན་ནི་སྐད་ཆ་ཁ་ཁ་རེད། དོན་དུ་ནི་བསོད་ནམས་ཀྱི་ཚོགས་བསགས་ཀྱི་ཡོད་མ་རེད། དེ་མིན་པ་བྱས་ཕུལ་ན་སྤུས་དག་པོ་ཕུལ། ངས་ག་དུས་ནས་ལབ་པ་འདོན་གྱི་ཡིན་ན་སྤུས་དག་པོ་འདོན། བཛྲ་གུ་རུ་འདོན་གྱི་ཡིན་ན་ཉི་མ་རྟག་པར་ལམ་ཁ་ལ་འགྲོ་གི་འགྲོ་བ་མ་ནི། མི་མཉམ་དུ་སྐད་ཆ་བཤད་གི་བཤད་ཕར་ལྟ་ཚུར་ལྟ་མ་ནི་པུས་མོ་ནི། ཉི་མ་རྟག་པར་དེ་འདྲ་བྱས་ན་ཆབ་ག་རེ་རེད། མི་ཀུན་སློང་བཟང་པོ་ཞིག་གི་ནི་ངག་ཚིག་འདི་འཇིག་རྟེན་གྱི་གཏམ་དང་མ་འདྲེས་པ་ཅན་ཡག་པོ་འདོན་གྱི་ཡིན་ན་ད་ག་དུས་ག་ཚོད་འདོན་འདོན་རེད་བ། དེ་ལས་ད་པ་སྤུས་དག་པོ་ཞིག་བསྡད་ཁོ་ཡི་ཨང་ཀི་དང་པོ་ཞིག་ཡག་པོ་ཞིག་འདོན། འོ་འདི་འདོན་པ་འདི་ཕན་ཡོན་ཆེ་གི་རེད་ངས་ཟེར་ན། ཁོ་སྤུས་དག་པོ་ཞིག་འདོན་ཟེར་འོ་འདི། ལག་པ་ན་ན་བར་དུ་འདི་མ་ན་གྱི་བར་དུ་སྙིང་རུས་བསྐྱེད་དེ་མཎྜལ་ལག་པས་བཏེགས་ནས་བཟུང་ཟེར། ལག་པ་ན་ན་བར་དུ་མཎྜལ་ལག་པས་བཏེགས་ནས་ཡར་བཟུང་གི་རེད་འདུག་ཟེར། ཨོ་དེ་འབུ་ཟ་བུ་མེ་ཨམ་ཅི་ཟ་གོ་ཟེར་དེ་ཡང་ས་གཞི་བུ་ཆུ་ཆུ་ཆུ་མེ་ཏོག་དང་བྲལ་བ་ལ་ཞིག་ཉི་ཟླ་རྒྱལ་པོ་སངས་རྒྱས་ཞིང་དུ་མིག་ཏུ་ཕུལ་བ་འགྲོ་ཀུན་རྣམ་དག་ཞིང་དུ་སྐྱེ་བར་ཤོག་ཡང་འདུག་ཟེར་བ་གྲངས་ཀ་གཅིག་བརྒྱབ། ཡང་ས་གཞི་བུ་ཆུ་ཆུ་ཆུ་མེ་ཏོག་དང་བྲལ་བ་ལ་ཞིག་ཉི་ཟླ་རྒྱལ་པོ་དེ་འདི་བདུན་པོ་དེ་གསུམ་པོ་བདུན་པོ་དེ་བཀོད་དེ། ཡང་འདུག་ཟེར་བ་འདུག་འོ་དེ་འདྲ་བྱས་ནས་ལག་པ་དེ་དེ་མ་གིར་མར་བཞག་ཡ་ཡོད་མ་རེད་དེ། མ་གིར་བཞག་དེ་དེ་བྱས་ཏེ་དེ་ནི་ལག་པ་ན་ག་རེད། ལག་པ་ན་ན་བར་དུ་ཉིད་ཡར་བཀྱག་ཟེར་དགོས་དེ། འོ་ང་ཚོ་ལས་སླ་ཤོས་ཅིག་མ་གི་ལག་པ་དེ་མ་གི་བཞག་དེ་ནི་དོན་ཡོད་དེ་འགྲིག་གི་མ་རེད་གསུངས་ཏེ། དེ་འདྲའི་ལས་སླ་ཤོས་མ་བྱེད་ཟེར། སྙིང་རུས་བསྐྱེད་ནས་བྱེད་དགོས། འོ་དེ་ཡིན་ཙང་མཎྜལ་ལག་པས་བཏེགས་ནས་བཟུང་། འོ་ཡ་ད་དུས་ཚོད་ད་དུས་ཚོད་མང་པོ་དྲན་པ། འོ་རེད་ད་དེ་བཏེགས་ནས་བཟུང་། དེ་ནི་ཆོས་ལ་དཀའ་སྤྱད་དང་སྙིང་རུས་ཆེ་ཟེར་བ་དེ་ཟ་མ་ཟ་རྒྱུ་མེད་པ་ཙམ་ཁོ་ན་ལ་མི་ཟེར་ཏེ་ཟེར་བ་དེ་རེད། ཆོས་ད་དེ་ཟེར་ཚིག་འདི་སྙན་པོ་ཞེ་དྲག་འདུག་འདི་ང་སང་ཉིན་ལབ་གི་ད་དོ། དོན་ལ་ཆོས་ལ་སྙིང་རུས་ཆེ་ཟེར་བ། ཆོས་ལ་དཀའ་སྤྱད་དང་སྙིང་རུས་ཆེ་ཟེར་ཏེ། ག་རེ་ཟེར་གི་ཡོད་རེད་ཟེར་སོང་ན། ཟ་ཡས་འཐུང་ཡས་ཁྱོན་ནས་མེད་པ་བྱས་སྡུག་པོ་མྱངས་དེ་ལ་དཀའ་བ་སྤྱད་སྙིང་རུས་བསྐྱེད་ཟེར་གི་ཡོད་མ་རེད་ཟེར་ཏེ། ཆོས་ལ་སྙིང་རུས་ཆེ་དཀའ་བ་སྤྱད་ཟེར་དེ་ལ་ཟ་ཡས་འཐུང་ཡས་ཟ་བའི་ནས་ཁྱད་ཡོད་མ་རེད་བ། ཡིན་ནས་ཁོ་དངོས་གནས་ཁོ་རང་དེ་འབྲས་བུ་མ་ཐོན་གྱི་བར་དུ་བྱེད་དགོས་རེད་གསུངས། ད་སྙིང་རུས་དཀའ་བ་སྤྱད་ཟེར་དུས་སྒང་ལ་དེ་ནས་ཁ་ལག་གིས་མ་ཟས་པ་བྱས་དེ་འདྲ་བྱས་དེ་འདྲ་རེད་དེ་ནད་པ་བྱས་རིལ་འགྲོ་ཤི་འགྲོ་ཤི་འགྲོ་ཡོད། དེ་དེ་གྱོང་རག་དེ་སྔོན་ལ་ཤི་སོང་ན་དེ་ཁྱོད་རང་དགེ་བ་སྒྲུབ་ཡས་བྱུང་མ་སོང་། དེ་ནས་གཟུགས་པོ་དེ་སྔོན་ལ་ཤི་བཅུག་རྒྱུ་ཡོད་མ་རེད། དཀའ་བ་སྤྱད་སྙིང་རུས་བྱེད་ཟེར་དུས་སྒང་ལ་ཟ་ཡས་དེ་ནི་ཟ་བ་ཡིན་ནས་ཁོ་སྤུས་དག་པོ་བྱས་དངོས་གནས་འབྲས་བུ་མ་ཐོན་གྱི་བར་དུ་སྒྲུབ་ཟེར་གྱི་ཡོད་རེད། དོན་དུ་ག་རེ་ཟེར་གྱི་ཡོད་རེད། ད་བསོད་ནམས་ཀྱི་ཚོགས་བསག་ཡས་རླབས་ཆེ་ཤོས་ཡག་ཤོས་དེ་མཎྜལ་ཕུལ་ཡས་དེ་རེད། དེ་ཙམ་མཎྜལ་གྱི་རྣམ་གཞག་དེ་རོབ་ཙམ་ཅིག་དེ་འདྲ་ང་ཚོ་འདི་མཎྜལ་སོ་བདུན་མ་བཀོད་སྟངས་དེ་གི་དེ་ད་ལྟ་བཤད་པ་ཡིན། འདི་སེམས་ལ་བཞག་དེ་ཕར་ཕྱིན་ནས་དེ་ནི་དཔེ་ཆ་དེ་ཚོ་ཡང་ཀློག་གི་ཀློག་གི་བྱས་ནས་ཕུལ་སྟངས་ག་འདྲ་རེད་འདུག་སོ་སོས་ཤེས་ཐབས་ཤེས་དང་། དེ་འདྲའི་ཅིག་ཤེས་པ་ཡིན་ནའི་ཡོན་ཏན་རེད་ད། ག་རེ་ཟེར་དགོས་རེད། ད་ཚིགས་བཅད་དེ་ང་དྲན་མ་སོང་། ཆུ་ཐིགས་བསགས་པའི་རྒྱ་མཚོ་བཞིན། ཉི་མ་རེ་འདི་ག་ཚ། ཉི་མ་རེ་ལ་ཚིག་རེ་གསུངས་ཟེར་ཚིགས་བཅད་དེ་ཚིགས་བཅད་ཅིག་ཡོད། ཉི་མ་རེ་རེ་ལ་ཚིག་རེ་རེ་གསུངས་ནས་དེ་ནི་ལོ་གཅིག་གི་ནང་ལོགས་ལ་365་ཤེས་ཀྱི་རེད་ད་ཟེར་བ་རེད། ཆུ་ཡི་ཐིགས་པ་དེ་འདྲའི་གཅིག་གཉིས་བརྩེགས་ནས་དེ་རྒྱ་མཚོ་ཆགས་ཡས་འདུག་ག་ཟེར། སློབ་སྦྱོང་ཟེར་དེ་འདི་རེད་དེ། ཁྱོད་ནི་ཐིགས་པ་རེ་རེ་ཟ་རྒྱུ་མེད་དེ་གའི་རྟག་པར་ད་ག་རང་དེ་ནི་འདི་ནི་ཅོག་ཙེ་དང་ཁྱད་པར་ག་གེ་ཡོད་མ་རེད་ད། ཅོག་ཙེ་དང་ཁྱད་པར་མེད་པ་ཞིག་ཆོ་མི་འདུག་བ། དེ་ཡིན་ཙང་ང་ཚོ་མི་རེད་བ། ང་ཚོ་ལ་སེམས་ཡོད་རེད་བ། ཁོ་བྱེད་ཚེ་གང་པོ་ཉི་མ་རེ་རེ་ལ་གསར་པ་རེ་རེ་ཤེས་པ་ཡིན་ནའི་སློབ་སྦྱོང་རེད་ད། འོ་དེ་འདྲས་ལ་བསམ་བློ་བཏང་། དེ་ན་ད་མདོར་ན་ཆོས་ཉན་པའི་དགེ་བའི་རྩ་བ་བསགས་ཚད་གང་པོ་དེ་ཐམས་ཅད་དེ་མཐའ་ཡས་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བར་བྱའོ། བསོད་ནམས། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།